ད་སྤོང་སྤོང་སེང་གེ་མནའ་མ་དེ་གི་དེ་ནས་མཆན་སུམ་སྒྲིལ་ཞབས་བཏགས་དེ་ད་ཡང་བསྐྱར་གི་དེ་བཙོང་མཁན་སྒོ་སྲུང་དེ་ལ་དེ་ནས་བསྐྱར་དེ་འདྲ་བྱས་པ་བསྡད་དུས་དེ་ལ་དེ་ནས་ཁོ་གི་ད་སྤྲང་མོ་ར་མཐོང་ཕོད་གི་མི་གདའ་ཟེར། ད་མོ་ལ་ངོ་འདྲ་མི་ཤེས་ལ་ཨེ་རེད། ད་ཁྱོད་གི་མཆན་ཐུང་རོགས་དེ་མོ་གི་མི་ཡོང་ལ་ཨེ་རེད། དེ་ནས་ཡང་མིན་ན་ཐེ་ན་ད་ཁྱོད་གི་ཆེད་དུ་གི་ལ་རེ་གོ་མོ་ལ་རྣམ་འགྱུར་འདྲ་དེ་འདྲ་གཏོང་ལ་ཡིན་ན་རེད་མ་གཏོགས་པ་གི་ད་དོ་དགོང་ཡིན་ན་མིན་ན་མཐོང་བཞག་ན་ར་ད་ས་དགོས་ས་འཇལ་དགོས་ས་རེད། སྤུ་རྩེ་ཟེར་བ་ལ་མ་རེད་ས། ད་དེ་འདྲ་མང་པོ་རེད། མོ་གི་བཤད་དེ་འདྲ་བྱས་པ་རེད། དེ་ནས་དེ་ཚོ་བཤད་འོང་དུས་དེ་ལ་ད་ཁོ་སྐྲག་རོགས་ཟེར་ཡ། ད་100%་གི་ད་ཁོ་གི་མཆན་ཐུང་རོགས་དེ་ད་སྤོ་མོ་ཁྱེད་གི་མི་ཡོང་འདུག་ལ་མ་རེད། སྤོ་མོ་ཁྱེད་ལ་ཁོ་གི་ངོ་མི་ཤེས། རྣམ་འགྱུར་འདྲ་མི་འདྲ་སྟོན་གྱི་ད་དེ་ཚོ་རྩ་བ་ཉིད་ནས་ཁོ་གི་མ་རེད་ཟེར། དེ་ནས་ཆི་རེད་ཟེར་ན་ཁོ་འདྲ་ཡིན་ན་དེ་ན་ད་བཙོང་མཁན་རེད་གི་སྒོ་སྲུང་རེད་ཡིན་ན་རེད། ད་དེ་ལ་སྐད་ཚ་མོ་རེད་ཡིན་ན་རེད། དེ་ནས་ཁོ་གི་གནས་ཚུལ་རེ་བེད་ཤོར་ལ་ཡིན་ན་དེ་ན་སྤོ་མོ་སེང་གེ་ཁོ་མགོ་བཅུག་ཡོད་ཀྱི་དེ་མ་གཏོགས་པ་གི་གཞན་པ་བཤད་འོང་ས་རྫོགས་འོང་ས་འོ་ལ་མ་རེད། ཨོ་ད་དེ་རེད་ཀ་བ་ཡིན་གི་དེ་ནས་ཁོ་སྐྲག་འདུག་ན་ད་མཆན་དེ་ཚོ་སྤྲང་མོ་རེ་མཐོང་ཕོད་ལ་མ་རེད། ཨོ་ད་དེ་འདྲ་རེད་ཀི་གནས་ཚུལ་རེད་མ་གཏོགས་པ་གི་དེ་ནས་སྤོ་མོ་ཁྱེད་ལ་ཁོ་གི་ངོ་མི་ཤེས་འདུག་གི་ད་དེ་ཚོ་ག་བ་ག་བ་རྫོགས་འདུག་ན་དེ་ནས་སྐྲག་འདུག་གི་ད་ཟེར་ཡ། ད་མུ་མཐུད་ནས་མཐོང་ར་སྐྱོན་ལ་མ་རེད་ཟེར། དེ་ནས་ད་མོ་གི་ཡང་བསྐྱར་གི་དེ་ནས་ལོག་ཆེ་བ་བཅག་ཆེ་བ་ད་ལས་ཆེ་བ་དེ་འདྲ་འགའ་བས་འོང་དུས་དེ་ལ་དེ་ནས་ཡ་ཚོ་ཚོ་ཅུང་ཟད་རེ་གི་ཐུག་འདུག་པས། ད་དེ་འདྲ་ཅི་རེད་འདི་ད་ཟེར་དུས་དེ་ལ་དེ་ནས་ད་མོ་གི་སྐད་ཆ་དྲིས་རེད། ད་བཙོང་མཁན་ནས་ད་ན་རྫོགས་དགོས་ནི་དེ་ན་བཙོང་པ་ག་འདྲ་འདྲ་ཅིག་འོ་ལ་རེད། དེ་ནས་མང་ཉུང་ཆེ་སེ་འོ་ལ་རེད། ད་དེ་གི་ཐམས་ཅད་འགའ་དྲིས་དེ་བས་རེད་དུས་དེ་ལ་དེ་ནས་བཙོང་མཁན་ནས་ད་ན་རྫོགས་དགོས་ན་བཙོང་པ་སྤྱི་བཏང་གི་མང་པོ་འོ་ལ་མ་རེད་ཟེར། བཙོང་པ་བཞི་ལྔ་རེད་མ་གཏོགས་འོ་ལ་མ་རེད་ཟེར། དེ་ནས་འོ་ལ་མ་རེད་དེ་ན་དེ་ནས་ད་ན་རྫོགས་དགོས་ནི་དེ་ན་བཙོང་པ་སྐྱེ་འོ་ལ་རེད་ཡ། ད་དེ་འདྲ་ཡིན་ནི་དེ་ན་དེ་ནས་ཡ་ད་ཉི་མ་ཉིན་ཉིན་སྤོ་མོ་ཟེར། ད་ཉི་མ་ལྷ་ས་ལ་ཁྱོད་ཚར་ན་དེ་ནས་ཡ་ཟླ་བ་གཅིག་ལྷག་ས་རེ་ཡོང་དུས་དེ་ལ་ད་བོད་དེ་ན་དེ་ནས་རྟ་མང་པོ་རེ་དེ་དེ་འདྲ་བྱས་པ་སོང་ལ་རེད། དེ་ནས་སྤོ་མོ་སེང་དེ་ད་ཧ་ལས་པ་གི་དེ་པ་རེ་རླུང་རྟ་འདྲ་ད་ཆེ་དུ་རུ་འོང་འདུག་ལ་རེད། དེ་བ་ཡི་ར་གི་དེ་ནས་ད་གང་ལྟར་དེ་ལ་རྟ་གི་རམ་མདའ་ལ་སོང་དེ་འདྲ་བས་འོང་དུས་དེ་ལ་ད་དྲག་ཤོག་མཐའ་ཤོག་རེ་ནས་དེ་ནས་བལྟས་བསྡད་ན་ད་དེ་ཚོ་བཟུང་རྟ་དེ་ཚོ་ཚོ་ལོང་དེ་འདྲ་ཅིག་རེད་སོང་ལ་རེད། ད་མ་དེ་འདྲ་ཡིན་དེ་ན་ཧ་ལས་པ་གི་དེ་ནས་པ་མ་པར་སྒུག་རེ་རེད་ད་ཟེར། ཨོ་ད་དེ་གི་དེ་ནས་ད་མདོར་བསྡུས་ན་ཁོ་ཕ་ཡུལ་ངོ་མ་རེད། ད་དེ་ནས་ཁོ་གི་ལོ་རྒྱུས་རྫས་ལ་འདྲ་མཐའ་ད་རུང་ཁོ་གི་བཤད་ཐབས་བ་ལ་མ་རེད་ཟེར། དེ་ནས་ད་དེ་འདྲ་ཡིན་དེ་ན་སྤྱིར་བཏང་གི་ད་ད་ཁྲིམས་ཐག་གཅོད་དགོས་ལེ་གི་དུས་སྐབས་དེ་འདྲ་ཅིག་རེད་དོ་ལ་རེད། དེ་ན་དེ་ནས་སྤྱིར་བཏང་སྤོ་མོ་སེང་ད་ཉི་མ་ལྷ་ས་ནས་སབ་རྩེ་འོང་དུས་དེ་ལ་ད་སྤོ་མོ་ཆེ་རེད་བཞག་དེ་ནས་དེ་གི་བརྙན་ཐུང་རེ་བ་རྒྱུ་ད་དེ་གའི་ལ་སོགས་པ་གི་ཡང་ཉི་མ་ཁ་ཤས་རེ་ལ་འགོར་འགྱངས་རེད། ད་ནི་དེ་མཚམས་ནས་རྫོགས་དགོས་ནི་དེ་ན་ད་ལྟ་སྐབས་སུ་བབ་པ་གི་དུས་ཆེན་དེ་གའི་དབང་གིས་དེ་ནི་དུས་ཚོད་དེ་སུམ་འགྱངས་རེད་སོང་ལ་རེད་མ་གཏོགས་པ་གི་དེ་ནི་ད་སྤྱིར་བཏང་རྫོགས་དགོས་ནི་དེ་ན་ད་དེ་ཁྲིམས་ཐག་གཅོད་རྒྱུ་ལ་ཐུག་སོང་པ་དེ་འདྲ་ཅིག་རེད་དོ་ལ་རེད། ད་དེ་ཁྲིམས་ཐག་ནན་པོ་གཅོད་ནི་དགོས་ལེ་གི་གནས་ཚུལ་རྒྱུ་མཚན་དེ་འདྲ་དེ་འདྲ་རེད་དོ་ལ་རེད། ད་བཙོན་པ་དེ་འདྲ་ཡིན་ན་བཙོན་པ་ང་ད་ངན་ཤུལ་དེ་འདྲ་རེད། ད་ཁོ་གི་གསུང་འདུག་རྒྱུ་དེ་ལ་དེ་ཙེ་རེད་དོ་ལ་རེད། རྫོགས་ནི་སྐད་ཆ་དེ་འདྲ་ཅིག་བཤད་གི་ད་སྲིད། ད་ད་སོ་ཐམས་ཅད་མོ་གི་དྲི་ཡ་བ་དེ་ནི་དེ་རྩིས་ཞོག་ས་ལ་ད་ནའི་མི་ནི་ཁྱད་པར་ཆེན་པོ་གཏོགས་ཡོད་ལ་རེད་ས། ད་ནི་ཡ་དེ་ག་འདྲ་རེད་ལ་རྩིས་ཡོད་ལ་རེད། གཞན་པ་ཐམས་ཅད་ག་གེ་འདྲ་རྩིས་ཡོད་ལ་རེད། ནའི་ནི་ད་ཀ་ཐམས་ཅད་ག་འདྲ་ལ་རྩིས་ལ་རེད། ད་ཀོ་ཡང་ང་ཐམས་ཅད་ག་འདྲ་རྩིས་ལ་རེད། ཨོ་ད་དེ་སོ་ཐམས་ཅད་ཀྱི་ལོ་རྒྱུས་མང་པོ་རེ་མོ་གི་དྲིས་དེ་འདྲ་བྱས་པ་རེད། དེ་ནི་ཁོ་གི་དེ་སོ་ཐམས་ཅད་ད་ཡོངས་སུ་རྫོགས་པ་དེ་ཆེ་རྒྱུ་ལྷག་དེ་རུ་བས་འོང་རེད་དུས་དེ་ལ། དེ་མཚམས་ནས་རྫོགས་དགོས་ནི་དེ་ན་ད་མོ་གི་མཆན་དེ་གི་མཐོང་ཞུ་མཐོང་ཞུ་བ་དེ་ནི་ད་ཁོག་པ་ནས་ཞེ་ཐག་འདྲ་སྤྲང་མོ་རེ་སྒྲོམ་དེ་ནི་ད་ཁོ་ལ་མང་པོ་རུ་བླུགས་དེ་འདྲ་བྱས་པ་རེད། ད་མཐའ་སྔ་མ་རེ་འོང་དུས་དེ་ལ་ཁོ་གི་པུས་མོ་ཁ་ཐམས་ཅད་ལ་ཕར་ལག་པ་བཏིང་དེ་ནི་དེ་འདྲ་བྱས་པ་རེད་དུས་དེ་ལ་ད་ཁོ་སྐྲག་རུ་སི། ད་པུས་མོ་ཁྱེད་ཀྱི་དེ་འདྲ་ཅིག་མ་བས་རེད་མ་གཏོགས་པ་གི་ད་ཁོ་འདྲ་ཡིན་དུས་དེ་ནི་མཐའ་ཁྲ་ཁྲ་བུ་ལོན་མ་རེད་ལ། ད་ཧར་གོ་ཤེས་རྩ་ཤེས་སོང་ན་ན་དེ་ནི་ཁྱོད་ཀྱི་མྱང་ལ་ཁོ་མཆན་མཐོང་རྫོགས་འོང་དུས་དེ་ལ་ད་དེ་རྩ་བ་ཉིད་ནས་ཉན་ལེ་རེད་ཨ་ལ་མ་རེད། ཨོ་ད་དེ་འདྲ་ཅིག་རྫོགས་རོགས་ཟེར། ད་དོ་དགོང་ས་འདུག་དགོས་ལ་མ་རེད་ས། ད་ནི་སོ་ཙག་བཏང་འོང་མ་འོ་ལ་མ་རེད་ས། ད་མོ་ཁེ་རེ་ཆང་ལ་བསྡད་ཡོད་ལ་རེད་ས། མོ་པུས་མོ་ལ་རེད་ས། དེ་ནི་པུས་མོ་ལ་ད་བརྟག་དཔྱད་བཟོ་འོང་མ་འོ་ལ་མ་རེད་ས། ད་དོ་དགོང་འདྲ་རྫོགས་དགོས་ནི་དེ་ནི་ད་དུས་ཆེན་ཁ་ལ་བཞག་སོང་དུས་མི་ལྡོག་ཟ་ཟ་ནས་ནི་འུ་མ་རེད་དུས་ད་གཡོག་མོ་ཐམས་ཅད་ནི་ཞག་མ་ནི་གཉིད་དོ་ལ་རེད། ཁྱོད་དེ་ལ་ནི་སེམས་ཁྲལ་དགོས་ལ་མ་རེད་ས། ཨོ་ད་ཤི་འགྲོ་ལ་མ་རེད་ཟེར་དང་མོ་ར་ཅུང་ཟད་བཟའ་སོང་ལ་གི་ན་རྣམ་པར་བསྟན་བསྡད་ན་དེ་ནི་ཁོ་ལ་ད་སྤྲང་མོ་ར་བླུགས་བཞག་ལ་ཟེར་དུས་དེ་ལ་སུམ་སྒྲིལ་ཞབས་བཏགས་མཛད་བསྡད་ན་དེ་ནི་ད་ཁོ་སྤྲང་མོ་ར་མཐོང་ཐུབ་ཟེར་དུས་དེ་ལ་མཐའ་མ་སྔ་མ་རེད་དུས་དེ་ལ་ད་བཟའ་ནི་ལྟོགས་ལེ་རེད་ན་ད་འགྲིག་པའི་དུས་སྲིད། དེ་ནི་ད་སོ་ཕབ་སྒྲིལ་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་མཚན་གཞུང་གཞུང་དེ་ལ་དེ་ནི་མོ་གི་ད་ཁོ་གི་ལོ་རྒན་ཁ་དེ་ནི་ད་བདེ་མེད་ཐམས་ཅད་ཁྲུས་བསྡད་ན་དེ་ནི་ད་འགྲོ་སོ་རེད། དེ་ནི་མོ་འགྲོ་སོང་དུས་དེ་ལ་ད་དེ་མར་སོག་གི་དེ་བཙོང་མཁན་འོ་ས་གི་བྲག་ཕུག་གི་སྒོ་རྩ་དེ་ན་སོང་བསྡད་ན་ད་ཙེ་བལྟས་འོང་དུས་དེ་ལ་ད་ཐོག་མར་ཕྱི་ལོགས་དེ་ན་ད་སྒོ་ཆེན་པོ་རུ་བདའ་ཟེར་དུས་དེ་ལ་དེ་ལ་ད་གཟེ་མ་ཆེན་པོ་རུ་བརྒྱབ་དུས་སི་ད་གཟེ་མ་ཆེན་པོ་དེ་ལ་གཟུ་ཆེན་པོ་རང་གི་རེད་བསམ་དེ་ནི་གཟུ་མང་པོ་གི་པ་དེ་ནི་ད་མོ་གི་ཙེ་ཉའུ་དེ་འདྲ་ཅིག་བལྟས་འོང་དུས་དེ་ལ་མཐའ་མ་སྔ་མ་རེད་འོང་དུས་ད་ནི་གཟུ་ད་དེ་ཡང་ས་རེད་བསམ་ས་རེད་གི་ད་ཙེ་བརྒྱབ་དུས་དེ་ལ་དེ་གི་སི་གི་ཐེ་སི་དེ་གི་སི་འོང་དུས་དེ་ལ་ད་ནི་སྒོ་དེ་འདྲ་ཡིན་ནི་དེ་ན་ད་ལྗིད་སྒོ་ཆེན་པོ་ཅིག་རེད་རེད་དེ་ད་སི་ཡ་ད་མོ་ཁེ་རེ་གི་ཐད་ཀར་ཨ་སེ་ཡ་མི་ཐུབ་གི་མི་ད་སི། ད་ཙེ་ཧུའེ་ཙེ་བྲལ་དེ་དུས་མཐའ་མ་སྔ་མ་རེད་དེ་ད་མོ་ཐབས་ཀྱང་འཛུལ་ལོ་ལེ་ཟེར་གི་བཟོ་ནི་འཛུལ་ནོ་དུས་དེ་ལ་ཆོག་ལེ་ཟེར་ད་དེ་གི་ཟེར་ད་ཧེ་བ་རེ་ཟེར་ཐབས་དུ་སི་ད་དེ་ནས་དེ་ནི་འཛུལ་སོང་དེ་ནི་ད་ད་རེས་མོ་གི་རྒྱུས་ལོན་མང་པོ་རེ་ཟེར་ཡོད་ལ་རེད། རེད་དེ། ད་དེ་ཚོ་ཐམས་ཅད་ཀྱི་འགྲོ་ལུགས་འགྲོ་སྟངས་ཟེར་ན་རེད། དེ་ནས་ནི་རྩིས་ཡོད་ས་ད་དེ་ཚོ་ཐམས་ཅད་ཏག་ཏག་ཉོ་བསྡད་ན་ད་མའོ་གི་བཟོ་དགོས་ནི་དེ་ན་དེ་ཆ་བཟོ་དགོས་ལ་རེད་བོ། མེ་གི་སྒྲོན་མེ་དེ་འདྲ་མ་རེད། ད་ཁོ་འདུག་རེད། དེ་ནས་དེ་ཡི་པར་དེ་ནི་ད་དེ་ནས་དེ་ན་འཛུལ་དེ་ནི་ཉོ་སོང་རེད་དུས་དེ་ལ་ད་ཁོ་བརྒྱ་ཆ་100་ཐམ་པ་གི་དེ་ན་རྩིས་ཡི་ད་ཟེར་ཡ། ད་རྐང་ལྕགས་ལག་ལྕགས་ཐམས་ཅད་བརྒྱབ་བསྡད་ན་ད་ནི་མེ་ནི་རྫས་དེ་ན་ད་སྐེ་ཁ་ལ་ཕར་འཇུས་དེ་རུ་ཅེ་བ་ལས་ཟེར་དུས་དེ་ལ་ད་ནི་ད་ཁོ་སྐྲག་མོ་དགའ་དེ་ཟེར་ཡ། ད་ཁྱོད་ག་ནས་རྩིས་འོང་ནས་རྫོགས་འདུག་ན་ད་ནི་ཤི་ལ་ངོ་ཐུག་ལ་ཟེར་རེད་དེ་ཟེར། ད་ད་ནི་མོ་གི་ལོ་རྒྱུས་ཞབས་ཏུ་བྱེད་པ་དེ་བཤད་ལ་ཟེར། ད་མོ་ད་འདྲ་ད་འདྲ་བ་ལ་ཡང་ས་ད་ནི་ཡ་ད་ཉི་མ་ལྷ་ས་ལ་སོང་དེ་རུ་བ་འོང་དུས་དེ་ལ་ད་ནི་ཐོག་དང་པོ་མོ་གི་ཁས་བླངས་ན་མ་ཡིན། དེ་ནི་ད་ནི་རྗེས་ནས་རྫོགས་དགོས་ནི་དེ་ན་ད་ཁྱོད་གི་དོན་དག་དེ་ད་འདྲ་ད་འདྲ་བ་ན་གོ་དགོས་དུས། ད་ནི་ད་དེ་ཙེ་ལོང་ཐར་བའི་དགོས་ད་བསམ་བསྡད་ནི་ད་དཔོན་པོ་གི་བུ་དེ་ལ་མོ་འགྲོ་བསྡད་ནི་ད་ནི་གང་ལྟར་དེ་ལ་བསྟན་སྲིད་ཀྱི་མནའ་མ་བས་དེ་ནི་ད་ད་སྐབས་སུ་བབ་པ་ད་འདྲ་ད་འདྲ་རེད་དོ་འོ་ས། དེ་ནི་ཁོ་གི་དུས་ཆེན་ཁ་ལ་བུད་པའི་དུས་ས་ད་མོ་གི་སྒོ་སྲུང་གྲོགས་ལ་བཀོག་བསྡད་ནི་གང་ལྟར་ཨ་རབ་ལི་བསྡད་ནི་ད་ནི་ད་བཟོས་བཀོད་བ་བསྡད་ནི་རྩིས་འོང་ལ་ཨ་ས། ད་ཁྱོད་སྤྲུལ་ནི་དགོས་ལ་རེད་ཟེར་མོ་གི་ད་འདྲ་ཟེར་ལ་ཟེར་དུས་དེ་ལ་ད་ཁོ་སྤྲུལ་སོང་ན་ཕན་ཐོགས་ལ་མ་རེད། ཁྱོད་ཐར་ལ་མ་རེད། ད་སང་ཉིན་ཉག་ལ་ལོག་རྒྱུ་དེ་ཁྱོད་ཉག་ལ་ལོག་འགྲོ། ད་བརྒྱ་ཆ་100་ཐམ་པ་གི་ཁམས་པ་ལ་མ་རེད་རྫོང་། ད་རེ་བ་ཅག་ཅག་མི་ད་སྲིད། ད་ནི་མོ་གི་རྫས་རག་དུས་དེ་ལ་ད་མོ་འདྲ་ཡིན་ན་སྐྱོན་ལ་མ་རེད་ཟེར། རྒྱུ་མཚན་ཆི་རེད་ཟེར་ན་ད་ནི་མོ་གི་ཕ་རེད། ད་དཔོན་པོ་གཉིས་འདྲ་ཡིན་ན་དེ་ན་མི་ཚེ་བཟོ་བོ་དཔོན་པོ་ལ་རེད། ད་ཁྱོད་བ་ནི་དེ་ན་མོ་ལ་ད་ཁྲིམས་ཆེན་པོ་ར་བཅུག་འགྲོ་ལ་མ་རེད། ད་ད་སྐབས་སུ་བབ་པ་འདྲ་རྫོགས་དགོས་ན་མོ་དཔོན་པོ་གི་བུ་གི་ནང་མོ་འོང་ལ་རེད། ད་དེ་ག་ཆེ་ས་ཆེ་འགྲོ་བའི་འོང་དེ་གང་ལྟར་མོ་ལ་སེམས་ཁྲལ་དགོས་ལ་མ་རེད། སྐྱོན་འོང་ལ་མ་རེད་ཟེར། དེ་ནས་ད་མ་འོངས་པ་ལ་རྫོགས་དགོས་ན་དེ་ན་ཁྱོད་ཙེ་སྤྲུལ་ཐར་སོང་ན་དེ་ནས་ང་གཉིས་སེམས་འགྱུར་བ་ཐོག་མ་སོང་ན་མ་འོངས་པ་ལ་ང་གཉིས་ཤེབ་རྒྱུ་འདུག་རྒྱུ་འོ་ལ་དེ་འདྲ་ཅིག་འོང་སྲིད་ཀྱི་རེད། མོ་ག་ཡིན་ན་སེམས་ལ་འགྱེད་མི་འདུག་ཨོ་དེ་རུ་བས་དུས་དེ་ལ་ད་ད་ལྟ་སྐབས་སུ་བབ་པ་འདྲ་རྫོགས་དགོས་ན་དེ་ན་མོ་ད་འདྲ་ད་འགྲོ་བས་དེ་ན་ད་གང་ལྟར་གོ་གནས་བཟུང་དེ་འདྲ་ཅིག་བས་འདུག་དེ་ནས་དེ་རུ་བས་དུས་དེ་ལ་ད་ད་གོ་ན་མིན་ན་ཁྱོད་སྤྲུལ་དགོས་ལ་རེད་ཟེར། ད་དེ་འདྲ་བྱས་ལ་ཟེར་དུས་དེ་ལ་དེ་ནས་ཡར་རྫོགས་རོགས་ཟེར། ད་ཨ་སོང་དེ་ནི་རྟ་ར་ནས་ནི་རྟ་བཟུང་ལ་ཟེར་དུས་དེ་ལ་ད་རྟ་གཞན་པ་རེ་བཟུང་དང་ནི་ཁྱེད་རྒྱུག་འགྲོ་རྒྱུ་ནི་མཛད་ལ་ཟེར་ཏེ། ད་མི་རྫོགས་རོགས་ཟེར། ཁོས་རྟ་རག་པ་དེ་གཞུང་འགྲོ་ནི་དགོས་རྫོགས་རོགས་ཟེར། རྟ་རག་པ་དེ་འདྲ་ནི་དེ་ནི་ད་སྤྱི་བཏང་གི་རྟ་ཧ་ལས་པ་གི་ཡག་པོ་རེ་རེད། དེ་ནི་རྩ་ནས་རྫོགས་གི་ནི་གཉིས་ནི་ཁོ་གལ་སྲིད་ཀྱི་ཐར་སོང་པ་དབང་དུ་བཏང་ན་དེ་ནི་འོག་རྟ་དེ་ནི་ད་ཆུང་མ་ལ་སོགས་པ་ཐམས་ཅད་ཤོག་དེ་ནི་ད་ནི་རྩིས་འདི་ད་ས་མི་འདི་ད་ཁོང་གི་ཇག་པ་ཁྲམ་པ་ཐམས་ཅད་ཀྱི་པ་ནི་ཚུར་འོང་འགྲོ་ལ་རེད། ད་དེ་རུ་བའི་འོང་དུས་དེ་ལ་ད་ཆུང་མ་ད་ད་འཁྲབ་ལྟ་བོ་ལ་མ་རེད། དེ་ནི་ད་འོག་རྟ་རྫས་ལ་འདྲ་དེ་ད་སྤྱི་ཐབས་བོ་ལ་མ་རེད། ད་ཁོས་དེ་ཤོག་ནི་བིན་འགྲོ་རྒྱུ་ནི་ཁོ་ལ་ཁ་ར་དེ་ག་ལ་རེད་རྫོགས་རོགས་ཟེར། ད་ནི་རྟ་རག་པ་དེ་བཟུང་དུ་རུ་བ་ལ་ཟེར་དུས་དེ་ལ་ད་རྟ་རྫོགས་རྒྱུ་དེ་ལ་སྤྱི་བཏང་གི་རྫོགས་དགོས་ནི་དེ་ན་ད་ཅི་འདྲ་མིན་འདྲ་སྤྲང་མོ་རུ་འོང་འདུག་གི་ད་ཟེར་ཡ། ད་དེ་རེ་ཀ་དབང་གི་གང་ལྟར་རྟ་དེ་དེ་ཟིན་མ་དེ་ཟེར་ཟིན་ཚར་དུས་དེ་ལ་རྟ་སྒ་དེ་རྒྱག་ཐབས་མ་དེ་ཟེར། ད་ཁོ་གཉིས་ཀྱི་སྤྲང་མོ་རུ་འཐབ་དགོས་ལ་དེ་འདྲ་ཅི་རེད་དེ་ཟེར། ད་རྒྱུན་ལྡན་མ་ཡིན་པར་གི་གནས་ཚུལ་དེ་འདྲ་ཅི་འོང་འདུག་གི་ད་ཟེར། རྟ་རག་པ་དེ་ལ་ད་རྒྱུན་ལྡན་དུ་རུ་འོ་ལ་རེད་རྫོགས་འོ་ལ་མ་རེད་རྫོགས་ཟེར། ད་ལ་ཆེན་ནི་བཟུང་མི་ཐབས་འདུག་གི་རྟ་སྒ་རྒྱག་མི་ཐབས་འདུག་གི་འཆི་མི་ཐབས་འདུག་གོ་ལ་རེད། ད་དེ་འདྲ་ཅི་འོང་འདུག་གི་ད་ཟེར། ད་ནི་བཅོས་དེ་ན་ར་མཐའ་མ་སྔ་མ་ཁོང་གཉིས་ཀྱི་ཐབས་ཤེས་ཏོག་དེ་ན་ཚུར་བཟུང་དེ་ན་ད་རྟ་སྒ་རྒྱབ་ཁྲིག་དྲ་དྲ་ལི་བས་དེ་ན་ད་མེ་མདའ་རུ་བཀྱག་དེ་ཆ་ཚོ་གོ་ལ་རོ། ལྕགས་སྒྲོག་རུ་ད་ད་སོ་ཁྲིག་དྲ་དྲ་ལི་ཤ་ར་བས་དེ་ན་ད་ནི་ད་མཐོལ་ང་བཞག་ལ་ཟེར། ད་ད་ནི་འགག་སྒོ་ཁེར་མ་རུ་འུ་ཐེ་ལེ། ཨོ་ད་དེ་མ་གཏོགས་མོ་གི་ལམ་ཤེས་འོ་ལ་མ་རེད། ད་ད་ནི་མཐོལ་རྒྱོག་སོང་ཟེར། ད་ང་བཞག་ལ་ཟེར་དུས་དེ་ལ་ད་ཁོ་དེ་ནི་བྲོས་དེ་ནི་རྒྱོག་སོང་ལ་རེད་ཟེར། ད་མོ་ཨ་སོང་ལ་ཟེར་དུས་དེ་ལ་ཡ་ཁོ་ནི་ད་འདྲེ་ཚོགས་གི་རེད་དེ་ཟེར། ད་སྒོ་སོང་ཧོ། ད་ནི་སོར་ད་ན་ད་མོ་ར་འདྲེ་འདུག་ག་བ་ལ་ཟེར། ཡ་འདྲེ་འདུག་ག་བ་ལ་ཟེར། ད་ནི་ད་ནམ་ལངས་ཁ་སོ་རེ་ཡོང་དུས་དེ་ལ་ད་མོ་ཨ་སྔ་བའི་གཉིད་སད་ཁོ་ག་བ་དེ་ནི་ཁོ་ར་ལོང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 ་ཟེར་ལ་ཟེར་དུས་ད་གཉིད་སད་གི་ཟེར་ཡ། ད་ང་འདྲེ་སོང་རེ་ཁྱོད་འདྲེ་སོང་རེ། ད་གང་ལྟར་འགྲིག་ལ་མ་རེད། ད་ནང་སྲིད་འོང་ན་ད་ཁྱོད་སད་སོང་དྲག་ལ་རེད་ཟེར་ལ་ཟེར་དུས་དེ་ལ་ད་དཔོན་མོ་ཁྱོད་བཀའ་དྲིན་ཆེ་རེད་མ་གཏོགས་པ་གི་ཁོ་ད་ནམ་ལངས་མ་སོང་བར་དུ་ད་གཉིད་སད་ས་མ་རེད། ད་འདི་དྲང་མོ་རེ་དགའ་དེ་རྫོགས་ན་དེ་ནས་ཨ་ལ་ཡིན་དེ་ནས་དགའ་དགའ་དགེ་དགེ་བ་ད་རྒྱུག་དེ་བབ་དེ་སྲིད། ཡ་ད་ནི་ད་མོ་དེ་འདྲ་བ་གཉིད་བསྡད་ན་ད་ནི་ད་ནམ་ལངས་ཉི་མ་ཤར་ཡ་སི་རེ་འོང་དུས་ད་ནི་ཨ་ལངས་ཁེ་བ་ད་ནི་ཁ་སོར་མཐོང་ད་དེ་འདྲ་བ་སྒོ་ས་ནས་པར་ས་ནས་ཙེ་ད་ཡ་བ་ད་ས་ད་འདྲ་བ་ལས་སི་དུས་དེ་ལ་ཡ་འཇམ་ཏིང་ཏིང་དེ་འདྲ་ཅི་རེད་དུ་ད་སི་ད་ཁྱེད་ཁྱེད་འདྲ་བའི་ཐང་འགྲོ་འོང་ན་བསམ་བསམ་འདྲ་མོ་སེམས་ནས་ལ་ད་དེ་མ་གཏོགས་གཞན་པ་ནས་ཙེ་མི་ད་སི། ཨོ་ད་ནི་དེ་འདྲ་བ་ནི་བསྡད་བཞག་དུས་དེ་ལ་ད་བར་ཙེ་སི་འགྲོ་འདྲ་རེད་དེ་ཟེར་དུས་དེ་ལ་ད་ཁ་མ་ཐོག་ཀ་ནས་མ་དེ་དུ་རུ་བ་དུས་དེ་ལ་ད་ཅང་མར་རྒྱོག་དུས་ཟེར་དུས་དེ་ལ་ད་ནི་ད་མགོ་རབ་ང་རབ་ཡིན་ན་ན་ད་འཕོ་རུང་ཁོ་ལ་འདྲ་མ་ཚོ་ཆེ་མི་ད་སི། ད་ནི་ད་དེ་རྒྱོག་དུ་སྲིད། ད་དེ་ཆེ་ཡིན་ན་འདྲ་བསམ་དེ་འདྲ་ཅི་རེད་དེ་ཟེར་དུས་དེ་ལ་ད་མི་མང་པོ་རེད་དེ་རྗེས་རྗེས་ནས་རྒྱོག་དུ་སྲིད། ད་དེ་ནི་མི་མང་པོ་ར་གི་ཆེ་ཚུབ་ཅག་སྲིང་ཤ་འདྲ་འདྲ་དུ་སྲིད་ཡ། ད་འགའ་རེ་འགའ་མི་ནི་ད་བརྒྱ་ཆ་100་ཐམ་པ་གི་ལམ་ལ་སོང་མ་ཐེ། ད་གནས་ཚུལ་བི་བི་ཐི་བསམ་མོ་ད་ལ་ཧམ་ཡིན་ན་ལ་ཅག་མ་ཐེ་སྲིད་ཡ། ད་མ་ཅག་ན་ར་ཐབས་ཤེས་གནས་ཚུལ་འོ་ལ་མ་རེད་ལེ། ད་ནི་ཙའི་ཏེ་དུར་བ་ད་ལ་ཟེར་དུས་དེ་ལ་ད་བརྒྱ་ཆ་100་ཐམ་པ་གི་མི་ན་སྦ་རེ་ཕབ་ཡོད་ལ་རེད་ཟེར། ད་དེ་གི་སྒོ་ས་མི་ན་ར་འུ་ཐི་སྲིད། ད་དེ་ནི་བཟོ་དགོས་ནི་ཐེ་ན་ད་མི་ན་ཙིག་ཙིག་གཉིས་ཙིག་རེད་ཐི་སྲིད། ད་ཟང་ཟིང་བོར་བ་ལོང་ལོང་འདྲ་གི་ད་ཁུལ་ལ་བཀང་ལེན་འདྲ་དེ་འདྲ་ཅི་བབ་ཐི་སྲིད་ཡ། ད་དེ་ནས་མོ་གི་གཡོག་མོ་ར་ཁྲིད་དེ་ནི་ད་སྒོ་རྩ་མི་ནི་སེར་དེ་སོང་དེ་ནི་ད་ཆི་རེད་ལ་རེད། གནས་ཚུལ་ཆི་བེད་ལ་རེད་བསམ་མི་འདྲ་སྐད་ཆ་རྒྱུས་ལོན་རེད་བ་དེ་འདྲ་བ་ལ་ཟེར་དུས་དེ་ལ། ཨོ་ད་འདི་གནས་ཚུལ་ར་བུད་སོང་རེད་ཟེར་གི་ཟེར། ད་རྒྱུ་མཚན་ཆི་རེད་ཟེར་ན་བཙོན་པ་ད་ངའི་ར་བ་ལ་རེད། ད་དེ་ཤུགས་སོང་རེད། དེ་ཤུགས་འོང་དུས་དེ་ལ་ད་མི་ནི་སེར་མ་གཏོགས་པ་གི་འགྲོ་ས་འོ་ལ་མ་རེད་ཡ། ད་དེ་དུས་ཅི་ཚེ་འདི་ས་རྩ་དེ་ནི་འགྲོ་དགོས་ལ་རེད་ཡ། ད་ད་ནས་ཞོགས་ཀ་དེ་ལ་དེ་ནི་འགྲོ་ད་ལ་རེད། དེ་ནི་ད་མ་ལེགས་པ་རེད་ལ། ད་དུ་རུ་བན་ཐོག་སོང་དེ་སི་ཡ་ཁོ་ད་དེ་ནི་འགྲོ་དགོས་དུས་དེ་ལ་དེ་ནི་སར་སོང་དུས་དེ་ལ་ད་དེ་ཡི་དུས་ཆེན་ཁ་དེ་ནི་ད་ཁོ་གི་གནས་ཡུལ་མི་སྣ་དེ་འདྲ་མ་རེད་གི་རེད། དེ་དེ་ནི་ད་དཔོན་པོ་སེང་གེ་ད་མི་སྣ་ཐམས་ཅད་ཀྱི་སྣ་དུ་རུ་བ་ སོང་དུས། མཐའ་མ་སྔ་མ་རེད་འོང་དུས་དེ་ལ་ཆུ་ཧུབ་བྲག་ཀོ་རེ་ལ་བལྟས་དུ་རུ་བ་འོང་དུས་ད་དེ་སྐད་རྫོགས་དགོས་ན་དེ་ན་ཚོར་མེ་མདའ་རྒྱབ་བསྡད་ན་ད་དཔོན་པོ་སེང་གེ་ད་མི་དྲག་རྫོགས་དགོས་ན་འདྲ་དེ་དམག་དཔུང་དྲག་ག་རེ་བསད་སོང་རེད་སོང་ཟེར། དེ་ཉིན་མོ་དེ་ལ་ད་བསད་དེ་སོང་ཟེར། དེ་བསད་ཚར་དུས་དེ་ལ་ད་ཁོ་ར་ཚོར་ཟིན་ན་ད་དེ་འདྲ་བ་ན་ཨ་ཁྲིད་དུ་རྫོགས་ན་ད་དེ་འདྲ་རེད་གི། ད་དེའི་དོན་དག་ལ་གང་ལྟར་དུས་ཆེན་དེ་ཚོ་ར་ལམ་ལམ་མ་སོང་བསྡད་ན་ད་འཕྲལ་དུ་འཕྲལ་དུ་ལ་ད་ཁྲིམས་གཅོད་བྱེད་རྒྱུ་ད་དེ་འདྲ་རེད་གི་དོན་དག་ལ་ད་ནི་ད་ཨ་ཤ་ཨང་ཁུ་རྫོགས་ན་ད་སྐད་ཆ་དེ་འདྲ་ཅིག་བཤད་གི་ད། ད་དཔོན་པོ་སེང་གེ་མནའ་མ་དེ་གི་དེ་ནི་མའོ་གི་སྒར་བ་ཇག་པ་དེ་དེ་རུ་བ་ནི་མངགས་ཚར་དུས་དེ་ལ་དེ་སུ་ཉིན་མོ་དེ་ལ་ད་གནས་ཚུལ་ལྷག་བསྡད་ནི་དེ་ནི་སུ་འགྲོ་ཨ་བཟུང་དེ་འདྲ་ཅིག་བ་ཡོང་རེད། དེ་ནི་མའོ་གི་དེ་གནས་ཚུལ་དེ་ལ་ལ་ཧ་གོ་དེ་འདྲ་ཅིག་རེད་རེད། ད་རེད་བསྡད་ན་ར་ཐབས་ཤེས་གནས་ཚད་བ་ལ་མ་རེད། སེམས་ཁྲལ་དྲང་མོ་རེད་གི་ངན་ལ་འུ་བསྡད་དུས་དེ་ལ་ད་ནི་སུ་འགྲོ་མཐའ་མ་སྔ་མ་རེད་ཡོང་དུས་དེ་ལ་ད་ཇག་པ་དེ་གི་རྟ་རག་པ་དེ་ལ་དེ་ནི་ད་མི་རོ་རེ་བསྐོས་དུ་ད་སང་གོ་ལེ་དེ་འདྲ་ཅིག་བ་བསྡད་ནི་དེ་ནི་ད་ཁྲིད་དུ་ད་སི། དེ་ནི་མའོ་གི་ས་རྟགས་འདུག་ས་དེ་འདྲ་ཅིག་ཡིན་རེད། ད་མི་ན་དགྲ་རེ་ཕབ་རྒྱག་ལ་སི་ད་དེ་ཁྲིམས་ཐག་གཅོད་ས་གི་དེ་ནི་ཁྲིམས་འདྲ་དེ་འདྲ་ཅིག་ཡིན་ལ་རེད་སི། ད་དེ་གི་སྒོ་རྩ་དེ་ན་དེ་ནི་ད་གདོང་མ་རྩེ་ལ་ལ་རྩེ་རྩེ་ཕ་འཁྲིས་ལ་རྒྱ་བཞག་པ་དེ་འདྲ་ཅིག་འོ་ལ་རེད་སི་དུས་དེ་ལ་ད་དེ་ན་དེ་ནི་རྒྱ་ཡི་དེ་སི་ད་ཁོ་ཁྱེད་ཚོ་གི་ལ་རོ་ད་ཐོག་ནི་མ་ཕོག་དེ་འདྲ་ཅིག་བ་དེ་སི་དུས་དེ་ལ་ད་ཁྱེད་ཚོ་གི་ལ་སྣེ་ཡ་ཆེན་པོ་དེ་འདྲ་ཅིག་རེད་ཡོད་ས་མི་ད་བསམ་བསམ་འདྲ། ད་དེ་ནི་ཕར་ཚུར་འཁྲིད་འོང་དུས་དེ་ལ་འགྲོ་རྒྱུ་ནི་ད་སི། ཨོ་ད་དེ་ནི་ཅི་ད་སི་དུས་དེ་ལ་དེ་ནི་ད་གང་ལྟར་རྒྱང་ཤེལ་མགོ་ལ་ཕབ་རྒྱན་དེ་ནི་ད་དེ་འདྲ་ཅིག་བ་ཡི་དེ་སི། ད་ནི་དེ་གི་མཚམས་དེ་ནི་ད་མོ་གི་རྒད་པོ་དེ་ནི་དཔོན་པོ་སེང་གེ་བུ་དེ་ད་བཙེམ་གི་ཟེར་དུས་དེ་ལ་དེ་ནི་མོ་གི་དེ་ལ་མཉམ་འབྲེལ་བ་རེད། ད་ད་རེས་གནས་ཚུལ་ཅི་འདྲ་ལྷག་སོང་ལ་རེད། དེ་ནི་ད་མི་ནི་ཆེ་བ་ལ་རེད་ཟེར་དེ་འདྲ་ཅིག་དྲིས་འོང་དུས་དེ་ལ་ད་ཇག་པ་དྲག་གར་དེ་རིང་ཤུགས་འགྲོ་ཅི་བས་དེ་འདྲ་ཅིག་བ་རེད་རེད། བལྟས་ནི་དེ་ནི་ཁོ་ལ་ད་ས་རྒྱུ་ལམ་ད་དྲི་མ་མེད་ལི་གི་དབང་གིས་དེ་ནི་ད་མཐོ་ལ་འགྲོ་ས་དེ་མ་གཏོགས་པ་གི་མ་ཤེས་རེད་མ་གཏོགས་པ་གི་དེ་ནི་ཨ་འགྲོ་འགྲོ་ས་རེད་གི་ད་རྫང་གམ་འཕྲང་ལམ་ཁིར་མ་རེད་སྲང་ལམ་རེད་བ་ལ་རེད་ཡ། ད་དེ་རྩད་ཤེས་སོང་ལ་ཡིན་ནི་དེ་ན་ནི་ད་དེ་ནི་རྩད་ཤོག་སོང་ན། ད་རྩ་བ་ཉིད་ནས་དེ་ནི་ར་མདའ་རྗེས་ཕྱོགས་ལ་འགྲོ་འོང་རྒྱུ་འོ་ལ་མ་རེད་ཟེར་སྲིད། ད་ཁོ་ལ་དཔེ་ཆ་ཞོག་གི་ཅི་ར་ཁ་གོ་ཆ་སྣེ་རྩེ་མེད་གི་ཅི་ར་ད་བབ་དོ་ཅང་ཅི་འབྲི་ཡོང་ཤུགས་ན་དེ་ནི་ད་རྩ་བ་ཉིད་ནས་ཁ་ཡ་མི་ཆུད་པ་དེ་འདྲ་རེད་གི་ལམ་ཁ་རེད་དོ་ལ་རེད། ཨོ་ད་དེ་ནི་མ་ཤོག་བླ་མ་དཀོན་མཆོག་རེད། ད་དེ་ནི་དེ་ཁོ་གི་ད་ས་རྒྱུ་ལམ་ད་མ་ཤེས་ལི་བཀའ་དྲིན་རེད། ད་དེ་ནི་གང་ལྟར་མི་ནི་ས་འགྲོ་འོང་དུས་དེ་ལ་ད་ཁོང་གི་དུས་ཆེན་ཚེ་ནུ་ས་དེ་སུ་ཀ་དེ་ནི་མ་གཏོགས་འགྲོ་ནུ་ས་འོ་ལ་མ་རེད། ཨོ་ད་དེ་ནི་འགྲོ་ད་ལ་རེད་དེ་ནི་དེ་ནི་ད་ན་སོང་དུས་དེ་ལ་དེ་ནི་ད་མ་ལ་དེ་ནི་དམག་དཔུང་དྲག་ག་རེ་བསད་སོང་ལ་རེད་མ་གཏོགས་པ་གི་དེ་ནི་ཐབས་སྐྱོ་ང་མ་ཆའུ་དྲག་གོ་རེད་ནི་ད་ཁོ་ཚོ་བཟུང་དེ་ནི་དེ་ནི། ད་དྲུག་དང་འདྲ་བ་ན་ཁྲིད་དོ་ལ་རེད། རྫོགས་དེ་སྲིད། དེ་ནི་མོ་གི་བྲིས་དེ་ནི་ད་དེ་ལ་ཆ་བའི་སྒོ་ལ་རེད། ཁྲིམས་ཐག་ཆ་བཅུག་སྒོ་ལ་རེད་ཟེར་དུས་དེ་ལ་ད་སྲོག་ཁྲིམས་མ་གཏོགས་རྫོགས་འོང་ས་བཤད་འོང་ས་རྩ་བ་ཉིད་ནས་འོ་ལ་མ་རེད་ཟེར་སྲིད། ད་སྲོག་ཁྲིམས་ནང་བཅུག་བཏང་ལ་རེད་ཟེར་འོང་དུས་དེ་ལ་ད་དེ་ཆ་ཆ་འོ་ལ་མ་རེད་ཟེར་སྲིད། གང་ལྟར་དེ་ལ་ཉི་མ་དང་དགོང་ཕྱི་དྲོ་ནི་དེ་ནི་ད་དཔོན་པོ་གཙོ་བོ་བ་ལ་རེད་གི་དེ་ནི་ད་ཡོངས་སུ་རྫོགས་པ་དེ་ཚོགས་འདུ་ཚོགས་ལ་དགོས་རེད་ཟེར་སྲིད། ད་ཚོགས་འདུ་ཚོགས་འདུག་ནི་དེ་ནི་དེ་ནང་དེ་ན་ད་གྲོས་མང་པོར་བཟོ་འདུག་ནི་དེ་མཚམས་དེ་ནི་ད་དཔོན་པོ་གི་ས་ཡ་རྒྱ་དེ་ནི་ཡང་ཁྲིམས་ཐག་བཅུག་ད་དེ་གི་ཡི་གེ་འདྲ་ཨོ་ད་དེ་འདྲ་བྱས་པ་ཚར་དུས་དེ་ལ་དེ་ནི་ད་ནམ་སོ་རྒྱུ་རེད། དེ་ན་ད་དེ་ཉིན་མོ་དེ་ལ་སྐད་འདྲ་འདུག་ནི་ད་སུ་རྒྱ་རྒྱུ་དེ་མ་གཏོགས་པ་གི་དེ་ནི་འགྲོ་ས་གི་གནས་ཚད་འོ་ལ་མ་རེད། ཨོ་ད་དེ་འདྲ་བྱས་རྫོགས་སྲིད། ཡ་དེ་ནི་ད་ཐབས་ཤེས་གནས་ཚད་འོ་ལ་མ་རེད། ད་མོ་གི་ཁྱི་ཚོ་འདྲ་ཆེ་འོ་ལ་མ་རེད་ལ་ཡ། ད་དེ་འདྲ་བ་ནི་བཞག་བཞག་དུས་དེ་ལ་དེ་མཚམས་དེ་ནི་ད་ཁོ་གི་ཅང་མཐོང་ལོང་འོ་ལ་མི་ཟེར་བ་དེ་ནི་ད་ཚང་མ་དེ་སྦྲགས་ནས་ད་ན་ད་ཚོགས་འདུ་ལ་རོགས་དེ་འདྲ་བྱས་པ་དེ་སྲིད། ད་ཚོགས་འདུ་ལ་རོགས་དེ་འདྲ་བྱས་པ་སོང་དུས་དེ་ལ་དེ་ནི་ད་མི་ར་རོགས་ནི་ཅི་འདྲ་རེད། ད་ས་རྒྱ་མ་ཆ་ཅིག་དེ་འདྲ་ཅིག་རེད་པ་དེ་སྲིད། ད་མོ་གི་ཁྱེད་ཚོགས་འདུ་ལ་རོགས་འདུག་ཟེར་དེ་ལ་ད་གོ་སྐབས་རེ་བཟུང་གི་ཨེ་གཉིས་ལྟ་དགོས་ས་རེད་བསམ་བསྡད་ནས་ད་མའོ་བཟོ་དགོས་ནི་དེ་ན་པ་ཕོ་དགོས་ས་མི་འདྲ། དེ་ནི་ད་ནི་ས་མི་འདྲ། ད་དེ་སྤྲང་མོ་རུ་ད་ཁོ་འུ་རེ་སྐྱེ་སྟངས་ཀྱི་བཟོ་དགོས་ནི་དེ་ན་ད་པ་སྙིང་སྟོབས་ས་མི་འདྲ་ཚད་ཀྱི་མེད་ལི་དེ་འདྲ་ཅིག་ཨེ་རེད། དེ་ཡིན་ལི་དབང་གིས་དེ་ནི་ད་མའོ་གི་ཆེ་བ་རེ་ཟིན་དེ་ནི་ད་མ་དེ་ལ་ཁྱེད་གྲོ་ཆེ་ར་ཡང་བསྐྱར་གི་གྲབས་རེ་བས། དེ་མཚམས་དེ་ནི་བཟོ་དགོས་དེ་ན། ད་སྒོ་རྩ་དེ་གི་ལ་ཁ་གོ་ཆ་ཟེར་མི་འདྲ་གྲ་རི་སྨན་མདའ་རེད། ད་དེ་གི་ཆབ་ཚན་ཟེར་མི་འདྲ་ཆུ་སྒོ་གང་སྒོ་ད་དེ་གི་ལ་འགས་ཀྱི་ཞོག་ཀྱི་ཟེར་མི་འདྲ་བ་ཞུགས་ར་ཡ། ད་མི་ནི་ཨ་ཙི་འོང་དུས་དེ་ལ་འོ་ད་དེ་སོ་ཐམས་ཅད་ནི་ཁྲིག་འདྲ་འདྲ་ལི་བ་དེ་ནི་ད་མོ་གི་རྟ་ར་སྐྱེས་པ་ཁྲིག་འདྲ་འདྲ་ལི་བ་ལྔ་སྟོང་མི་རུ་བ་དེ་ནི། དེ་ནི་གྲི་རྣོན་པོ་རེ་ཁོ་དེ་ནི་ད་རྒྱོག་སོ་རེད། ད་མདོ་དོན་དེ་ནི་མི་ན་རྩིབ་དུས་དེ་ལ་ད་མི་རོགས་སོ་རེད། དེ་མཚམས་དེ་ནི་ད་ཁོ་གི་ཚོགས་འདུ་ཚོགས་ནི་སོང་ཟེར་བ་བ་བ་དེ་དེ་ནས་འཛུལ་སོང་གི་དེ་རེད་མ་གཏོགས་པ་གི་ད་ད་ས་ད་བའི་འོང་དུས་མི་རྡོ་ཟབ་ཟབ་ནས་ནས་སྒོ་ས་ལོག་ལ་ར་ཡོང་རྒྱུ་མེད་རེད། དེ་ནས་མི་ཡོང་དུས་དེ་ལ་ད་མ་འོ་ཟོག་ལ་ཕར་སོང་བསྡད་ན་དེ་ནས་ད་དེ་ཁྱེད་ཚོ་གི་ལ་རོགས་ཁོབ་ཅེ་ཡོད་ཅེ་གི་ད་ཐག་པ་ཐམས་ཅད་དྲི་ཧེ་བ་དེ་བ་རེད། ད་ཁོ་གི་ཆུ་ག་ནས་བཙལ་འོང་ནས་ད་དེ་ཚོ་རྩ་བ་ཉིད་ནས་མ་བཟོས་རེད་མ་གཏོགས་པ་གི་ད་ཕོ་ལ་མ་རེད་ས། ད་ཁྱོད་ཚ་འགྲོ་ལ་རེད་ས་མི་འདྲ། ད་སྐད་ཆ་མང་པོ་ཅིག་བཤད་དེ་བས་རེད་ཟེར་དུས་དེ་ལ་ད་ཁྱོད་མ་རྫོགས་མཛད་ལ་སྲིད། གང་ལྟར་དེ་ལ་ད་ཁྱོད་བཙལ་ཐབས་མ་སོང་ན་རྩ་བ་ཉིད་ནས་ཉན་ལ་མ་རེད་ས། ད་སྐད་འདྲ་འགྲོ་གི་ད་ས། ཨོ་ཡ་དེ་ནི་ཡ་ད་མོ་འདྲ་ཡིན་ན་ད་སྤྲང་མོ་མི་ཆེ་སྐྱོང་ལ་མ་རེད་ས། ད་དེ་ནི་མང་པོ་རེ་བཤད་དེ་འདྲ་བྱས་པ་ལ་སྲིད། ཐབས་ཡོད་སྔ་མ་དེ་ལ་ད་དེ་ནི་ཚོ་འཁྲུལ་ཏེ་ཚར་དུས་དེ་ལ་ད་ཁོ་གི་རྫོགས་འོང་དུས་དེ་ལ་ད་ང་གཉིས་མཉམ་ལ་བྲོས་འགྲོ་རྫོགས་རེད་སྲིད། ད་ཁོ་འགྲོ་སོང་ནི་དེ་ན་ཁོ་ག་སྲིད་ཐར་སོང་ན་ར་ད་ལོ་བ་སི་སི་སི་ལོ་འོང་དུས་ད། དེ་ནི་དེ་རུ་བའི་འོང་དུས་དེ་ལ་ད་ང་གཉིས་ཀ་འགྲོ་འགྲོ་རྫོགས་རེད་སྲིད། ད་མོ་འགྲོ་འགྲོ་ཐབས་རྩ་བ་ཉིད་ནས་ད་ལྟ་འོ་ལ་མ་རེད་ས། ད་ཁྱོད་ཐར་སོང་པ་ སྟེང་དུ་བསྟན་ན་དེ་ནི་མ་འོངས་པ་ལ་ད་ང་གཉིས་སེམས་འཇོག་མི་འདུག་རྒྱུ་ནི་ང་གཉིས་མཉམ་དུ་ཐུག་རྒྱུ་གི་སྐལ་བ་འོ་ལ་རེད་ས། འོ་ད་དེ་འདྲ་ཅིག་བཟླས་བསྡད་ན་ད་སེམས་ཡེངས་མ་འདུག་བཟླས་བསྡད་ན་ལམ་སེང་གི་དེ་ནི་ད་ད་ར་དེ་ནི་ཁ་གོ་ཆ་གྲོ་ཆས་དེ་ཚོ་ཚང་མ་གྲབས་བསྡད་པ་དེ་ནི་ད་དེ་མཚམས་དེ་ནི་ད་དེ་དབྱར་ཁ་གི་དེ་སྲང་ལམ་དེ་གི་ད་འགག་སྒོ་དེ་མོ་ག་ལ་གང་ཚ་ཤི་སོང་ལ་རེད་ཤི། འོ་ད་དེ་ངོ་དེ་ནི་ད་ལ་ལ་ཁ་བཏིང་དེ་ནི་ད་དེ་ནི་ང་ད་ན་ཡིན་ཟེར། ཡ་དེ་ནི་ད་དེ་ང་ཚར་དུས་དེ་ལ་ད་མོ་ཡང་འགྲོ་སོང་དེ་ནི་དེ་ནི་ཡང་ལྷོད་ལྷོད་བས་དེ་ནི་ད་ཁང་པ་ནས་དེ་བསྡད་བཞག་ལ་ཟེར་དུས་དེ་ལ་བསྟན་མཚམས་རེད་དུས་དེ་ལ་ད་ཆུ་ཚོད་12་རེ་གི་རྗེས་དེ་ནི་ད་སོང་ཟེར་བ་བ་འདྲ་ཡང་ཁུལ་ལ་འདྲ་དེ་འདྲ་ཅི་ཙམ་བབ་དུས་སྲིད། ད་དེ་བས་སོང་དུས་དེ་ལ་དེ་ནི་ད་མོ་གི་ཆེ་ཚོ་གི་ལ་རོ་ཧ་མ་འོ་གི་དེ་འདྲ་ཅི་བས་བསྡད་ན་དེ་ནི་ད་དཔོན་པོ་སེང་གི་བུ་མོ་གི་རྒད་པོ་དེ་ཡ་ཙི་དུས་ཟེར་དུས་དེ་ལ་ད་དེ་ལ་སྐད་ཆ་དྲིས་ཀྱང་ལ་སྲིད། ད་ཁྱེད་ནས་ཚོ་ལྷག་སོང་ལ་རེད་མཛད་འོང་དུས་དེ་ལ་ད་རྩ་བ་ཉིད་ནས་ཡག་པོ་རེད་རེད་མི་ད་སང་སི་ད་དེ་རིང་ཤ་འདི་རྫོགས་དགོས་ནི་དེ་ནི་ད་ཨ་ན་སི་རྒྱ་ནམ་སོང་བཟོ་འགྲོ་མ་རེད་ཁྱི་འདྲ་རེད་འོ་ཀོ་འུ་ནི་དེ་ན་ད་དེ་སོགས་ལ་ཁྱེད་ཆ་རྒྱུ་འདྲ་ཆེན་མོ་མ་རེད་ནི་མེ་ལེ་ར་གི་དེ་ནི་ཁྱེད་ཡ་ལས་ལ་འུ་ནི་དཀའ་མོ་མ་བཟོ་འགྲོ་གི་རེད་དེ་འདྲ་ཁྱེད་འུ་འདི་ད་དེ་རེད་ཀ་བ་ཡིན་གི་ད་གང་ལྟར་དེ་ལ་ད་དགོང་ང་དེ་འདྲ་བ་ནི་ང་སོ་རེད། དེ་ནི་དེ་རིང་འདི་རྫོགས་དགོས་ནི་དེ་ན་ད་ད་ད་སོང་འདུག་ཚོགས་འདུག་ཚེ་དེ་ལ་ཡང་ཇག་པ་དེ་ཤོར་སོང་རེད་རྫོགས་དུ་སྲིད། ད་དེ་འདྲ་རྫོགས་དགོས་ནི་དེ་ན་རྩ་བ་ཉིད་ནས་ད་ན་ཡིན་ན་ཁྱེད་ཡ་ལས་ནུ་མ་རེད་འུ་འདི་ད་རེད་མ་གཏོགས་པ་གི་ད་དེ་འདྲ་རེད་རྩ་བ་ཉིད་ནས་འོ་ལ་མ་རེད། འོང་འགྲོ་ཐབས་འོ་ལ་མ་རེད། ད་དཔོན་པོ་ར་དེ་ནི་ཁྱེད་ཚོ་གི་ལ་རེ་བ་ད་ང་ལང་ཐེ་ཁོ་ནི་དེ་ནི་ཡ་མ་འདྲ་ཅི་རེད་གི་མི་ད་ཨོ་ད་དེ་འདྲ་ཅི་རྫོགས་རེད་སྲིད། དེ་ནི་ད་དེ་རྫས་འོང་དུས་དེ་ལ་ད་མོ་གི་ཁྱི་རྫས་རེད་ཟེར་ནི་དེ་ན་ད་ལ་སོ་སྲིད། དེ་ནི་ད་མོ་ལ་སྐད་ཆ་ཚིག་ཀ་གཉིས་བཤད་རྒྱུ་འུ་རྫས་རེད་ཆུག་ལ། སྐད་ཆ་ཚིག་ཀ་གཉིས་ཁྱེད་བཤད་རྒྱུ་འུ་ཟེར་ནི་དེ་ན། དེ་ནི་ད་སྤྱིར་བཏང་གི་རྫོགས་དགོས་ནི་དེ་ན་ད་ང་གཉིས་ཉི་མ་ལྷ་ས་ལ་སོང་དེ་ནི་མ་ལམ་རྩེ་འོང་དུས་དེ་ལ་དགའ་རོགས་འདྲ་དེ་མཚམས་དེ་ནི་ད་བཟའ་ཚན་སྐྱེས་དེ་རེད་བ་ལ་རེད། དེ་གའི་གོང་དེ་ནི་ད་མོ་གི་ཁྱོད་ལ་ཆ་རྐྱེན་ཆབ་སྒྲིག་ལ་ཡིན་ཟེར་ནི་དེ་ན། གལ་སྲིད་ཀྱི་ང་གི་མ་འོངས་པ་ལ་ཁྱེད་འགྲོ་ཉིན་འདུག་ཆ་ལས་ཉིན་ལངས་ཆ་དེ་འདྲ་ནང་བཞིན་གྱི་ཡ་རེ་བ་ཁོང་པོ་ལ་སོགས་པ་བཟོ་དགོས་ལ་རེད་ནི་དེ་ན་ཁྱོད་ཀྱི་གོ་སྐབས་རེ་འོ་ལི་བ་རོ་ཅིག་མཛད་ན་དེ་འདྲ་ཅིག་རེ་བ་རྒྱག་མྱོང་ལ་མཛད་ལ་ཟེར་འོ་མྱོང་ལ་རེད་གསུངས་སྲིད། འོ་ད་དེ་མྱོང་ལ་འོན་དུས་དེ་ལ་དེ་ནི་ཉི་མ་དེ་རིང་འདི་རྫོགས་དགོས་ནི་དེ་ན་ཇག་པ་ང་གཏོང་མི་དེ་ད་ང་ཡིན་མཛད་ལ་ཟེར། དེ་ནི་ཇག་པ་ད་དགོང་འདི་རྫོགས་དགོས་ནི་དེ་ན་ང་གཏོང་མི་དེ་ད་ང་རེད། ད་ལས་ཚེ་ལང་ཚེ་ལས་མེད་དུ་མོ་ཡིན་ཟེར་དེ་ནི་ད་མ་ལོག་གི་དེ་བཙོན་སྲུང་ར་ད་དེ་སོགས་ཐམས་ཅད་ལ་འབྲེལ་བ་རྩ་བ་ཉིད་ནས་འོ་ལ་མ་རེད་ཟེར། བཙོན་སྲུང་མོ་གི་མགོ་སྐོར་བཞག་ལ་ཡིན་ཟེར་ཆེན་ལས་བསྡད་ནས་དེ་ནི་དེ་མཚམས་དེ་ནི་ད་བདེན་མེད་ཐམས་ཅད་བཀོད་པ་བསྡད་ནས་དེ་ནི་མོ་གི་ང་བཞག་པ་དེ་འདྲ་ཅིག་རེད་ཟེར། ད་ལྟ་ང་ཡོད་མི་འདྲ་ཡིན་ནི་དེ་ན་ད་མོ་ཡིན་ཟེར་དེ་ནི་དེ་རུ་བའི་འོང་དུས་དེ་ལ་གང་ལྟར་མོ་གི་རྫོགས་དགོས་ནི་དེ་ན་ད་སྔོན་མ་ཁྱོད་ལ་རེ་བ་མང་པོ་བརྒྱབ་བཞག་ལ་རེད། དེ་ནི་མ་འོངས་པ་ལ་ང་གི་ལས་ཉིན་ལངས་ཆ་འགྲོ་ཉིན་འདུག་ཆ་དེ་འདྲ་ནམ་ཞིག་གི་ཡ་རེ་ཅག་ཁོང་པོ་ལ་སོགས་པ་བའི་སྒོ་ལས་རེད་ན་དེ་ན་དེ་ནི་ཁྱོད་ཀྱི་ང་ལ་རོགས་པ་རྒྱག་ལ་ཨེ་རེད་ཟེར་དེའི་སྐབས་སུ་དེ་ལ་ད་རྫས་བཞག་པ་དེ་ནང་ད་རེད། ད་ལྟ་འདྲ་ཡིན་ནི་དེ་ནི་ད་ཁྱོད་ཕོ་ཁྲི་ཅི་ཟླ་བོ་རེད། ད་ནི་ཕ་རྒན་ལ་ཡར་ཞུ་རྒྱག་རྒྱུ་དེ་ནི་ལ་སོགས་པ་ཆེ་དགོས་ས་ད་ན་གང་ལྟར་ཁྲམ་བཅུག་དགོས་ས་ད་ན་ད་མོ་ལ་བཅུག་ཡོད་ར་ཅི་རེད་མ་གཏོགས་པ་གི་ད་ནི་གཞན་པ་སྤུ་རྩེ་ས་ལ་ད་འབྲེལ་བ་འོ་ལ་མ་རེད། མ་ལོག་གི་གཡོག་མོ་ལ་འབྲེལ་བ་འོ་ལ་མ་རེད། དེ་འདྲ་ནམ་ཞིག་གི་བཙོང་མཁན་གྱི་སྒོ་སྲུང་ལ་འབྲེལ་བ་འོ་ལ་མ་རེད། བཙོང་མཁན་གྱི་སྒོ་སྲུང་ལ་ལྷག་པར་དུ་གི་ད་ནི་ཁྲམ་མ་བཅུག་རོགས་གྱིས་ད་དེ་འདྲ་ཅི་མཛད་ལ་སྲིད། དེ་མཛད་འོང་དུས་དེ་ལ་ད་ནི་ད་ཁོ་ཧ་འདྲ་ལས་ཧིན་དུ་སེང་དེ་འདྲ་ཅི་རེད་པ་དེ་སྲིད་ཡ། ད་ནི་དེའི་ཇག་པ་རྐུན་མ་དེ་ད་ཡིན་ཁྱོད་གཉིས་འབྲེལ་བ་བྱེད་འོ་ལ་རེད་རྫོགས་དེ་སྲིད། དེ་མཛད་འོང་དུས་དེ་ལ་ད་མོ་གི་མཛད་དེ་ན་ངེད་གཉིས་རྩ་བ་ཉིད་ནས་འབྲེལ་བ་མེད་ས་དེ་ནི་ངོ་ར་མི་ཤེས་ས་ད་ཁོ་ག་ནས་ཡིན་ཁོ་ངས་ཆི་ཤེས་དགོས་ལ་རེད་མཛད་ལ་སྲིད། འོ་ན་ཁྱོད་ང་དགོས་ཀྱི་རྩ་བ་ཆེན་ཡིན་རྫོགས་བྱེད་དུས་དེ་ལ་མི་ང་དགོས་ཀྱི་རྩ་བ་འདི་རྫོགས་དགོས་ནི་དེ་ན་ད་མོ་འདི་རྫོགས་དགོས་ནི་དེ་ན་སྤྱིར་བཏང་གི་དེ་ནི་ཡ་བསམ་སྙིང་རྗེ་རེད་ད་སེམས་ནས་ནི་འོ་དེ་ལས་དེ་འདྲ་རེད་གི་བུ་མོ་ར་ཡང་ཡིན། ལྟོས་ཏེ་རྣམ་པ་ཀུན་ཏུ་ལ་ད་སེམས་ཅན་ཐམས་ཅད་ལ་སྡུག་ལས་སྔོན་ལས་ཟེར་མི་འདྲ་ལ་སོགས་པ་ཐམས་ཅད་རེ་ས་ཐམས་ཅད་ར་ཡོང་དུས་གོ་འོང་དུས་དེ་ལ་དེ་ནི་ཧ་ལས་པ་སེམས་སྐྱོ་འགྲོ་གི་དེ་འདྲ་ཅིག་གི་བུ་མོ་ར་ཡང་ཡིན། དེ་ནི་དེ་བས་འོང་དུས་དེ་ལ་ད་ཁ་ཚན་ཤར་རྫོགས་དགོས་ནི་དེ་ན་མ་ལོ་དེ་ན་བཙོན་པ་རེ་ལ་དེ་འདྲ་རེ་གི་ད་ཚབས་ཆེན་ནམ་ཞིག་ཅིག་རེ་འོ་ལ་རེ་ཟེར་དུས་དེ་ལ་ད་མོ་དེ་ལ་ཤ་ཚ་རེ་གོ་དེ་ནི་ད་དེ་སྲོག་ཁྲིམས་གཅོད་རྫོགས་འོང་དུས་དེ་ལ་ད་ཧ་ལས་པ་གི་དེ་ནི་དཀའ་མོ་ལ་ཧ་ཀོང་པོ་རྒྱ་ད་དེ་འདྲ་ཅིག་རེད་བསམ་བསྡད་ནི་དེ་ནི་ད་དེ་ཚེ་ར་སྲོག་ཤོར་འོང་གི་ད་བསམ་བསྡད་ནི་མོ་གི་ང་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་གཞན་པ་གང་ཡང་འོ་ལ་མ་རེད་ཟེར། ད་ནི་དོ་དགོང་འདི་རྫོགས་དགོས་ན་ལྷག་པར་དུ་གི་དེ་ནི་ད་ཁོ་སྲོག་ཁྲིམས་འབབ་རྒྱུ་དེ་ནི་ཡང་ཤ་ཤ་ད་རེ་ཆུག་གི་རེད་ཟེར་དུས་དེ་ལ་ད་ནི་དེ་གཞུང་མོ་གི་ད་མོ་དེ་ཚེ་ལ་སྲོག་ཤོར་འོང་གི་ད་བསམ་བསྡད་ནི་མོ་གི་ང་བཞག་ལ་ཡིན་ཟེར། ད་དེ་རེད་མ་གཏོགས་པ་གི་གཞན་པ་འབྲེལ་བ་སྤུ་རྩེ་ཟེར་འོ་ལ་མ་རེད་ཟེར་དེ་ནི་མོ་སྐད་ཆ་དེ་འདྲ་ཅིག་བཤད་ལ་ཡིན་ཟེར། ད་དེ་བཤད་འོང་དུས་དེ་ལ་ད་ཁོ་གི་རྫོགས་འདུག་ནི་དེ་ནི་ཡ་ད་ཁྱོད་ངོ་མ་གི་ན་ནིང་ནོར་འཁྲུལ་ཚབས་ཆེན་ནང་གི་ཚབས་ཆེན་རེད་ད་ལས་བཞག་རེད། ད་དེ་སོགས་འདི་རྫོགས་དགོས་ནི་དེ་ནི་ད་ཁོ་གི་གུ་ཡངས་བཏང་བཞག་པ་ཙམ་གི་དེ་ནི་འགྲིག་ལ་མ་རེད། ད་གཙོ་བོ་འདི་དེ་དེ་ནི་ཁོ་གི་ཕ་རྒན་ཡིན་ལ་རེད། དེ་འདྲ་ནང་བཞིན་གི་དེ་ནི་ད་ཁོང་གི་དཔོན་པོ་སེང་གེ་ད་མི་སྣ་ལས་བྱེད་གི་ད་སྤྱི་ཚོགས་གི་ལ་རང་འགོ་གཙོ་ཐམས་ཅད་ད་དེ་གི་ཐམས་ཅད་ཡོངས་སུ་རྫོགས་པ་གི་དེ་ནི་ད་དགོངས་ཁྲ་མཛད་ལ་འདྲ་འུ་ག་ལ་རེད། དེ་རུ་བའི་འོང་དུས་དེ་ལ་ད་ཁོ་གི་ཕ་རྒན་ལ་ཡར་ཞུ་ར་རྒྱག་རྒྱུ་རྒྱག་དེ་ནི་ད་དཀའ་མོ་ལ་ཧ་ཀོང་པོ་ཆ་འདྲ་ཕལ་ཆེར་འོང་རྒྱུ་རེད། དེ་གནས་ཚུལ་དེ་ཚབས་ཆེ་རིགས་གོ་སོང་དུས་དེ་ལ་དེ་ནི་དེ་རུ་བའི་འོང་དུས་དེ་ལ་ད་ངེད་གཉིས་ར་མ་འོངས་པ་ལ་བཟའ་ཚང་བཅའ་རྒྱུ་དེའི་ཐད་ནས་དེ་ནི་ཡང་ག་འདྲ་འདྲ་འོང་མིན་ད་རྩ་བ་ཉིད་ནས་བཟོ་ཤེས་ལ་མ་རེད། ཤེས་རྒྱུ་རེད། ད་དཀའ་མོ་འདྲ་རེད། དེ་ནི་ད་ངས་ཕ་རྒན་ལ་ཡར་ཞུ་ར་རྒྱག་འོང་ཟེར་དེ་ནི་དེ་ནི་ཁོ་བེད་པ་ཐེ་ཟེར། དེ་མཚམས་དེ་ནི་སྐར་མ་ཁ་ཤས་རེ་མ་གཏོགས་ཐོག་མ་འགོར་ཟེར། ད་དཔོན་པོ་རེད། དེ་ནི་ད་ཁོ་སྐད་ཀྱི་གཙོ་བོའི་མི་སྣ་འོ་ད་གྲྭ་བ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་མོ་ད་སར་བརྩིས་ཏེ་ཟེར། དེ་ནི་ད་ང་དགོས་ཀྱི་རྩ་བ་རྒྱུ་མཚན་ཆེ་གང་ཡིན་ད་ད་མི་ཡོད་གནས་ཚུལ་ དེ་ནས་དེ་འདྲ་ནང་བཞིན་གི་མི་དེ་ལ་འབྲེལ་བ་ད་ག་རེ་འུ་རྫོང་ནང་ན་དེ་ནས་ད་མོ་བསྡད་ཡིན་ནང་ན་དེ་ནས་སྐད་ཆ་མང་པོ་ཅིག་དྲན་གི་ཟེར་དུས་དེ་ལ་ད་མོ་གི་ཆེད་ལས་མེད་པ་ད་ལྟ་གོང་ནས་དེ་ནས་མོ་གི་འདུག་རོགས་དེ་ལ་བཤད་པ་ནང་བཞིན་ད་ཡང་བསྐྱར་དེ་བཤད་བཞག་པ་ཡིན་ཟེར། ད་མོ་འདྲ་བཟོ་དགོས་ནི་དེ་ནི་དེ་ཇག་པ་དེ་ལ་འབྲེལ་བ་རྩ་བ་ཉིད་ནས་མེད་ས། ངོ་ར་མི་ཤེས་ས། ད་མོ་ཤ་ཚ་སྙིང་རྗེ་གི་དེ་ནས་སེམས་རེད། ད་མོ་སེམས་ནད་ལོག་ལ་རེད། དེ་རེད་ཀི་བ་ཡིན་གི་དེ་ནས་ཇག་པ་དེ་འདྲ་རེད། ད་ཚབས་ཆེན་རང་བཞིན་ཅན་རེད། དེ་རེད་རེད་གི་བཙོན་པ་རེད་འོ་ལ་རེད་ཟེར་དུས་དེ་ལ་ད་མོ་གི་དེ་ཤ་ཚ་དེ་ནི། ད་ལྟ་སྲོག་ཐར་གཏོང་ཐུབ་ན་བསམ་དེ་ནི་དེ་ནས་མོ་གི་ཁ་ཚེ་ང་བཞག་པ་དེ་འདྲ་ཅིག་རེད། དེ་ནས་དེ་རིང་འདྲ་བཟོ་དགོས་དེ་ན་ཡང་བསྐྱར་གི་དེ་ནས་ད་མགོ་བཅུག་རྒྱག་རྒྱུ་དེ་འདྲ་ཅིག་རེད་བཟོ་ད་རེད། ད་དེ་གུ་གི་དེ་ནས་མོ་གི་དོ་དགོང་ང་ཨ་ཐབས་དེ་འདྲ་ཅིག་བལྟས་བཞག་ལ་ཡིན་ཟེར། དེ་ནས་གང་ལྟར་དེ་ལ་ད་མོ་མ་གཏོགས་པ་གི་དེ་ནས་གཞན་པ་སྤུ་རྩེ་ས་ལ་འབྲེལ་བ་འོ་ལ་མ་རེད་ཟེར། ད་མ་ལོག་གི་བཙོང་མཁན་གི་སྒོ་སྲུང་དེ་ནས་ད་དེ་ཚོ་ཐམས་ཅད་ལ་དེ་ནས་ཁྲིམས་ཐག་མི་གཅོད་རོགས་གྱིས་ཟེར། ད་དེ་ཚོ་ཐམས་ཅད་ལ་ལན་པ་རྩ་བ་ཉིད་ནས་འོ་མ་ཐེ་ཟེར། ད་ལན་འདུག་མི་ད་ཚང་མ་དེ་མོ་ཡིན་ཟེར། དེ་རུ་བའི་འོང་དུས་དེ་ལ་ད་མོ་ལ་ཆད་པ་ཆག་དགོས། ད་ག་རེ་འདྲ་བའི་དེ་དགོས་ས་ད་ནི་དེ་ན་ད་ཁྲིམས་ཐག་དེ་མོ་ལ་གཅོད་ཡོད་རོགས་གྱིས་ཟེར། དེ་ནི་དེ་ནི་ད་མོ་གི་བུ་མོ་ཚོ་ད་དེ་ནི་དེ་བ་ཡ་རེད་བ་རེད། དེ་བཤད་ཚར་དུས་དེ་ལ་ད་བུ་མོ་དེ་ཚོ་གི་ཆབ་ཟེར་རེད་ཟེར་ནི་དེ་ན་ཡ་ཡ་ཟེར། ད་ཁྱོད་ཀྱི་ལས་ཀྱི་པོ་ལས་ཚར་ད་ཟེར། ད་ཁྲིམས་ཐག་ག་ལེ་གཅོད་ཆོག་གི་རེད་ཟེར། དེ་ནི་དེ་ནི་ཕར་སོང་དེ་འདྲ་བྱས་པ་དེ་ཟེར། ད་མོ་གི་སེམས་ནད་ལ་ཆ་བསམ་དགོས་ཟེར་ནི་དེ་ན་ད་རང་ཉིད་ཀྱི་མགོ་ཐོག་ལ་ཁྲིམས་ཐག་ནན་མོ་རེ་གཅོད་འགྲོ་རྒྱུ་དེ་100%་རེད། དེ་ན་ད་འཆི་བའི་བསམ་དགོས་ཟེར། འཆི་དགའ་སྐྱིད་མདོར་བསྡུས་ནི་དེ་ན་རང་ཉིད་ཀྱི་སེམས་ནད་ཀྱི་ད་བསམ་དོན་དེ་འགྲུབ་སོང་ལ་ཡིན། དེ་ནི་ཕར་སོག་གི་ད་མོ་གི་དགའ་རོགས་ཉི་མ་འདྲ་དེ་ད་སྐྱོབ་ཐུབ་ཚར་སོང་དུས་དེ་ལ་ད་ནི་ད་མོ་གི་ལུས་ཐོག་ལ་ག་རེ་འདྲ་ཅིག་སྐྱེས་སོང་ན་ར་ད་འཆི་དགའ་སྐྱིད་བསམ་དེ་ནི་དེ་ནི་མོ་གི་ད་བློ་རྩ་བརྟན་པོ་གི་སྒོ་ནས་དེ་ནི་མོ་བསྡད་བཞག་པ་ཡིན་ཟེར། ད་ཉི་མ་དེ་དགོང་མོ་ནས་འགོ་བཟུང་སྟེ་ད་མོ་བཙོན་དོང་ནས་ཁྲིད་འགྲོ་རྒྱུ་དེ་མ་གཏོགས་འོ་རྒྱུ་མ་རེད་བསམ་དགོས། དེ་ནི་དེ་ནི་ད་མོ་འདྲ་ཡིན་དུས་དེ་ནི་སེམས་རྩ་བ་ཉིད་ནས་ད་མ་འཚབ་དེ་བསྡད་བཞག་པ་ཡིན་ཟེར། བསྡད་བཞག་དུས་དེ་ལ་ད་ནི་དེ་དགོང་མོ་འདྲ་ཡིན་དེ་ནི་མོ་རྩ་བ་ཉིད་ནས་བཙོན་ཁང་ནས་ལ་ཁྲིད་པ་མ་རེད་ཟེར། ད་མོ་ལ་ལྟ་སྲུང་བ་དེ་འདྲ་རེ་བཞག་བསྡད་ན་ད་ནི་སྤྱིར་བཏང་བའི་ནི་འདུག་ཡུལ་གྱི་དགོས་ཟེར། ད་ནི་དེ་སང་ཉིན་མོ་གི་སྔ་དྲོ་དེ་ལ་ད་མོ་གི་ཕ་རྒན་དེ་ཁྲིད་དུ་ད་ཟེར། ཕ་རྒན་རྩིབ་ཏུ་ཟེར་དུས་དེ་ལ་ཕ་རྒན་མོ་ལ་ཚུར་ལྟ་འོང་རྒྱུ་འདྲ་བོ་དེ་ནི་མོ་ཕ་རྒན་རྩ་ལ་ཕར་འགྲོ་འོང་རྒྱུ་གི་གོ་སྐབས་དེ་འདྲ་ཅིག་རྩ་བ་ཉིད་ནས་མི་གདའ་ཟེར། མི་གདའ་དེ་ནི་ཕ་རྒན་གི་མོ་ར་ཡི་དེ་ཟེར་དུས་དེ་ལ་ཚུར་ལྟ་ཡ་འདྲ་དེ་འདྲ་ཅིག་ཟེར། དེ་ནི་དེ་ནི་ད་དཔོན་པོ་ཁོ་གི་འོ་ས་ལ་བུད་པ་ཐེ་ཟེར། དེ་ནི་ཁོ་གི་འོ་ས་ལ་སོང་ཚར་དུས་དེ་ལ་ད་དེ་ཉིན་མོ་ཉི་མ་གང་ཡིན་དེ་ལ་དེ་ནི་ད་ཆ་བཏང་འདུག་གོ་འོ་ན་དེ་ནི་ཁྱེད་བཤད་དུ་ཐེ་ཟེར་དུས་དེ་ལ། དེ་དགོང་མོ་གི་ཕྱི་དྲོ་རེ་འོང་དུས་དེ་ལ་ད་ཁྲིམས་ཐག་གཅོད་ས་གི་ད་དེ་བསྒྲགས་ནས་དེ་ནི་ཤོག་སང་སི་མོ་ཁྲིད་པ་ཐེ་ཟེར། ད་ནི་ཁྲིད་སོང་དུས་དེ་ལ་ད་དཔོན་པོ་དེ་གི་མཛད་དེ་ནི་དེ་ནི་ད་མོ་ཨ་ཁ་གྱི་མི་འདུག་ཅིག་དེ་ནི་ད་ཆ་རྫོགས་དུ་ཟེར་ན། ད་སྤྱིར་བཏང་གི་རྫོགས་དགོས་ནི་དེ་ན་ནག་ཉེས་ནོར་འཁྲུལ་ཚབས་ཆེ་ལས་ལ་ད་དེ་གའི་ཐོག་ས་ལས་འོང་རྒྱུ་འོ་ལ་མ་རེད་སང་སི་ད། ད་ནི་རེད་དེ་ན་ད་ཁོ་གི་རྫོགས་དགོས་ནི་དེ་ན་ད་དམིགས་བསལ་གི་ཕྱོགས་ལ་ཁྲིམས་ཐག་རེ་གཅོད་ལ་བཅད་དེ་རེད་མ་གཏོགས་པ་གི་ཁྲིམས་ཐག་ཆེན་པོ་དེ་འདྲ་རྩ་བ་ཉིད་ནས་གཅོད་གི་མེད་སང་སི། ད་སྤྱིར་བཏང་གི་རྫོགས་དགོས་ནི་དེ་ན་ད་ནི་ད་དེ་ད་ལྟ་གི་ཇག་པ་ཁྲམ་པ་མངགས་གཏོང་རྒྱུ་དེ་འདྲ་ཡིན་ནི་དེ་ན་ད་སྤྱིར་བཏང་གི་སྔོན་ལ་དེ་ནི་ད་ཁོང་གི་ལྟ་སྐུལ་བ་རྒྱུ་དེ་གོར་མ་ཆག་པ་རེད། དེ་ཁྲིམས་ཐག་དེ་གཞི་གཅིག་གཅོད་དགོས་ལ་རེད་ཁོ་ལ། དེ་སྔོན་མ་མངགས་སོང་དུས་དེ་ལ་ད་སྔ་ཉིན་མོ་མངགས་འོང་དུས་དེ་ལ་དེ་མར་ཀ་དེ་ནི་ཁོ་གི་དུས་ཆེན་ཚེས་འདུག་ས་དེ་རྩ་དེ་ནི་ད་དཔོན་པོ་ཁོང་གི་དེ་སྐུ་སྲུང་ཟེར་མི་འདྲ་ད་དེ་གའི་ཐམས་ཅད་ཀྱི་ར་ཡི་དེ་ནི་དེ་མཚམས་དེ་ནི་སྣ་སོང་དུས་དེ་ལ་ད་ཚོ་ཁ་ཀོ་དེ་ནི་དེ་ནི་ད་དམག་དཔུང་དྲག་ག་མཛད་ནི་འདྲ་བློན་ཆེན་དྲག་ག་མཛད་ནི་འདྲ་ད་མདོར་བསྡུས་ནི་འོ་ཡོད་མེད་མེད་རེད་ད་བསད་སོང་ལ་རེད་སང་སི། ད་དེ་གི་ནག་ཉེས་ནོར་འཁྲུལ་དེ་དེ་ནི་ད་སྤྱིར་བཏང་གི་ཁོ་ལ་ཁྲིམས་ཐག་གཅོད་དགོས་པ་དེ་འདྲ་ཅིག་ཡིན་དུས་དེ་ལ་ཁོ་ལ་གཅོད་ས་མི་ཉན་ནི་ད་མངགས་འགྲོ་དུས་དེ་ལ་ད་100%་གི་བུ་མོ་ཁྱོད་ལ་ད་འབབ་འགྲོ་རྒྱུ་དེ་རེད་སང་སི། དེ་འདྲ་ཡིན་དུས་དེ་ན་ད་སྲོག་ཁྲིམས་གཅོད་རྒྱུ་མ་གཏོགས་པ་གི་ད་གཞན་ལས་འོང་རྒྱུ་གནས་ཙམ་མེད་པ་གི་ད་ས་མཚམས་ད་དེ་འདྲ་རེད་ལ་ཁེལ་སོང་ལ་རེད་སང་སི། ད་ནི་རེད་དེ་ན་ད་བུ་མོ་ཁྱོད་ཀྱི་ཨ་མྱེས་དེ་འདྲ་ཡིན་དུས་དེ་ན་ད་དཔོན་པོ་ཁོ་གི་ཕ་གི་དུས་ལ་དེ་ནི་ད་དཔོན་ལུང་བ་དེ་ནི་ད་མི་ཚེ་གཅིག་ལ་མཉམ་དུ་དེ་ནི་མཐའ་འཁྱོལ་སོང་པ་ད་དེ་འདྲ་རེད་གི་དེ་ནི་མི་དམ་ཚིག་ཅན་རེད་སང་སི། དེ་མཚམས་ནས་རྫོགས་དགོས་ནི་དེ་ན་དཔོན་པོ་ཁོ་ར་ད་ལྟ་བུ་མོ་ཁྱོད་ཀྱི་ཕ་རྒན་ད་ངེད་གཉིས་འདྲ་བའི་དགོས་ནི་དེ་ན་དེ་ནི་ཧ་ལས་པ་གི་ད་དགའ་ས་དེ་འདྲ་རེད་གི་དེ་ནི་ཡང་ཕར་ཚུར་གྲོགས་པོ་བློས་ཐབས་ཅན་ཡིན་དུས་དེ་ལ་ཨོ་ད་དེ་གཉིས་ཀྱི་ངོ་ར་གཅིག་དེ་མ་ཟད་པ་གི་དེ་ནི་བུ་མོ་ཁྱོད་ཀྱི་ད་ད་ལྟ་སྐབས་སུ་བབ་པ་གི་འདུག་རོགས་དེ་ནི་ཁོ་གི་བུ། ཨོ་ད་དེ་གའི་ཁྱོད་མནའ་མ་ད་དེ་འདྲ་རེད་བ་ནི་ད་ལྟ་བསྡད་དུ་འོ་དུས་དེ་ལ་ད་ནི་ཁོ་གི་ར་ད་རེབ་ཀྱ་ཁོང་པོ་དེ་འདྲ་ཅིག་ཟེར་གི་ད་ད་དེ་གའི་ཐམས་ཅད་ཀྱི་ངོ་ལ་ལྟ་འདུག་ན་ད་ནི་ད་ཁྱོད་ལ་སྲོག་ཁྲིམས་དེ་མི་གཅོད་ལ་ཡིན་སང་སི། སྲོག་ཁྲིམས་མི་གཅོད་ལ་མ་ཟད་པ་གི་ད་ནི་སྐྱག་རྫུན་བརྒྱ་ཆ་ས་ར་ད་མི་བཤད་འདུག་ན་ད་ནི་ད་ཁྱེད་ཕ་ཡི་སྐད་འདྲ་རྫོགས་དགོས་ནི་དེ་ན་ད་ནི་རྒྱང་འཕེན་གཏོང་ཞོར་གྱི་ད་དེ་ད་ནི་ད་ཁྲིམས་ཐག་ཡང་མོ་གི་ཡང་མོ་རེད་ད་གཅོད་ལ་ཡིན་སང་སི། ད་ནི་རྒྱང་འཕེན་ལ་གཏོང་འོང་དུས་དེ་ལ་ཐོག་དང་པོ་དེ་ལ། ཁྱེད་ཟེར་གི་རྒྱུ་ནོར་ཡོངས་སུ་རྫོགས་པ་གི་ནང་དེ་ནི་ད་ཁྱེད་ཕ་མ་ཡི་སོང་དེ་གི་དེ་ནི་ཁ་གི་འཚོ་རྟེན་ཟེར་མི་འདྲ་ད་དེ་འདྲ་ཅུང་ཟད་རེ་ཡ་དེ་གྲངས་ཀ་ལ་དགོས་དེ་ནི་དེ་ནི་ད་ཁྲིམས་ཡིག་གི་ནང་དེ་ནི་བྲིས་ཤོག་སང་སི། ཨོ་ད་དེ་སྐྱོ་ལ་རེད་མ་གཏོགས་པ་གི་དེ་འཕོ་མ་དེ་ཚང་མ་གཞུང་བཞེས་གཏོང་འདུག་ན། དེ་ནི་ཕར་སོག་གི་ད་ཁ་ཚན་དམག་དཔུང་སོགས་འགྲོ་རྒྱུ་དེ་སེང་ལ་དེ་ནི་ད་མི་སྟོང་གི་ཚོགས་དེ་ལ་ད་འཇིགས་འགྲོ་རྒྱུ་དེ་འདྲ་ཅིག་རེད་འདུག་ལ་རེད་སང་སི། འགྲོ་ལུགས་འགྲོ་སྟངས་དེ། དེ་ནས་ད་ཡར་དེ་ནས་ཆུ་ཆེན་པོ་རུ་འབབ་ནོ་སྐོར་ལ་རེད་ཟེར་གི་ཟེར་དུས་དེ་ལ་ད་དེ་ཆུ་ཆེན་པོ་དེ་གི་ཕར་ཁ་དེ་ནས་རྒྱང་འཕེན་གཏོང་འགྲོ་གི་དེ་འདྲ་རེད་ཟེར་གི་ཟེར། ད་སྐབས་དེ་དུས་འདྲ་བཟོ་དགོས་ཐེ་ན་ཡང་ཁྲིམས་ཐག་ལ་ལ་གཅོད་འོང་དུས་དེ་ལ། ད་རྒྱང་འཕེན་ལ་གཏོང་འདུག་ན་ཆུ་ཕར་ཁ་དེ་ན་ཕར་ངོས་འགྲོ་ད་གོ་རེད་དེ་ཐམས་ཅད་ད་རང་རེའི་ས་ཆ་ལ་འདུག་མི་གཅིག་འདུག་ན། ད་ནི་དེར་བས་འཕེན་འགྲོ་དུས་དེ་ལ་ད་ཆུ་བའི་འགྲོ་ལ་རེད་ཟེར་ནས་དེ་ན་ཕར་སོག་དེ་ན་ཡང་དཔང་པོ་འོ་དུས་དེ་ལ་ད་དེ་སོགས་ཐམས་ཅད་ལ་ཡི་གེ་བཀོད་འདུག་ན་དེ་ནི་ད་འདྲ་དེ་འདྲ་གི་ནག་ཉེས་ཚབས་ཆེན་བསགས་བཞག་པ་རེད་ཟེར། དེ་ནི་ཡ་ད་ཁྱི་སྐད་དེ་ས་ལ་ཕར་རྒྱང་འཕེན་གཏོང་འོང་ནས་རྫོང་འདུག་ན་ཕར་མངགས་གཏོང་དུས་དེ་ལ་ད་ནི་ཕར་སོག་གི་དཔང་པོ་དེ་གིས་ད་ཆུ་བའི་འགྲོ་འོ་རེད་ཟེར་ནས་དེ་ནི་སྤྱིར་བཏང་གི་འདུག་ས་འདྲ་བོ་དེ་བཀོད་སྒྲིག་བཟོ་འདྲ་ད་གོ་འོ་རེད། ད་ནི་བཀོད་སྒྲིག་བཟོ་འོང་དུས་དེ་ལ་སྤྱིར་བཏང་གི་ཁོ་སྐད་ཀྱི་གཞུང་དེ་གི་གྲས་ལ་མི་ཚེ་ལ་དེ་འདྲ་གི་བའི་འདུག་ན་དང་པོ་ལོ་རེ་ཟུང་ལ་དེ་ནི་ཡ་ད་ཟུར་ཁ་འདྲ་བོ་དེ་འདྲ་ཅིག་ལ་འདུག་ཅིག་འདུག་ན། ད་ནི་རིམ་གྱིས་རིམ་གྱིས་རྣམ་འགྱུར་དེ་ནི་དེ་ནི་ཆེན་པོ་སྒོ་དེ་ད་ལྟ་བའི་འདུག་ན་དེ་ནི་ག་ལེ་ག་ལེ་ལ་ད་བདེ་སྒྲིག་ལ་ཡོང་འགྲོ་རྒྱུ་ད་དེ་འདྲ་ཅིག་འགྲོ་ལོ་འགྲོ་དེ་ཡང་ད་གོ་རེད། འོ་ད་དེ་འདྲ་བའི་འགྲོ་རྒྱུ་གི་དེ་ནི་ཆ་གཞི་རེད་དེ་ད་སི། ད་ཆུ་ཆེན་པོ་དེ་ནང་དེ་ནི་བཟོ་དགོས་ན་དེ་ན་ད་ཕར་ཁ་ལ་ཕར་འགྲོ་འོང་རྒྱུ་དེ་ནི་རྩ་བ་ཉིད་ནས་སྤྱིར་བཏང་གི་འོ་ལ་མ་རེད་སི། ད་ཟམ་ཁེ་རེ་མ་རེད་འོ་ལ་རེད་སི། ཟམ་དེ་འདྲ་ཡིན་ནི་དེ་ན་དགུན་ཁ་མ་གཏོགས་འོ་ལ་མ་རེད་སི། དེ་ནི་དགུན་ཁ་ཟམ་ཁེ་རེ་མ་རེད་ད་ཆེ་འགྲོ་འོ་ལ་རེད་སི་ནི་དེ་ན། ད་དེ་ཆུ་ཚོར་རོགས་རེད་དེ་ན་དེ་ནི་གྲང་མོ་རུ་འདུས་བསྡད་ས་དེ་ནི་དེ་འདྲ་རེད་གི། ད་དགུན་ངོ་ཆུ་གྲང་ནི་འཇའ་ཆུ་ཆུང་འོང་དུས་དེ་ལ་དེ་ནི་ད་དེ་ནི་ཟོག་ནི་ཚོ་ད་འགྲམ་ཆགས་འོང་དུས་དེ་ལ་ད་གདུང་མ་རིང་པོ་གཉིས་ཕར་འཕེན་འདུག་ན་རྐང་སྟེགས་གི་དེ་ནི་ད་དཔོན་པོ་རུ་ཁོ་གི་གི་བཀོད་སྒྲིག་འོག་ནི་དེ་ནི་དེ་གི་ཐོག་དེ་ནི་ད་ཕར་ཚུར་འགྲོ་ས་འོ་ལི་དེ་འདྲ་ཅིག་བིན་འདུག་ན་ད་རྒྱང་འཕེན་བཟོ་དགོས་ཀྱི་གི་ད་འདྲ་དེ་འདྲ་གི་དེ་ནི་གནས་ཚུལ་འོ་དུས་དེ་ལ་ད་དེ་ཐོག་དེ་ནི་ཕར་ཚུར་གཏོང་ས་འདྲ་བོ་དེ་འདྲ་ཅིག་ཡང་གོ་ས་རེད། དེ་ནི་དུས་དུས་རྣམ་པ་ཀུན་དུ་ལ་ད་དེ་ཟམ་དུ་བཙུགས་འདུག་ཚེ་འདུག་རིང་དེ་ལ་ད་ཆུ་ཕར་ཁ་ཚུར་ཁ་དེ་གི་ལ་ད་དམག་མི་གི་སྲུང་འདུག་རྒྱུ་འོ་ད་དེ་འདྲ་རེད་འོ་ལ་རེད་ཟེར། སྤྱིར་བཏང་གི་མི་ཐམས་ཅད་ཕར་ཚུར་དེ་ནི་འགྲོ་ཆོག་ལ་མ་རེད་ཟེར། འོ་ད་དེ་འདྲ་ཅིག་གི་ཆུ་བོ་ཆེན་པོ་ཅིག་འོ་ལ་རེད་ཟེར། དེ་ནི་ཆུ་ཆེན་པོ་དེ་གི་བརྒྱུད་ནས་ད་དེ་ཟམ་དེ་རེད་མ་གཏོགས་པ་གི་ད་གཞན་པ་གི་དེ་ནི་ད་ཟམ་དེ་ཚོ་བཙུགས་ཐུབ་རྒྱུ་རེད། དེ་ནི་དེ་འདྲ་ནང་བཞིན་གི་ད་དགུན་ངོ་འདུག་དེ་ལ་ད་ད་ཆ་འདུག་ན་ཕར་ཚུར་མི་འགྲོ་ཐུབ་ལི་དེ་འདྲ་རྩ་བ་ཉིད་ནས་འོང་ཐུབ་ལ་མ་རེད་ཟེར། ཆུ་དེ་ཆེ་རེ་ཁོ་འགྲོ་དུས་དེ་ལ་དེ་ནི་ཆུ་དེ་གི་ཕར་འགྲམ་ཚུར་འགྲམ་དེ་ལ་ད་ད་འགྲམ་ཅུང་ཟད་རེ་ཆགས་ཐུབ་ན་ར་ད་སྣེ་འགྲོ་མི་ཐུབ་ན་དེ་ནི་ད་དུ་རུ་འོང་འདུག་ན་ཆུ་ཕར་ཁ་ཚུར་ཁ་ལ་རྩ་བ་ཉིད་ནས་འགྲོ་མི་ཐུབ་པ་ད་དེ་འདྲ་ཅིག་གི་དེ་ནི་ཆུ་ཆེན་རེ་ཨེ་རེད། ད་དེ་ཕར་ཁ་དེ་ན་ཅི་འགྲོ་རྒྱུ་འོ་ད་དེ་འདྲ་ཅིག་རེད་དེ་ད་ཟེར། ད་ཁོང་ཕ་ཡི་གི་ཁོང་སེང་འདྲ་བཟོ་དགོས་དེ་ན་ད་ཁྲིམས་ཐག་དེ་འདྲ་ཅིག་བཅད་ཡི་ད་ཟེར། ད་ནི་ད་གཞན་པ་ཅི་ཐབས་ཤེས་འོ་ལ་མ་རེད། ད་མོ་ར་དགའ་དགའ་དགེ་དགེ་བ་དེ་ན་ད་ནི་ད་ལག་གཉིས་ཀྱི་ཐལ་མོ་སྦྱར་རྐང་གཉིས་ཀྱི་པུས་མོ་གི་ས་ལ་བཙུགས་དེ་ན་ད་ནི་ད་དཔོན་པོ་ལགས་ལགས་སོ་ཟེར་ལ་ཟེར། ད་མོ་འདྲ་ཡིན་དེ་ན་ནག་ཉེས་ནོར་འཁྲུལ་ཚབས་ཆེན་ངོ་མ་གི་བསགས་བཞག་པ་དེ་འདྲ་ཅིག་གི་མི་སྣ་ཅིག་རེད། ད་ནི་དེ་ལ་བཟོ་དགོས་དེ་ན་ད་ཁྱེད་ཀྱི་ད་གུ་ཡངས་བཟོ་སེམས་ཆེན་པོ་རུ་གཏོང་འདུག་ན་ད་མདོར་བསྡུས་དེ་ན་མོ་སྲོག་ཐོག་ལ་མི་གཏོང་འདུག་ན་ད་ནི་ད་འདི་འདྲ་གི་གུ་ཡངས་རེ་གནང་རོགས་མཛད་དུས་དེ་ལ་ད་ནི་བཀའ་དྲིན་ཡིན་པ་ངོ་ཤེས་སྐུ་དྲིན་ཡིན་པ་དང་དོ་མཛད་དེ་ན་ད་ནི་འོ་ད་དེ་འདྲ་ཅིག་གི་རྣམ་འགྱུར་བསྟན་དེ་ནི་ད་དེ་འདྲ་ཅིག་ཞུས་དེ་བ་ལས་ཟེར་དུས་དེ་ལ་ད་ནི་དེ་མཚམས་དེ་ནི་བཟོ་དགོས་དེ་ན་ད་ཁོང་ཕ་ཡུལ་གཉིས་དེ་དེ་དགོང་མོ་ནས་འགོ་བཟུང་དང་ན་ད་མོ་གི་ཁྱིམ་དེ་ན་ཕར་འབུད་འགྲོ་དགོས་རྒྱུ་འོ་ད་དེ་འདྲ་ཅིག་རེད་དེ་ད་ཟེར། དེ་ནི་རེ་འོང་དུས་དེ་ལ་ད་དེ་གི་ཆ་བཟོ་དགོས་ལ་རེ་བ་ཁོག་སེ་འདོགས་དགོས་ས་གི་དེ་ཐོག་ཀ་དེ་ནི་མོ་སྒོ་རྩ་ལ་སར་གཏོང་དེ་ན་ཕ་གི་ཁོ་གཉིས་ཕར་འགྲོ་ཆེ་བ་འོང་དུས་དེ་ལ་ད་མོ་གི་འདུག་རོགས་སྐབས་སུ་བབ་པ་གི་དཔོན་པོ་སེང་གི་བུ་དེ་ལ་འོ་ད་དེ་གི་སྒོ་རྩ་དེ་ནི་ད་བསྟན་པ་དེ་ད་ཟེར་དུས་དེ་ལ་ད་ཆ་བཟོ་རོགས་ཟེར་ནི་དེ་ན་ད་སྤྱིར་བཏང་གི་བཟོ་དགོས་ནི་དེ་ན་ཁོ་གི་མི་ཚེ་ཙམ་ལ་ད་ཆ་བཟོ་དགོས་ལ་རོགས་ཅག་ཡ་འདུག་རོགས་དེ་འདྲ་ཅིག་བའི་འདུག་ནི་དེ་ནི་ད་འདུག་ཡོད་ཀྱི་དེ་རེད་མ་གཏོགས་པ་གི་དེ་ནི་བསམ་རྒྱུ་དྲན་རྒྱུ་མེད་ས་ད་དེ་འདྲ་ཅིག་རེད། དེ་ནི་རེད་དེ་ན་ད་ཁྱོད་ཀྱི་ནག་ཉེས་ནོར་འཁྲུལ་དེ་ཚབས་ཆེན་བཟོ་ཧྲིལ་བ་ཚར་སོང་དུས་དེ་ལ་ད་ལན་འགྲོ་རྒྱུ་རྩ་བ་ཉིད་ནས་མི་གདའ། ད་ཁོང་འདྲ་ཡིན་དུས་དེ་ན་བློས་མ་ཐོངས་རང་ཐོངས་འོ་ད་དེ་འདྲ་ཅིག་རེད་དེ་ད་ཟེར། དེ་ནི་ད་ཁོ་གི་བཟོ་དགོས་ནི་དེ་ན་ཁ་ཚན་ད་ཡར་རྒྱུ་སྤྲང་མོ་རུ་རྒྱབ་དེ་རེ་བ་ཆེན་པོ་རུ་དེ་དེ་འདྲ་ཅིག་རེད་མ་གཏོགས་པ་གི་ད་ཁྱོད་འདྲ་ཡིན་དེ་ན་སྤྱིར་བཏང་གི་དེ་ནི་སྲོག་ཐོག་ལ་འབབ་རྒྱུ་འདྲ་བོ་དེ་ནི་དེ་འདྲ་གི་ཆེ་ཆུང་ནན་པོ་རེད། ད་བཟོ་འདྲ་ཅིག་དེ་འདྲ་ཅིག་རེད་ད། དེ་ནི་ད་དེ་ཚོ་ཐམས་ཅད་ཁོ་གི་རེ་བ་གང་ན་གང་ས་རྒྱབ་བཞག་ལ་ཡིན་ཟེར། དེ་ནི་ང་གཉིས་ད་ཚེ་ཚད་གི་ཁ་མ་བྲལ་ར་འདྲ་དེ་འདྲ་ཅིག་རེད། དེ་བཟོ་ན་ད་ཁོ་ཆེ་ཅུང་ཟད་རེ་གི་ཆེ་མི་སྐྱོན་འདྲ་འདྲ་འོང་ཆེ་བས་དེ་ནི་ད་སྐྱོ་ཉམས་འདྲ་གཏོང་དེ་འདྲ་ཅིག་བས་དེ་བས་རུ་ཟེར། ད་བས་དེ་ནི་ར་ཐབས་ཤེས་མི་གདའ་ཟེར། ཡ་ད་ཁོ་ལ་ཆེ་དོན་དག་མེད་ཟེར་མོ། དེ་ནི་ཡ་ད་གང་ལྟར་ཁོང་ཕ་ཡུལ་གཉིས་དེ་ད་ཕར་ཁྱིམ་ལ་འབུད་འགྲོ་དགོས་ལེ། ད་འདི་ཚོ་རྒྱུ་མཚན་ད་འདྲ་དེ་འདྲ་རེ་རེ་སོང་ལ་རེད་ཟེར། ད་ནི་རེ་སོ་ཚར་དུས་དེ་ལ་ད་ཕར་ཁྱིམ་ལ་སོང་དེ་འདྲ་བྱས་པ་འོང་དུས་དེ་ལ་ད། ད་ནི་ཕ་མ་གཉིས་འདྲ་བཟོ་དགོས་དེ་ནི་སྤྱིར་བཏང་གི་ད་ནི་ཧ་ལས་པ་གི་ད་ཚད་གཞི་མེད་ལེ་རེད་གི། ད་ནི་ད་མོ་འདང་ཆེན་འགངས་ཆེན་རེད་དེ་འདྲ་ཅིག་ཡང་ལ་རེད་ཟེར། དེ་རེད་ཀ་བ་ཡིན་གི་ད་ནི་ཕ་མ་གཉིས་ཀྱི་ལས་ཧ་དོ་དོང་དེ་འདྲ་གང་ཡང་བཟོ་མི་གདའ་ཟེར། ད་ནི་ཕ་མ་གཉིས་ཀྱི་དེ་འདྲ་ལས་ཧ་དོ་དོང་མི་བཟོ་ལེ་མ་ཚད་པ་གི་ད་ཕ་མ་གཉིས་ཀྱི་ཆི་བཟོ་དུ་ཟེར་ན། ད་སྔོན་མ་དེ་ལ་ད་ནི་ད་ང་གི་ལྷ་ས་ལ་སོང་དེ་ནི་སར་བརྩིས་འོང་དུས་དེ་ལ་ད་ཟླ་བ་གཅིག་ཟིན་མ་ཟིན་གི་ས་མཚམས་དེ་ན་དེ་ནི་ད། དཔོན་པོ་སེང་གེ་ད་འདྲ་དང་འདྲ་བ་དེ་ནི་དེ་ནི་སོ་མ་ཐམས་ཅད་བརྩིས་དེ་ནི་ད་དེ་འདྲ་ར་གི་ཇག་པ་ར་བཟུང་འདུག་མཛད་དགོས་དུས་དེ་ལ་དེ་ནི་ད་ཁོ་གི་གནས་ཚུལ་གང་ལ་གང་འཚམ་ཧ་གོ་དེ་ནི་ངེད་ཀྱི་ཕར་ཚུར་གཏམ་གླེང་བའི་སེམས་ཁྲལ་བ་དེ་བ་དུས་དེ་ལ་དེ་མཚམས་དེ་ནི་ཁྱོད་དེ་ནི་ད་དཔོན་པོ་སེང་གེ་བུ་དེ་ལ་དགའ་རོགས་འདྲ་དེ་ནི་དེ་མཚམས་དེ་ནི་ད་དཔོན་པོ་སེང་གེ་མནའ་མ་བ་དེ་ཐེ་དུས་ཁོང་ཕ་མ་གཉིས་དེ་ད་སྐབས་དེ་དུས་ནི་ད་ལས་ཡག་པོ་རེད་རྩ་བ་ཉིད་ནི་ད་བཟོ་རིག་གི་ཆ་ཞིག་མ་རེད་བསམ་དེ་ན་དོགས་པ་དྲང་མོ་རེད། ད་དེ་དུས་ནི་ལན་དུ་འུ་སི་སེམས་ནང་གི་ད་གྲ་སྒྲིག་བསམ་འདྲ་དེ་དུས་ནི་རེད་པ་དེ་ཟེར། ད་ནག་ཉེས་ནོར་འཁྲུལ་ཚབས་ཆེན་རེ་བཟོ་རྒྱུ་རེད་བསམ་བསྡད་ན་དེ་ནི་ད་ཁོ་གཉིས་ཀྱི་དོགས་པ་དེ་འདྲ་རེ་གི་ངན་ལ་བསྡད་བཞག་པ་དེ་འདྲ་ཅིག་རེད་ཟེར། ད་དེ་ད་ལྟ་གི་ཁྱེད་ཚོ་གི་ལ་རོ་མངོན་འགྱུར་སོང་དེ་ནི་ཁྱོད་ཀྱི་དེ་འདྲ་རེད་ལས་ཡག་ལ་རེད་ཟེར། ད་ལས་ཚར་ལ་རེད་ཟེར། ད་ལས་ཚར་སོང་དུས་དེ་ལ་ཐབས་ཤེས་ནས་བཙལ་བ་ལ་མ་རེད་ཟེར། འོ་ད་དེ་འདྲ་ཅིག་བཟོ་ལྟ་ཡིན་པའི་རོ་ཟེར། དེ་གའི་ཐབས་ཀྱི་དེ་མཚམས་ནས་བཟོ་དགོས་ནི་དེ་ནི་ད་བུ་མོ་དེ་མའོ་གི་ཕ་རེད། ད་ཁོ་ཕ་ཡུལ་གཉིས་ཕ་འཁྱམ་སོང་། ད་ནི་མ་རྒན་རེད། ད་ཕ་རྒན་གཉིས་ཀྱི་སེམས་སོགས་དྲང་མོ་རེད། ད་ཡིན་མའོ་འདྲ་ཡིན་དེ་ནི་ད་དེ་འདྲ་རེད་པ། འདི་བསྡད་བཞག་པ་སྐབས་དེ་ན་ཁི་དེ་ལས་ད་དེ་མཚམས་དེ་ནི་བཟོ་དགོས་ནི་དེ་ན་ཉི་མ་མང་པོ་རེད་མ་འགོར་ལི། སྐབས་དེ་ན་ད་ནི་ད་ཉི་མ་གཅིག་ལ་ད་དཔོན་པོ་སེང་གེ་ལག་ལེན་ངོ་མ་ལྟ་བུ་ནི་ད་རྒྱང་འཕེན་གཏོང་འགྲོ་རྒྱུ་དེ་འདྲ་ཅིག་གི་དུས་ཚོད་དེ་ལ་ཐུག་སོང་། ད་ཐུག་སོང་དུས་དེ་ལ་དེ་ནི་དཔོན་པོ་སེང་གེ་ད་ཡང་བསྐྱར་གི་བཟས་བསྡད་ན་ད་ཁྱེད་སེང་འདྲ་ཡིན་ནི་དེ་ན་སྤྱི་བཏང་གི་ནག་ཉེས་བསགས་བཙུགས་གི་དེ་ནི་ད་ཁྲིམས་ཐག་ཆེན་པོ་བཅད་མེད་ཟེར། དེ་ནི་ཁྱེད་སྐད་འདྲ་ཡིན་ནི་དེ་ན་ད་ཁྲིམས་ཐག་བཅད་བཞག་པ་དེ་དེ་ནི་ད་ནག་ཉེས་འདྲ་ཆེ་ཆེ་དོ་གི་ལ་རེད་གོ་ངོས་ལེན་འདྲ་མ་བཟོས། དེ་ནི་དེ་འདྲ་ནམ་རྒྱུན་གི་ཡང་གུ་ཡངས་མོ་དེ་འདྲ་ཅིག་རེད་མ་འགོས། ཁྲིམས་དྲང་ཡིན་མ་འགོས་ལ་སོགས་པ་རེད་ཅེས་བསམ་འདུག་གི། ད་ནི་དེ་ན་དེ་ནི་ཁོང་གི་ད་ཁྲིམས་ཐག་ནན་མོ་གཅོད་རྒྱུ་ཡིན་དེ་ན་གཅོད་རྒྱུ་མེད་པ་དེ་འདྲ་ཅིག་ནི་མ་རེད་ཟེར། དེ་ནི་ཁྱེད་སྐད་འདྲ་ཡིན་ནི་དེ་ན་ད། མ་རབས་སྔོན་མ་ནས་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་གི་མི་ཚན་ཅིག་ཡིན་དུས་དེ་ལ་དམིགས་བསལ་འདྲ་བོ་དེ་འདྲ་ཅིག་གི་ད་ཁྲིམས་ཐག་ཅིག་བཅད་ཡོད་ཟེར། དེ་ནས་དེ་འདྲ་ཅིག་མཛད་རེད། དེ་ནས་མཛད་ཡོང་དུས་དེ་ལ་ཡ་ད་དཔོན་པོ་གི་ཅི་སོང་གི་བཀའ་དེ་འདྲ་ཅིག་རེད་མ་གཏོགས་པ་གི་གཞན་པ་ཐབས་ཤེས་ནས་ཙེ་ཨ་རྫོགས་འདུག་ས་མཛད་ལ་འདི་ད་ཆེ་བ་གི་མ་རེད་ལ། དེ་ནས་དེའི་སྐབས་སུ་འདྲ་བཟོ་དགོས་དེ་ན་ད་ཁོ་བོའི་ཕ་མ་ཡུམ་གསུམ་དེ་གི་རྒྱུ་ནོར་ཡོངས་སུ་རྫོགས་པ་དེ་མ་ཡིན་ཕལ་ཆེར་དེ་ད་ཕ་གཞུང་བཞེས་སྟེང་བསྡད་ན་དེ་ནས་ད། ཁ་ཚན་གྱི་དེའི་དམག་དཔུང་སོགས་འགྲོ་རྒྱུ་དེ་ཟེར་ན་མི་གཏོང་ལ་སྤྲད་དེ་འདྲ་བྱས་པ་སོང་རེད། དེ་ནས་ཁོ་ཕ་མ་ཡུམ་གསུམ་དེ་གི་ད་འཚོ་རྟེན་འདྲ་བོ་དེ་ལ་དེ་ནས་སོ་དུམ་བུ་རེ་ད་ཉུང་ཉུང་རེ་བཅོ་རེད། དེ་ནས་ད་དེ་ད་ཡིན་མཉམ་དུ་ལ་དེ་ནས་ད་དེ་ཆུ་དེ་གི་ཕར་ཁ་ལ་སྐྱེལ་འགྲོ་རྒྱུ་ད་དེ་འདྲ་ཅན་ཡིན་རེད། དེ་ནས་དེ་ཆུ་ཕར་ཁ་དེ་ན་ཕར་འགྲོ་ས་གི་ད་ཟམ་ཁ་རེ་མ་རེ་འོང་འདུག་རྒྱུ་དེ་འདྲ་ཡིན་དེ་ན་ཁ་ཚན་གོང་ནས་བཤད་པ་ནང་བཞིན་གི་དེ་ནས་དགུན་ངོ་དགུན་གཞུང་དེ་ལ་ད་འགྲམ་ཆགས་འདུག་ཚེ་གི་སྐབས་དེ་ལ་སྟབས་ལ་བསྟུན་འདུག་ནི་དེ་ཆུ་ཕར་ཁ་ཚུར་ཁ་གཉིས་ཀྱི་དཔོན་པོ་གཉིས་ཀྱི་བཀོད་སྒྲིག་གི་འོག་ནས། དེ་ནས་ད་འདྲ་དེ་འདྲ་གི་རྒྱང་འཕེན་གཏོང་རྒྱུ་གི་རེད། དེ་ནི་དེ་འདྲ་ནང་བཞིན་གི་དཔོན་པོ་གཉིས་ཀྱི་བར་ལ་ཕར་ཚུར་ཡིག་ཆ་གལ་ཆེན་ཟེར་མི་འདྲ་གཏོང་ས་ད་དེ་འདྲ་རེད་གི་གོ་སྐབས་སྤྲད་ས་ད་དེ་འདྲ་རེད་གི་བསམ་ར་ཡིན་རེད་མ་གཏོགས་པ་གི་སྤྱིར་བཏང་གི་མགྲོན་པོ་ཟེར་མི་འདྲ་དེ་ནི་ཕར་ཚུར་འགྲོ་ལས་གི་སྐལ་བ་གོས་ཐུན་ཚན་ལ་འདྲ་རྩ་བ་ཉིད་ནས་འུ་ཐར་གི་མེད་རེད། དེ་ནི་ཟམ་དེ་གི་ཕར་ཚུར་བའི་ནང་ན་ད་དེ་དཔོན་པོ་ཁག་གཉིས་ཀྱི་ད་མངའ་འོག་གི་དེའི་དམག་མི་ཐམས་ཅད་ཀྱི་སྲུང་ཚད་མི་བཟོ་འདུག་རྒྱུ་དེ་གི་འདུག་ས་ཐམས་ཅད་ལ་ཁང་བ་ལས་བཞག་རྒྱུ་འོ་ད་དེ་འདྲ་རེད་གི་འགྲོ་ལུགས་འགྲོ་སྟངས་རེད་འདུག་འུ་རེད། དེ་ཟམ་དེ་འོ་ས་གི་ས་ཆ་དེ་འདྲ་བཟོ་དགོས་ནི་དེ་ན་ཆུ་ཚུར་ཁ་ངོས་ནས་བའི་དགོས་ནི་དེ་ན་ཐང་ཆེན་པོ་རེད། འོ་ས་རེད་གི་ད་ཐང་ནས་རེད་དེ་འདྲ་རེད་ཁི་འདུག་འུ་རེད། དེ་ནི་ཆུ་ཕར་ཁ་ངོས་ནས་བཟོ་དགོས་ནི་དེ་ན་ད་ན་རི་གཟར་པོ་རེད་གི་རི་འདབས་ལ་ཁི་བསྡད་པ་ད་དེ་འདྲ་རྒྱ་གི་དེ་ནི་ད་འདབས་ནས་ཆུ་ཕར་ཚུར་ད་དེ་འདྲ་རེད་གི་ཟམ་ཁ་ར་མར་ཡོད་ཟམ་གདུང་མ་གི་གདུང་ཟམ་དེ་འདྲ་མ་རེད་འུ་རེད། དེ་ནི་ད་དེ་ད་རྒྱག་འགྲོ་བའི་སྐབས་དེ་ལ་ཡང་གདུང་མ་དེ་ཚོ་ཚུར་སྲིད་འདུག་ན་དེ་ནི་ད་མཚམས་འཇོག་འཇོག་གི་ད་དེ་འདྲ་ཅན་ཡིན་ད་གོ་འུ་རེད། དེ་ནི་ད་དེ་ཕར་གི་དཔོན་པོ་དེ་གི་ཡང་ད་འདྲ་རེད་གི་ད་ཁོ་གི་མངའ་འོག་གི་སྡེ་ཐམས་ཅད་གི་ནག་ཉེས་ནོར་འཁྲུལ་བཟོ་འོང་དུས་དེ་ལ་ཡང་རྒྱང་འཕེན་གཏོང་འོང་དུས་དེ་ལ་ད་ཚུར་ཁ་དང་ཚུར་རྒྱང་འཕེན་གཏོང་འགྲོ་རྒྱུ་དེ་ཡིན་ན་ཚུར་ཁ་དེ་ནི་ཕར་རྒྱང་འཕེན་གཏོང་རྒྱུ། དེ་ནི་རྒྱང་འཕེན་གཏོང་འོང་དུས་དེ་ལ་ཁ་ཚ་གོང་ནས་ཞུས་པ་ནང་བཞིན་གི་དེ་ནི་ཐོག་དང་པོ་སྡེ་རིས་ལ་འདུག་མི་གཅིག་འདུག་ན་དེ་ནི་ད་བཀོད་སྒྲིག་གི་འོག་ནས་ད་ཅི་འགྲོ་གང་བསམ་འདུག་ག་བདེ་ཟེར་མི་འདྲ་དེ་འདྲ་རྩ་བ་ཉིད་ནས་བཟོ་མི་གཅིག་འདུག་ན། དེ་ནི་ཁ་ཁ་སོ་སོ་ལ་འདུག་ཅིག་འདུག་ན་དེ་ནི་ལོ་ཁ་ཤས་ཁ་ཤས་རེ་འོང་དུས་དེ་ལ་ད་རྣམ་འགྱུར་དེ་ནི་འགྲོ་ལུགས་འདུག་སྟངས་ལ་བལྟ་འདུག་ན་དེ་ནི་ག་ལེ་ག་ལེ་ལ་ཕར་སྡེ་རིས་ཚིག་ཅི་བརྗོད་ད་དེ་འདྲ་རེད་གི་འགྲོ་ལུགས་འགྲོ་སྟངས་འུ་ད་གོ་རེད། ད་མདོར་བསྡུས་ནི་དེ་ན་ཁོ་ཕ་མ་ཡུམ་གསུམ་དེ་དེ་རུ་བ་དེ་ན་དེ་ནི་སོ་ཐོན་པར་འདི་ཅི་དེ་ན་ཆུ་ཕར་ཁ་དེ་ན་ཕར་རྒྱང་འཕེན་ལ་བཏང་། རྒྱང་འཕེན་ལ་བཏང་སོང་དུས་དེ་ལ་ཕར་དེ་ན་ཡི་གེ་ཆ་བསྐོར་དེ་ན་དེ་ནི་ཕར་གི་དཔོན་པོ་དེ་གི་ད་བཀོད་སྒྲིག་གི་འོག་ནས་ས་འོག་ལུང་ཁུག་རེ་ལ་ཁོ་ཕ་མ་ཡུམ་གསུམ་དེ་བཞག་བཞག་པའི་སྐབས་དེ་འདྲ་ཅིག་ལ་མཚམས་འཇོག་དགོས་འདུག་དེ་ནི་ད་ག་ནས་བཤད་དགོས་འདུག་ཟེར་ན་དེ་ན་ད་ཁ་ཚའི་བཙོན་གྲོལ་གཏོང་ནས་མངགས་བཞག་གི་བུ་མོ་གི་དགའ་རོགས་ཇག་པ་དེའི་ལོ་རྒྱུས་བཤད་དགོས་འདུག་དེ་ནི་ད་བུ་མོ་དེ་ཕ་མ་ཡུམ་གསུམ་དེ་དེ་ན་ཆགས་སོང་པ་དེ་འདྲ་ཅིག་གི་སྐབས་ལ་མཚམས་བཞག་འདུག་ན་ད་ཚུར་ཁ་དེ་ནས་བཤད་འོང་དུས་དེ་ལ་ད་དཔོན་པོ་སེང་གེ་ནི་ད་རྒྱང་འཕེན་བཏང་སོང་ལ་རེད། དེ་ནི་གཞན་པ་ཆེ་བ་ལ་མ་རེད། ད་དམག་དཔུང་བསད་སོང་ལ་རེད། དམག་དཔུང་བསད་སོང་ས་ལ་ནི་ཡང་དེ་སེང་གེ་རྒྱུ་ནོར་དེ་ཚབ་བཞག་ལ་རེད། འོ་ད་དེ་འདྲ་བ་ནི་བསྡད་བཞག་པ་སྐབས་དེ་ལ་ད་ནི་ད་དེ་དགོང་མོ་དེ་ལ་ད་དེ་ཁྱེད་ཚོ་གི་ལ་རོ་ཇག་པ་དེ་དེ་དགོང་མོ་དེ་གླང་ཆེན་དར་མ་འགྱིང་ཁོག་རྫོང་དུ་ས་དེ་ནི་ད་སྲང་ལམ་ཁ་རེ་མ་རེ་འོ་རྒྱུ་དེ་ལམ་མགོ་དེ་བཏིང་བཞག་དུས་དེ་ལ་བུ་མོ་དེ་གི་ད་དེ་ནི་ཁོག་ཐར་སོང་རེད། དེ་གི་རྫ་དེ་ནི་ད་མཚན་ལ་དེ་ནི་བུ་མོ་དེ་གི་ད་མི་མངགས་བཞག་ལ་རྫས་འོང་དུས་དེ་ལ་ཡང་བསྐྱར་གི་དཔོན་པོ་ཁོ་སེང་གེ་དེ་ནི་དེ་གི་ནི་ར་མདའ་རྗེས་ཆོག་རྫས་ལ་ནི་མངགས་དེ་གི་བ་རེད། དེ་ད་རྩ་བ་ཉིད་ནི་རྗེས་མ་ཆོག་དེ་ནི་ལམ་ཁ་དེ་དེ་ནི་སྟབས་བདེ་རིགས་ཁོ་རྩ་ཤུགས་ཚ་ནི་དེ་ནི་འཇའ་ཡིན་འགྲོ་རྒྱུ་དེ་ཡིན་ན་དེ་འདྲ་ནམ་རྒྱུན་གི་དེ་ནི་ཡང་ད་རྗེས་བཟུང་ས་ཟེར་མི་འདྲ་ས་ཆ་རེད་མི་རེད། ད་དེ་འདྲ་བ་འོང་དུས་དེ་ལ་མདོར་བསྡུས་དེ་ནི་ཐར་སོང་དུས་ཐར་སོང་དུས་དེ་ལ་ད་ཁོ་ད་ནི་ཕར་དགའ་འོང་དུས་དེ་ལ་དེ་ནི་ལ་གི་ལུང་གི་མང་པོ་རུ་རྒྱབ་དུས་ནི་ད་ཁོ་ཕ་ཡུལ་ངོ་དུ་ནི་ཤར་རྒྱག་གི་འགྲོ་སོང་རེད། ད་ནི་ཕར་ཤར་རྒྱག་གི་སོང་མཚམས་མཚམས་དེ་ལ་ད་ཁོ་གི་བསམ་བློ་བཏང་ཡིན་དེ་རུ་བ་འོང་དུས་དེ་ལ་ད་རེད་མ་ཐེ་སི་ད་ང་མཐར་ཐིག་དེ་ད་ཁོ་གི་ཁྱེད་ཚོ་གི་ལ་རོ་དགའ་རོགས་དེ་ནི་ད་བཀའ་དྲིན་ཅན་གི་ད་དེ་བུ་མོ་དེ་དེ་ནི་ད་ད་ཁྲིམས་ཁང་ལ་རྒྱབ་འདུག་པ་དེ་འདྲ་ཅིག་རེད། དེ་ནི་བར་དུ་ན་ད་དམར་གསོད་འདྲ་བོ་དེ་འདྲ་ཅིག་ལ་བཏང་མ་སོང་པ་དབང་དུ་བཏང་ན་དེ་ནི་ཁོ་གི་ད་ཐབས་བརྒྱ་ཇུས་སྟོང་བཟོ་འདུག་ན་ད་ལྐོག་རི་རྒྱག་འགྲོ་འདུག་ན་དེ་ནི་ཆུ་སྒོ་དེ་བཏང་འདུག་ན་ད་ཁོའི་ལོང་ཐབས་རེ་དེ་འདྲ་ཅིག་བཟོ་རྒྱུ་རེད་ཨ་ཡིན་བསམ་བསྡད་ན་དེ་ནི་ཁོ་གི་ད་དེ་འདྲ་རེད་གི་ཡང་དམ་བཅའ་རེ་བཞག་དེ་འདྲ་ཅིག་བ་རེད། དེ་བས་འོང་དུས་དེ་ལ་ད་ཁོ་ལ་དུས་ནམ་རྒྱུན་དེ་ལ་ད་རྟ་ཇ་རྒྱག་རྒྱུ་དེ་ནི་བཀོལ་བ་རྒྱུ་ལ་སོགས་པ་གི་དེ་ནི་ལས་ཀ་ལས་བཞག་པ་གི་ད་ཁོ་ལ་རྒྱུ་ནོར་ཆེ་འོང་ནི་དེ་ན་དེ་ཐམས་ཅད་དེ་སྣ་སྣ་ད་ད་ལ་བསྒྱུར། ད་དངུལ་སྲན་ཡིན་ད་ནི་གསེར་སྲན་དེ་འདྲ་ནང་བཞིན་གི་གཟུགས་བཟོ་སྤུས་སམ་ལ་སོགས་པ་ཐམས་ཅད་ལ་བསྒྱུར་བསྡད་ནི་ད་ཁུར་སྟབས་བདེ་མོ། ཨོ་ད་དེ་འདྲ་རེ་གི་དེ་ནི་དུས་བཅད་རྒྱབ། ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་སྣ་སྣ་ད་ད་བས་དེ་ནི་དེ་ཚོ་ཐམས་ཅད་འཁོར་བསྡད་ནི་ད་ཁོ་ཕྱིར་སྒོ་དེ་ལྟ་ལ་དེ་ནི་ད་ཡང་བསྐྱར་གི་དེ་ནི་ཕྱིར་ལོག་བས་འོང་རེད། ཕྱིར་ལོག་བ་བརྩིས་འོང་དུས་དེ་ལ་ད་དཔོན་པོ་སེང་གེ་གོ་ཡིན་རེ་ཡིན་ཟེར་མི་རེད། དེ་ན་ཐད་ཀར་གི་ད་ཁོ་འོང་ཕོ་རྒྱུ་ཟེར་ཟེར་ནས་འགྲོ་ལ་མ་རེད། དེ་ན་ད་ཁོ་གི་དེའི་མངའ་འོག་གི་སྡེ་ཐམས་ཅད་འོ་ས་ལ་དེ་ནི་ད་ཁོ་ཐབས་བརྒྱ་ཇུས་སྟོང་བས་དེ་ནི་བརྩིས་འོང་བསྡད་ན། དེ་ནི་ད་ཁོ་གི་མཉམ་འབྲེལ་བ་དེ་ནི་བྱས་པ་རེད་དུས་དེ་ལ་ད་བུ་མོ་དེ་དེ་ནི་ད་སྲོག་ཁྲིམས་བཏང་ནི་མ་རེད་ཟེར། ད་ད་ཁྲིམས་ཁང་ལོག་ལ་མ་རེད་ཟེར། ད་ཁོ་སེང་འདི་རྫོགས་དགོས་ནི་དེ་ན་ཁོ་ཕ་མ་ཡི་སོང་ཡོངས་སུ་རྫོགས་པ་དེ་ད་རྒྱུ་ནོར་མ་ཡིན་ཕལ་ཆེར་དེ་ད་ཚོ་གཞུང་ཞིག་སྟེང་བསྡད་ནི་དེ་ནི་ཟོག་དོན་པ་རེ་གི་མཉམ་དུ་ལ་ད་ཆུ་ཆེན་པོ་དེ་གི་ཕར་ཁ་དེ་ནི་ད་རྒྱང་འཕེན་སྟེང་སོང་ལ་རེད་ཟོ་ལ་སྐད་ཆ་ད་དེ་ཁོ་གི་སྲིད་པོ་རེ་གོ་རེད། དེ་ནི་སྲིད་པོ་རེ་གོ་ཚར་དུས་དེ་ལ་ད་ཁོའི་བསམ་བློ་ཆ་སྟེང་རེད་ཟེར་ནི་དེ་ན་ད་སྤྱིར་བཏང་གི་རྫོགས་དགོས་ནི་དེ་ན་སེ་ངོ་ཤི་བདག་བདུན་ཆུང་ངུ་ཡི་རང་ལྷ་རྫོགས་རྒྱུ་དེ་ཡིན་དུས་དེ་ལ་ད་ང་འདྲ་ཡིན་ནི་དེ་ན་སྤྱིར་བཏང་གི་དེ་ནི་རང་གི་སྙིང་མ་འདུག་ས་རང་གི་ད་བུ་མོ་དགའ་རོགས་ཁེར་མ་དེ་རེད་ཟེར། དེ་མ་ཟད་པ་གི་རྫོགས་དགོས་ནི་དེ་ན་ད་དེ་གི་དྲིན་ཆ་ཅན་བཞག་ལ་རེད་ཟེར་ནི་ཁོའི་དོན་ལ་ད་མའོ་དཔོན་པོ་ཟེར་ན་མནའ་མ་ཆུ་ལ་འགྲོ་དེ་བས་བསྡད་ནི་དེ་ནི་ད་མའོ་གི་རྒྱུ་ལས་དེ་ནི་སྲོག་ལ་སོགས་པ་ཐམས་ཅད་ལ་ད་མ་འཛེམ་བསྡད་ནི་དེ་ནི་ད་ཁོ་ཐ་མ་གཉིས་རེད་ཟེར་ལ་ང་དེ་རུ་བས་སོང་རེད་ཟེར། ད་ཐ་མ་སྔ་མ་དེ་ལ་ཁོ་དེ་རུ་བས་བསྡད་ནི་ད་ཐ་སོང་པ་དེ་འདྲ་ཅིག་རེད། ད་ལྟ་སྐབས་སུ་བབ་པ་མའོ་འདི་རྫོགས་དགོས་ནི་དེ་ན་ད་རྒྱུ་ནོར་ཐམས་ཅད་གཞུང་བཞེས་དེ་ནི་ཆུ་ཕར་ཁ་དེ་ན་བརྒྱབ་སོང་པ་དེ་རེད་མ་གཏོགས་པ་གི་ད་དཔོན་པོ་སེང་གེ་དེ་ནི་ད་བཙོན་དོང་ནས་དེ་ན་དེ་འདྲ་ནང་བཞིན་གི་སྲོག་ཁྲིམས་བཅད་མེད་པ་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་གི་དྲིན་ལན་སོང་འགྲོ་རྒྱུ་རེད་ཟེར། ད་ཁོ་འདྲ་ཡིན་དེ་ན་ཆུ་ཕར་ཁ་དེ་ན་རྩིས་མི་རྩིས་འགྲོ་རྒྱུ་མ་རེད། ཆུ་ཕར་ཁ་དེ་ན་རོ་འདུག་ན་དེ་ནི་ད་ཁོ་ཕ་མ་ཡི་གསུམ་དེ་ལ་དེ་ནི་ད་སྐྱིད་སྡུག་མཉམ་འཁུར་བའི་འདུག་ན་ད་ཁོ་གི་མདོར་བསྡུས་ནི་དེ་ན་དྲིན་ལན་སོ་ལེ་རེ་བཟོ་རྒྱུ་ཡིན་བསམ་དེ་ནི་ཁོ་གི་དམ་བཅའ་དེ་བརྟན་པོ་རེ་བཞག་བསྡད་ནི་དེ་ནི་ད་ཁོ་ཆོག་སོང་དེ། ཁོ་འགྲོ་འོང་དུས་དེ་ལ་ཆུ་ཕར་ཁ་དེ་ན་འགྲོ་དགོས་དུས་དེ་ལ་ད་དེ་དཔོན་པོ་ཁག་གཉིས་ཀྱི་དེ་ནི་ཟམ་ཁེར་མ་རེད། ད་ཁ་ཚེ་རྒྱང་འཕེན་གཏོང་ས་དེ་གཅིག་པུ་རུ་འོ་རྒྱུ་ད་དེ་མ་གཏོགས་པ་གི་ཟམ་ནི་འུ་ད་གི་མེད་རེད། ད་དེ་ནས་དེ་ནི་ཡ་སྤྱིར་བཏང་གི་མི་ཐམས་ཅད་ཕར་ཚུར་འགྲོ་ཆོག་གི་མེད་རེད། ད་ཁོ་ན་ནིང་ནོར་འཁྲུལ་ཅན་རེད། བཙན་འགྲོ་ཧེ་ཅན་རེད། ཁོ་བརྒྱ་ཆ་100་ཐམ་པ་གི་ད་ཚོད་བཟུང་ཡོད་རྒྱུ་མ་གཏོགས་མེད་པ་དེ་འདྲ་ཅན་ཡིན་དུས་དེ་ལ་ཁོ་དེ་ནི་གི་འགྲོ་ལས་ཀ་བ་སྐུ་ཐེམ་ཅན་ལ་མི་ད་བསམ་བསྡད་ན་ད་ནི་ད་ཁོ་ལྐོག་འགྲོ་རྒྱུ་ནི་དེ་ནི་ད་ཐག་རིང་པོ་ཅན་འགྲོ་རྒྱུ་ནི་དེ་ནི་ཆུ་ཕར་ཁ་དེ་ན་རྩེ་ཐབས་རོ་འོ་རྒྱུ་རེད་བསམ་བསྡད་ན་ད་ཁོ་རྩེ་ཆོག་སོང་རུ་དུས་དེ་ལ་ད་ནི་ད་ཁོ་གི་ཁྱེད་ཚོ་གི་ལ་རོ་ལམ་ནང་གི་སྐྱ་འགྲོ་ཐམས་ཅད་ད་རི་དྭགས་སེམས་ཅན་འདྲ་མི་འདྲ་སོང་འདུག་ན་ད་དེ་གི་ཐམས་ཅད་ཀྱི་ཤ་ཐམས་ཅད་སྐྱ་འགྲོ་བོ་གི་ར་ད་མཚན་ནི་འདུག་ཉེན་ཁ་སོང་དུ་རུ་བ་དེ་ནི་ད་ཉི་མ་15་20་ར་གི་ལམ་ལ་ཁོ་ཆུ་གི་དེ་ནི་སོང་དེ་རེད། ཆུ་དེ་ནི་སོང་སོང་དུ་ནི་བ་འོང་དུས་དེ་ལ་ད་སྐབས་རེ་དེ་ལ་ཆུ་གི་འགྲམ་ནི་རྩ་བ་ཉིད་ནས་འགྲོ་ས་མེད་པ་ད་ས་འདྲ་འཕོ་འགྲོ་རྒྱུ་ནི་རེད་མ་གཏོགས་པ་གི་དེ་ནི་ལམ་ཀ་མེད་པ་གི་ད་དེ་ནི་ཡང་གྲངས་ཀ་འོ་ད་དེ་འདྲ་མ་ཡང་ཟ་ལ་ཆེན་པོ་ས་ལ་ཐོག་འགྲོ་བོ་རེད། ཡང་ད་སོ་ནི་ལ་ལུང་བ་དགོན་དང་ནི་ཡང་ཁོ་འབུད་འགྲོ་རེད། སྐབས་རེ་སྐབས་རེ་དེ་ལ་ཡང་ཁོས་རྟ་སྐྱོར་ནི་འབུད་འགྲོ་རྒྱུ་ནི་ཁོ་ཚེ་ཐར་སོང་ནི་རེད་མ་གཏོགས་པ་གི་གཞན་པ་འགྲོ་ས་མེད་པ་དེ་འདྲ་ཅིག་གི་ས་ཆ་ལ་ཁྱེར་འགྲོ་གི་རེད། དེ་སྐབས་སུ་ལ་ཡང་ས་ཆ་གཞན་པ་ནས་བཀུག་ནང་ནས་འགྲོ་བ་ཡང་སྐབས་རེ་དེ་ལ་ནི་ཆུ་གི་རྒྱུད་ནས་འགྲོ་རྒྱུ་ཡོད་པ་ད་དེ་འདྲ་ཅིག་ལ་ད་འགག་འཕྲང་མང་པོ་རུ་བརྒྱུད་དེ་ནི་ད་སོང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 ་ཉིན་ལམ་མང་པོ་ལ་སོང་དེ་འདྲ་བ་འོང་དུས་དེ་ལ་མཐའ་མ་སྔ་མ་དེ་ལ་ཡང་གྲམ་ཐང་ཆེན་པོ་རེད་ནི་ད་ཆུ་དེ་བབས་བསྡད་ནི་དེ་ནི་ཆུ་དེ་བབས་རྒྱ་ཆེན་པོ་རེད། གྲམ་བསྡད་པ་དེ་འདྲ་ཅིག་གི་ས་ཆ་ལ་ཁྱེར་འོང་རེད། ཁྱེར་འོང་རེད། དེ་ནི་ད་དེ་གྲམ་ཐང་དེ་འདྲ་ཡིན་དེ་ནི་ཆུ་གི་ཉེ་ས་དང་རྩ་བ་ཉིད་ནས་ཕར་འགྲོ་མི་ཕོད་པ། ད་ཟས་རྔབ་བསྟན་ནས་ད་ནི་འདམ་རྔབ་ད་དེ་འདྲ་ཅང་ཅིག་རེད་འདུག་རེད། ད་དེ་སོགས་དེ་ནི་ཆུ་ནས་དེ་ནི་ཕར་ཚུར་འགྲོ་ལུགས་ཀྱི་བསམ་བློ་གཏོང་འདུག་ན་ད་གཅན་གཟན་འདྲ་བོ་དེ་ནི་དེ་ནི་སྲོག་ཆགས་འདྲ་མི་འདྲ་ཐམས་ཅད་ཕར་ཚུར་འགྲོ་འོང་དུས་དེ་ལ་ཟས་རྔབ་ནས་དེ་ནི་ཟོག་ནང་ནས་ཤ་འགྲོ་ད་གོ་རེད། འོ་ད་དེ་གའི་གི་དེ་ནི་རོ་རོ་པ་ཐམས་ཅད་ད་དེ་གའི་ལ་དྲི་མ་བྲོ་དེ་ནི་ད་དེ་འདྲ་འཐོག་བསྡད་ས་དེ་ཡིན་ན་དེ་འདྲ་ནང་བཞིན་གྱི་ཆུ་ཤིང་མང་པོ་འཐོག་འོ་ད་དེ་འདྲ་རེད་འདུག་རེད། ད་དེ་ཟས་རྔབ་དེ་ཐང་ཆེན་པོ་དེ་ནི་ཆུ་དེ་ཕར་ཚུར་གྲམ་འདུག་རེད། དེ་གྲམ་བསྡད་ན་ར་ད་རྩ་བ་ཉིད་ནས་དེ་ཉེ་ས་དེ་འགྲོ་མི་ཕོད་འདུག་རེད། འོ་ད་དེ་འདྲ་རེད་གི་ཡང་ས་ཆ་དེ་འདྲ་ཅིག་རེད་འདུག་རེད། ད་དེ་ནི་ར་ཕན་ཐོགས་མེད་རེད། ཡང་དེ་ནི་ཁོ་མུ་མཐུད་དེ་ནི་ད་རུང་སོང་རེད། ད་ལ་ལུང་པ་མང་པོ་བརྒལ་ནས་སོང་རེད། ད་ནི་ཁོ་ཚེ་དེ་ལ་ཡང་ད་རུང་འདྲ་རེད་གི་ད་མཐའ་ཧོ་བྲག་ཀའོ་ཆེན་པོ་རེད་ནི་ད་རྩ་བ་ཉིད་ནས་འགྲོ་ས་མེད་པ་དེ་འདྲ་ཅིག་ལ་ཁེལ་སོང་རེད། ད་དེ་ནི་ཁོ་ཀོ་ནི་ཚེ་སོང་དུས་དེ་ལ་ད་ཉིན་ལམ་ཡང་ཁ་ཤས་ར་ལ་འགྲོ་ནི་དགོས་ལེ་དེ་འདྲ་ཅིག་རེད་སོང་རེད། ད་ནི་མཐའ་མ་སྔ་མ་དེ་ལ་ཡང་ཆུ་གི་ཟོར་དང་ཚོར་ཙིག་ཙིག་དེ་འདྲ་ཅིག་རེད་ཡོང་དུས་དེ་ལ། ད་ནི་ཆུ་འདྲ་རི་དྭགས་ཟེར་འོང་དེ་ན་ད་ཧ་ལས་པ་གི་མཐའ་ཧོ་ཆུ་ཧོ་ད་དེ་ནི་ཆུ་ཚོ་གི་ལ་རོ་གྲངས་ཀ་དེ་འདྲ་མ་ར་ཡིན་ནི་དེ་ནི་ད་ཆུ་དེ་ཧེ་ནི་དང་པོ་ཚུར་ངོ་ནི་འབབ་འགྲོ་དུས་དེ་ལ་དེ་ཕར་ངོ་མ་ནི་རྒྱག་འདུག་ན་ཕར་ངོ་མ་ནི་ད་བྲག་ཁུག་རེ་ལ་རྒྱག་འགྲོ་དུས་དེ་ལ་དེ་ནི་ཡང་ཀོ་ལོང་ཆི་དོང་རུ་བིན་འདུག་ན་ད་ཁུག་ཆེན་པོ་ར་ཡིན་ན་ཁུག་འདུག་ན་དེ་ཚང་དེ་ལ་གྲངས་ཀ་མི་ནི་ཐོག་ལ་འབབ་འགྲོ་རྒྱུ་ད་དེ་འདྲ་རེ་གི་ས་ཆ་རེ་འུ་རེད། ད་དེ། ས་ཆ་དེ་ན་རྫོགས་དགོས་དེ་ན་ཆུ་ཕར་འོང་དང་ནི་དེ་ནི་ད་ཆུ་ཤིང་ཟེར་མི་འདྲ་ད་ཤིང་སྡོང་ཆེན་པོ་མང་པོ་ཅན་གྱི་ཨེ་ནི་འཁོར་འོང་དུས་དེ་ལ་ད་ཆུ་ཕར་མི་ན་ད་རྒྱ་འདྲ་བོ་རུ་བསམ་བསམ་པའི་མི་ན་ཐོག་བསྡད་པ་ད་དེ་འདྲ་རེ་གི་ས་ཆ་རེ་འུ་རེད། དེ་འདྲ་འོང་དུས་ས་རེ་གི་ད་ས་ཆ་རེ་ལ་ཁོ་རྩིབ་དེ་འདྲ་ཅིག་རེ་འོང་དུས་དེ་ལ་དེ་ནི་ཁོ་གི་ད་བསམ་བློ་བཏང་རེད། ད་དེ་ཚུར་ངོ་དེ་ནི་ད་ཤིང་ཆེན་པོ་རེ་ད་ཆུ་ལ་འཁོར་འདུག་ན་ད་དེ་གི་ཐོག་དེ་ན་ཁོ་བྱུང་འདུག་ན་དེ་འདྲ་བའི་ནི་ཙ་ད་གདེང་འགྲོ་རྒྱུ་ཡིན་ནི་དེ་ན་དེ་ནི་དེ་ཁོ་ཆེན་པོ་གི་ད་ཟུར་ཁ་དེ་ནི་ཕར་ངོ་དེ་ན་ཙ་རྒྱག་འགྲོ་ད་རེད། ད་དེ་ནི། ད་ཤིང་དེ་ཚོ་དེ་ན་འཐོག་ནང་ན་ཁོ་ དེའི་ཐོག་ནས་ཕར་ཚུར་འབབ་རྒྱུ་ལས་ད་དེ་འདྲ་ཅིག་འོང་རྒྱུ་རེད་བསམ་ཁོ་གི་ད་བསམ་བློ་དེ་འདྲ་ཅིག་བཏང་རེད། དེ་ནས་ཕར་ངོས་དེ་ནས་ས་ཆ་དེ་འདྲ་བཟོ་དགོས་ནི་དེ་ན་ད་སྤྱི་བཏང་གི་བྲག་ཁུག་ད་དེ་འདྲ་རེད་གི་དེ་ནས་ད་ཁུག་སོག་རེད་ལ་རེད་འདུག་རེད་དེ་ན་ད་ཁོ་མི་ཟེར་བ་ས་མི་འདྲ་རེད། ད་ད་སོང་ནི་མི་འདུག་ལ་རེད། དེ་རུ་བའི་འོང་དུས་དེ་ལ་ད་ཁོ་བཙལ་མི་ཐར་ལས་འོང་རྒྱུ་མ་རེད་བསམ་དེ་ན་ད་ནི་ཁོ་གི་བཟོ་དགོས་ནི་དེ་ན་ད་དཔའ་བློན་མགོ་མཛད་ལ་འདྲ་ད་ཧ་ལས་པ་ཆེན་པོ་རེད་ཀྱིན་རེད། ད་ནི་སེམས་ནང་ནས་ཆ་སང་རེད་ཟེར་ནི་དེ་ན་ད་རང་གི་དགའ་རོགས་དེ་གི་དེ་ནི་ད་མོ་གི་ཚེ་སྲོག་ལ་རྩ་བ་ཉིད་ནས་ད་མ་འཛེམ་བསྡད་ན་ད་ནི་དཔའ་བློན་མགོ་ཆེན་པོ་རེད་ཀྱིན་བསྡད་ན་ད་ཁོ་ཐེངས་མ་གཉིས་ཐམ་པ་ལ་ང་ད་དེ་འདྲ་ཅིག་ཟེར་འོང་ལ་རེད་དུས་ད་ང་སྐྱེས་པ་ཕོ་རུ་བའི་འདུག་ནི་དེ་ནི་ད་དེ་གི་ལད་མོ་ས་མི་འདྲ་དེ་ད་མ་སོང་ན་ད་ནི་ད་རུ་བྲི་ལ་རེད་བསམ་བསྡད་ན་དེ་ནི་ད་ཁོ་གི་སེམས་ཤུགས་ཆེན་པོ་རེད་ཀྱིན་ད་དེ་འདྲ་ཅིག་བ་རེད། ད་ནི་དེ་བ་འོང་དུས་དེ་ལ་ད་ཤིང་སྡོང་ཆེན་པོ་རེད་ཁྱོད་གི་ཁོ་དགོས་དུས་དེ་ལ་ད་དེ་གཏམ་ཉིད་དེ་བས་རེད་གི་ཐོག་འགྲོ་རྒྱུ་མེད་པ་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་གི་ཤིང་སྡོང་ཆེན་པོ་རེད་ག་ནི་ཁྱོད་ལ་སྐོར་ཆེན་འགྲོ་བའི་དགོས་ས་ད་ལྟ་དགོས་ད་བསམ་བསྡད་ན་ད་ནི་ཁོ་ཁྱོད་དེ་གི་རྗེས་དེ་ནི་ཡར་ཡར་སོང་ད་དེ་འདྲ་བ་བཙལ་མྱོང་བཙལ་ཏེ་དེ་འདྲ་ཅིག་བ་འོང་དུས་དེ་ལ་ཐབས་ཡོད་ང་མ་རེད་འོང་དུས་དེ་ལ་ད་ཤིང་སྡོང་ཆེན་པོ་རེད་ཕ་ཁྱོད་ནན་ཕ་ན་ཕ་འདྲེས་ནི་ད་དེ་འདྲ་ཅིག་རེད་འདུག་འོ་རེད། རེད་འདུག་འོ་རེད་དེ་ན་དེ་ཤིང་སྡོང་ཆེན་པོ་དེ་འདྲ་ཡིན་དེ་ན་རྩ་ངོ་མ་དེ་ནི་ད་གོ་ཡ་འདྲ་ལ་ཅི་མ་རེད་དེ་ན་འོ་ད་དེ་འདྲ་ཅིག་རེད་འདུག་རེད། དེ་ནི་དེ་འདྲ་ཡིན་དེ་ན་ད་ཕ་གོ་རོ་མ་བ་ན་དེ་ནི་ད་ཁོ་དེ་ཐོག་ལ་བྱུང་དེ་ན་ར་ད་དེ་ཁྱོད་ཀྱི་ཁོ་ན་འཇོག་རྒྱུ་མ་རེད་ལ་ཡ། དེ་ནི་དེ་ཀོ་དགོན་དེ་ན་ཁོ་ལ་སྟ་རེ་མེད་ཚར་ན་དེ་ནི་ཤིང་དེ་གཅོད་ཐབས་མེད་པ་ད་དེ་འདྲ་ཅིག་རེད་འདུག་རེད། ད་ནི་ཁོ་གི་བསམ་བློ་བཏང་ཡོང་དུས་དེ་ལ་ཡ་ད་བསྡད་འོ་ས་རེད་ལ་འགྲོ་འདུག་ན་ཐབས་ཤེས་རྒྱབ་ཡིན་ནོ་ན་དེ་ནི་ད་སྟ་རེ་རེ་གྲབས་གྲབས་ཡིན་ད་དེ་འདྲ་ཅིག་དགོས་དུ་བསམ་བསྡད་ན་དེ་ནི་ད་ཁོ་བསྡད་འོ་ས་རེད་ལ་ཉོག་སུ་རེད། བསྡད་འོ་ས་ལ་ཉོག་དགོས་དུས་དེ་ལ་ད་དེ་ཡ་ས་སོ་དེ་ན་བསྡད་ལ་ཅི་རྩ་བ་ཉིད་ནས་མེད་རེད། དེ་འདྲ་བས་ཡོང་དུས་དེ་ལ་ད་ནུབ་ཞག་རྩི་ཉིན་རེ་ལ་ཁོ་འགྲོ་དགོས་ལེ་དེ་འདྲ་ཅིག་རེད་རེད། ད་བསྡད་འོ་ས་རེད་ལ་ཐབས་སྐྱོ་ང་མ་ཐོག་རེད། ད་ནི་ཐོག་འོང་དུས་དེ་ལ་ད་བསྡད་རེད་ལ་ཁོ་གནས་ཚན་ཡག་ཤོག་མཛད་བསྡད་ན་དེ་མཚམས་དེ་ནི་ད་ཁོ་གི་སྐད་ཆ་ཆ་ཚན་དེ་བཤད་དེ་འདྲ་ཅིག་བ་རེད། ད་ཁོ་འདྲ་ཡིན་ན་དེ་ན་ད་ཁྱེད་ཚོ་གོ་ལ་ཁྱོད་ཕར་ཁ་དེ་ན་བཙལ་འགྲོ་དགོས་ལེ་གི་ད་མ་སོང་ན་ཐ་མའི་ཐུང་ག་ས་མི་འདྲ་ད་དེ་འདྲ་རེད་གི་མ་རེད་ཡིན་སྲིད། ད་ནི་དེ་ཡིན་དུས་དེ་ལ་ད་ཁོ་དེ་ཡི་ཁྱོད་གི་རྗེས་དེ་ནི་ད་ད་འདྲ་དེ་འདྲ་བའི་མདོག་ན་གདོང་མ་དེ་གི་ཐོག་དེ་ན་བྱུང་མདོག་ན་ཁོ་བཙལ་འགྲོ་རྒྱུ་ཡིན་དེ་ན་ཁྱོད་ཕར་ཁ་དེ་ན་ཕར་དེ་གདེང་འགྲོ་ས་ད་བསམ་ནས་རེད་ད། ཨོ་ད་དེ་རུ་བའི་འོང་དུས་དེ་ལ་གང་ལྟར་ཁྱེད་སེང་གི་དེ་ནི་ད་ཤིང་སྡོང་གཅོད་བྱེད་ཀྱི་སྟ་རེ་ར་ཡི་འདྲ། ད་ནི་ཡ་ད་ཁོ་གི་ཁྱེད་དངོས་ཟོག་གང་ལ་གང་འཚམ་ཐམས་ཅད་ད་ཁོ་གི་ལོ་པོ་ལ་སྒྲོག་ཅེས་བསྡམ་ཅེས་ཟེར་མ་འདྲ་ད་དེ་འདྲ་ར་གི་ད་ནི་ཐག་པ་རེ་ར་ཨོ་ད་དེ་རེ་གཉིས་དེ་མཚམས་དེ་ནི་རྫོགས་དགོས་ནི་དེ་ན་ཁོ་ལ་ཁྱེད་ཀ་ཅག་འགྲོ་ཅུང་ཟད་ར་ཨོ་ད་དེ་སོགས་ར་ཁྱེད་སེང་གི་དེ་ནི་ཐབས་ཤེས་གཏོང་རོགས་གྱིས་ཟེར་ད་ཁོ་གི་རྟགས་དེ་ཁྱེད་སེང་ལ་ད་གཞན་ལ་ཡིན་ཟེར་ཨོ་ད་དེ་གཉིས་རྗེས་ཟེར་མ་འདྲ་དེ་འདྲ་ར་བའི་མདའ་འོ་ནི་མདའ་དུ་དེ་ན་ཁོ་ལ་རོགས་པ་དེ་འདྲ་ར་རྒྱག་རོགས་གྱིས་དེ་མ་ཚད་པ་གི་ད་ད་ཁྱོད་ཀྱི་རྩ་དེ་ན་ཤིང་སྡོང་འོག་སུ་དེ་ན་ད་ཕ་ཚེ་སྐྱིད་རོགས་གྱིས་ཨོ་ད་དེ་འདྲ་ར་རོགས་པ་རྒྱག་རོགས་གྱིས་མཛད་ནི་ཁོ་གི་དེ་འདྲ་ཅིག་མཛད་རེད། མཛད་རེད་དུས་དེ་ལ་བསྡད་དེ་སེང་འདྲ་ན་ཧ་ལས་ཧིང་སེང་འདྲ་ད་སི་ཨོ་ད་ཁྱོད་འདི་གི་ཕར་ཁ་ལ་དེ་ནི་ད་སྤྱིར་བཏང་གི་མ་རེད་ཐད་ཀར་གི་དུར་བའི་འགྲོ་རྫོགས་ན་དེ་ནི་ལ་ཁྱེད་ནི་དཔེ་མི་སྲིད་པ་དེ་འདྲ་ཅིག་ཡང་ལ་རེད་སྲིད། ད་སུ་སྐྱ་ཡི་འགྲོ་སོང་ས་རེད་རེད་ཐར་སོང་ས་རེད་རེད། དེ་ནི་ད་འགྲོ་ཕུག་འོང་རྒྱུ་ཟེར་མི་འདྲ་རྩ་བ་ཉིད་ནས་འགྲོ་ཐབས་འོ་ལ་མ་རེད་སྲིད། ད་ཨ་ཀ་དེ་ནི་དཔོན་པོ་སེང་གི་དེ་རྒྱང་འཕེན་གཏོང་རྒྱུ་དེ་གི་དེ་ནི་ཐབས་ལམ་དེ་རེད་མ་གཏོགས་པ་གི་ད་གཞན་པ་བཟང་དེ་མ་གཏོགས་འོ་ལ་མ་རེད་སྲིད། ཨོ་ད་དེ་རེད་ཡོང་དུས་དེ་ལ་དེ་ནི་ཁྱོད་ར་ད་འགྲོ་དྲག་ལ་མ་རེད་ཟེར་ནས་མང་པོ་རེད་ད་མཛད་རེད། ད་ནི་མཛད་དེ་ན་ར་ད་ཁོ་ཨེ་ན་མིན་ན་འགྲོ་རྒྱུ་དེ་མ་གཏོགས་མེད་སྲིད། མ་སོང་ན་ཐ་མའི་ཐུང་ག་ཡིན་སྲིད། ད་ནི་འགྲོ་དུས་དེ་ལ་ད་ཁོ་གི་བསམ་བློ་བཏང་བསྡད་པ་ནང་བཞིན་བའི་ཚེ་འགྲོ་རྒྱུ་ཡིན་ན་དེ་ན་ཕ་ཁྱེར་ཕར་ལ་བཙིང་འགྲོ་ས་ད་ད་ཁོ་ཁྱེར་ཡིན་ན་མིན་ན་དེ་ནི་སྐྱིད་གཏོང་རྒྱུ་ཟེར་མི་འདྲ་མཛད་རེད། ད་ནི་མཛད་འོང་དུས་དེ་ལ་ད་དེ་སེང་གི་མཛད་དེ་ན་ད་ཁྱོད་ཨེ་ན་མིན་ན་དེ་རུ་བའི་འགྲོ་འདུག་རྒྱུ་ཡིན་ན་དེ་ན་ཨོ་ད་ད་ནི་ཁྱེད་ཚོ་གི་ལ་རེད་བ། སྟ་རེ་རེ་ཐག་པ་རེ་དེ་ནི་ཁྱོད་ལ་ལྕགས་སྒྲོག་རེ་རེ་ད་ད་སོ་ཁོང་གི་གྲ་སྒྲིག་བཟོ་ཙམ་མོ་ཡིན། དེ་ནི་ཕ་སྐྱེལ་རྒྱུ་དེ་ར་ཙམ་མོ་ཡིན། ད་ཁྱོད་ཀྱི་རྟ་ར་ཅོག་ཞོག་ལ་རེད། ཨོ་དེ་འདྲ་བའི་འོང་དུས་དེ་ལ་གང་ལྟར་དེ་སོ་བདེ་མོ་ཡིན་མཛད་དེ་ན་དེ་སང་ཉིན་མོ་དེ་ལ་ད་ཕ་སྐྱེལ་རོགས་བས་དེ་འདྲ་བྱས་པ་རེད། དེ་ནི་སྐྱེལ་འོང་དུས་དེ་ལ་ད་དེ་ཤིང་སྡོང་དེ་ཐོག་དེ་ན་ཕ་སོང་ཕ་སོང་ཚར་དུས་དེ་ལ་ད་ཁྱེད་ཚོ་གི་ལ་རེད་བ། དེ་ཁོ་ལ་དངོས་ཟོག་ད་ཁྱེད་ཀྱི་རྩ་ཆེན་པོ་ཁོ་དེ་ཐོག་དེ་ཚོ་ཐམས་ཅད་དེ་ཁོ་གི་ལུས་པོ་ལ་འཇའ་ལག་ལ་དེ་འདྲ་ཚོར་བ་དེ་ན་ཚོར་ཁུ་ལི་ཁང་འདྲ་བ་ན་ཚོར་འགྲོ་དེ་ཁོ་ལ་དེ་འཕྲོ་གི་གུ་རུ་རེད། དེ་ནས་དེ་ན་ཚོར་ཐུམ་འདྲ་བ་དེ་ན་དེ་ནི་དེ་ཚོ་རྒྱབ་ལ་ཚོར་འཁོར། དེ་མཚམས་དེ་ནི་ཤིང་སྡོང་དེ་སྐྱེལ་ལ་དེ་མཉམ་དུ་ལ་ད་ཁོ་དེ་ཁ་དེ་ནི་གྲུ་གཟིངས་ལྡིང་ལ་རེ་བའི་ལྡིང་འགྲོ་འཇོག་ལ་ད་དེ་འདྲ་བྱས་བས། དེ་ནི་ཁོ་གེ་ར་ཕ་སོང་མཛད་ཨོ་ད་དེ་འདྲ་བྱས་བས་རེད། དེ་ནི་ད་ཁོ་གེ་ཕ་འགྲོ་ས་རེད། ཁོ་གེ་ཕ་སོང་ཚར་དུས་དེ་ལ་ད་ཁོ་ཤིང་སྡོང་ཁ་དེ་ནི་ཕྱིས་དེ་ན་དེ་ནི་ད་ཤིང་སྡོང་དེ་ཆུ་ཡི་འཁོར་གྱི་རེད། ད་ཤིང་སྡོང་དེ་ཆུ་ཡི་འཁོར་སོང་དུས་དེ་ལ་དེ་ཕར་ངོ་དེ་ན་ད་ཁོ་གི་བསམ་དེ་ལ་དེ་འདྲ་བས་དེ་ན་དེ་ནི་ད་ཁོ་ཆེན་པོ་གི་ནང་དེ་ནི་ད་ལྡིང་དེ་ན་དེ་ནི་དེ་ཕར་ངོ་དེ་ན་ད་རྒྱབ་སོང་རེད། དེ་ནི་རྒྱབ་སོང་དུས་དེ་ལ་ད་ཤིང་སྡོང་དེ་ཁ་དེ་ནི་ཁོ་ཐོག་དེ་ནི་ཕར་འབབ་འཇོག་ལ་དེ་འདྲ་ཅིག་རེད་རེད། ད་ཁྱོད་ནི་ད་ལྷུང་མ་སོང་རེད། ཁོ་དེ་ནི་ཁྱེད་ཚོ་གོ་ལ་རེད་བ། ད་ཁྱོད་ཕ་ཁ་ལ་ཕར་གཏོང་ཐུབ་ལེ་རེད། དེ་འདྲ་ཅིག་རེད་སོང་རེད། ད་ནི་རེད་ཚར་དུས་དེ་ལ་ད་དེ་ཕ་ཁོ་དེ་ནི་བྲག་ཁོ་དེ་འདྲ་ཅིག་ལ་ཁུར་སོང་དུས་དེ་ལ་ད་ཁོས་སྔ་ནས་ཁྱེད་གདེང་ཚོད་འདྲ་བ་རེད་གི་ད་མི་ཟེར་བ་རེད། ཐར་འགྲོ་རྒྱུ་རེད་མ་གཏོགས་པ་གི་ལྷག་འགྲོ་རྒྱུ་མ་རེད་བསམ་ནས་གི་ཁོ་གི་ད་བསམ་བློ་དེ་འདྲ་ཅིག་བཏང་བཞག་ལ་རེད་ལ། ད་དེ་བསམ་དེ་ནི་ཁོ་དེ་ཐ་བ་གྲྭ་བ་དེ་ནི་ཕར་སོང་དེ་འདྲ་ཅིག་བ་འོང་དུས་དེ་ལ་ད་སྤྱིར་བཏང་གི་འགྲོ་དགོས་དེ་ནི་དཀའ་མོ་ལ་ཧ་གོང་པོ་ཆགས་རེད་འདུག་རེད། དེ་ནི་ད་ཁོ་སེམས་ཤུགས་ཆེན་པོ་རུ་རྒྱས་དེ་ནི་ཆི་རེད་ན་རེད་ས་བ་དེ་ནི་རྩེ་སོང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 ་དེ་འདྲ་བ་དེ་ན་དེ་ནི་དེ་ད་དྲ་རྒྱའི་དེ་ནི་ཕར་ཚེ་ཕར་རྒྱབ་དེ་ནི་ཕར་ཚེ་འགྲོ་ཐབས་བས་སོང་དུས་དེ་ལ་ཚུར་ལྐོག་ངོ་ནི་ཕར་ཐར་སོང་དེ་ཁོ་ ཐབས་ཆག་ཐབས་ཆག་ཟེར་མི་འདྲ་རེད་གི། ད་ཕར་ཀོ་ངོ་འདི་ཚོ་དགོན་དེ་ན་མཐའ་མ་ཡིན་རེད་གི། གོང་དུ་ན་རེད་འདུག་རེད་དུས་དེ་ལ་ད་རྩ་བ་ཉིད་ནས་དེ་ནི་ད་ས་རོ་ལ་ཕར་འབབ་ཐབས་མེད་པ་ད་དེ་འདྲ་ཅིག་རེད་འདུག་རེད། འགྲོ་ས་ལམ་མེད་པ་དེ་འདྲ་ཅིག་རེད་འདུག་རེད། དེ་ནི་ད་ཚུར་འགྲོ་དགོས་ན་ཚུར་འགྲོ་ནི་ས་བོ་ལ་མ་རེད། ཕར་འགྲོ་དགོས་ན་ཕར་འགྲོ་ས་མེད་པ་དེ་འདྲ་ཅིག་རེད་འདུག་རེད། ད་ཁོས་བསམ་བློ་མང་པོ་ཅིག་བཏང་ཡོང་དུས་དེ་ལ་ད་དེ་མཐའ་གི་དེ་ནི་ཅུང་ཟད་རེ་མར་ཕབ་དེ་འདྲ་ཅིག་ཡོད་ས་རེད་འོ་རེད། དེ་ནི་ཙིག་ལྟ་འོང་དུས་དེ་ལ་ད་ཤིང་སྡོང་ཆེན་པོ་རེ་ལ་ཚར་འདུག་རེད། དེ་ནི་ཤིང་སྡོང་ཆེན་པོ་རེ་ལ་ཚར་འདུག་རེད་དུས་དེ་ལ་ད་དེ་བྲག་གི་རྒྱུད་ནས་ཚར་འདུག་རེད། ད་བྲག་ལ་ཤ་རེ་ཐོག་མི་རེད། དེ་ནི་དེ་ཤིང་སྡོང་དེ་འདྲ་ཡིན་དེ་ན་ས་མཚམས་མི་ནི་ཚར་བསྡད་པ་དེ་འདྲ་ཅིག་རེད་འདུག་རེད། ད་ཤིང་སྡོང་ཁ་དེ་ན་ཕར་ཚུར་ཁོ་ལྡིང་ཐུབ་པ་དབང་དུ་བཏང་ན་དེ་ནི་ད་སྐྱོན་ས་མ་རེད་བསམ་ས་ད་དེ་འདྲ་ཅིག་རེད་འདུག་རེད། དེ་ནི་ད་ཁོ་བསམ་བློ་མང་པོ་ཅིག་བཏང་རེད། ད་ཤིང་སྡོང་ཁ་དེ་ན་ཕར་ཚུར་མཆོང་གཏོང་རྒྱུ་ཡིན་ནི་དེ་ན་ཤིང་སྡོང་གི་ཡལ་ག་རེད། ད་ཚུར་ཟེར་ལ་ཚུར་ན་ནི་དེ་ཐོག་ལ་ཁོ་ཚུར་མཆོང་ཐུབ་ས་རེད་བསམ་ས་དེ་འདྲ་ཅིག་རེད་འདུག་རེད། ད་ཤིང་སྡོང་གི་ཡལ་ག་ཁ་དེ་ན་ཁོ་ཚུར་མཆོང་གཏོང་རྒྱུ་ཡིན་ནི་དེ་ན་དེ་ནི་ཨབ་ཡ་ནི་དེ་ན་ད་ཤིང་སྡོང་གི་ཡལ་ག་ཁ་དེ་ན་ཁོ་ཚུར་ལྡིང་གཏོང་ནི་དེ་མཚམས་དེ་ནི་ཕར་སྡོང་པོ་གི་རྗེས་ལ་ཕར་འཁྲིད་འདུག་ན་དེ་ནི་ཁོ་ག་ལེ་ག་ལེ་མར་ཕབ་ཐུབ་པ་ད་ས། དེ་ནི་སྟབས་མ་ལེགས་ན་དེ་ན་ཤིང་སྡོང་གི་ཡལ་ག་དེ་ཆག་འགྲོ་རྒྱུ་རེད། དེ་ཆག་སོང་ན་ར་ཤིང་སྡོང་ཡལ་ག་དེ་མཉམ་དུ་ལ་དེ་ནི་ཁོ་ས་རོ་དེ་ལྷུང་འགྲོ་དུས་དེ་ལ་ད་ཐོག་དང་པོ་ཤིང་སྡོང་གི་ཡལ་ག་དེ་གས་དེ་ནི་ད་ཤོག་ནི་ཡག་གི་ལེན་འདུག་ན་ཁོ་ཕལ་ཆེར་ཤི་རྒྱུ་མ་རེད་བསམ་རེད། ད་ནི་ཤི་སོང་ན་ར་ད་སྐྱེ་བ་སྔོན་གྱི་ལས་རེད། ད་རྒན་གྲོ་རེ་འགྲོ་རེད། ད་ཐབས་ཤེས་གནས་ཚེ་ལས་ནུ་ཡོག་ལ་མ་རེད་བསམ་རེད། ད་རང་གི་དགའ་རོགས་ཀྱི་དོན་དག་ལ་ད་མའུ་གི་ར་དེ་ནི་ད་ཚེ་སྲོག་བློས་བཏང་དེ་ནི་དེ་ནི་ད་ཁོ་འཕྲུལ་འཁོར་ནི་ཐག་ཅིག་དེ་འདྲ་ཅིག་བས་སོང་ལ་རེད། དེ་གི་དོན་དག་ལ་ད་མའུ་འདྲ་ནི་དེ་ན་ད་ལྟ་ལ་ཡོད་མཉམ་མེད་ཀྱི་དེ་ནི་ད་ཅི་ཟོ་ག་ལ་རེད་བ་དེ། ཆུ་དེ་གི་ཕར་ཁ་དེ་ན་ད་རྒྱ་ཕིག་བཏང་བཞག་པ་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་དེ་དྲི་ལན་སོགས་ལ་འགྲོ་ཧོ་ལ་རེད། ད་ནི་ད་རྩེད་ཐབས་འདྲ་ཁྱེད་རང་འུ་ནི་དེ་ནི་རྩེད་འགྲོ་རྒྱུ་རེད། རྩེད་ཐབས་མེད་ན་ད་ཤི་འགྲོ་རྒྱུ་རེད། ད་ཁྱི་རེད་སོང་ན་ར་རེད་སོང་བསམ་བསྡད་ནི་དེ་ནི་ད་ཁོ་ཤིང་སྡོང་གི་ཡལ་ག་ཐོག་དེ་ནི་ད་མཆོང་བཞག་རེད། ད་ནི་ད་མའི་རྩོམ་ཅི་མི་ཤ་ད་བ་དེ་ནི་མཆོང་བཞག་དུས་དེ་ལ་ད་དེ་ཤིང་སྡོང་ཡལ་ག་དེ་ད་ཆག་བསྡད་ནི་དེ་དེ་མཉམ་དུ་ལ་དེ་ནི་ད་ལ་ད་ཁ་དབང་བོ་ན་ཚོ་བའི་ཁ་ལ་ཤོར་སོང་རེད། ད་ནི་ཁོ་ད་དྲན་པ་ཡར་སོས་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་དུས་ཚོད་ཆི་ཟིག་སོང་རྩ་བ་ཉིད་ནས་ཧ་མ་གོ་རེད། དེ་ནི་ཉི་མ་མ་ད་ཆུ་མེད་རེ་རེད་འདུག་རེད། ད་ནི་ད་ཁོ་གི་བསམ་གྱི་ཆ་བསམ་རེད་ཟེར་ནི་དེ་ན་ད་ང་ཤི་མི་ད་འདྲ་ཡི་དེ་ད་བསམ་རེད། ད་ཁོ་ཨ་ལན་ནི་འབིང་དུ་ཆོག་ཆོག་འགྱུར་རེད་བསམ་དེ་ནི་ཁོ་ཨ་ལང་ཆེ་བ་དེ་རེད་བས་འོང་དུས་དེ་ལ་ད་ལན་འདུག་ཉག་རྩ་བ་ཉིད་ནས་མེད་རེད། ལ་ཉག་མེད་ལི་མ་ཚད་པ་གི་ད་མགོ་གཡོག་བའི་འདུག་ཉག་མེད་ལི་ཟེར་མ་འདྲ་དེ་འདྲ་ཅིག་རེད་འདུག་རེད། ད་ད་ཡག་བས་འོང་དུས་དེ་ལ་ལ་ཡར་དུམ་བུ་གཉིས་རེད་ནི་ཆག་འདུག་རེད། དེ་ནི་དེ་ཆག་སོང་ནི་གི་དབང་གིས་ད་གཏོང་རྒྱུ་རེད་ཟེར་བཟོ་རེད། ད་དེ་འདྲ་རེད་གི་དེ་ནི་ད་མགོ་གཡོག་བའི་འདུག་ཉག་མེད་ལི་ད་དེ་འདྲ་ཅིག་རེད་འདུག་རེད། དེ་ནི་ཕར་ལྟ་ཚུར་ལྟ་བས་ད་དེ་རུ་བས་འོང་དུས་དེ་ལ་ད་ཅི་ཁྱེད་ཚོ་གི་ལ་རོ་སྤྱིར་བཏང་གི་མགྲོན་པོ་འགྲོ་འདུག་ས་གི་དེ་ནི་ད་ལམ་རྒྱུས་ཟེར་མི་འདྲ་ལ་རྩ་བ་ཉིད་ད་རུང་རྩིས་ཐབས་མེད་པ་ད་དེ་འདྲ་ཅིག་གི་ས་མཚམས་རེ་རེད་འདུག་རེད། ད་ཕར་རྩ་བྲག་རྩ་འདྲ་དེ་འདྲ་ཅིག་རེད་སོང་དུས་དེ་ལ། ད་འདི་ན་དེ་རུ་བས་ནི་ད་ཁོ་ལྷག་སོང་པ་ཡིན་ནི་དེ་ནི་ད་ཁོ་མི་གི་ཡང་ཅུང་གི་ཤི་འགྲོ་རྒྱུ་རེད། ད་ཇེ་དོག་ཇེ་དོག་ཟེར་མི་འདྲ་འོང་འདུག་ན། ད་ནི་ད་ཅེ་ཅུང་ཟད་རེ་གི་ཁྱེད་ཚོ་གི་ལ་རོ་ལམ་འགྲམ་འགྲོ་ས་རེ་ལ་ཕར་ཚུར་ནི་ཡེ་ཐབས་ལྟ་དགོས་དུ་བསམ་དེ་ནི་ད་ཁོ་ཅི་མི་ཟེར་དོག་ཟེར་མི་འདྲ་བས་དེ་ནི་ཁ་ཧོ་སུ་བསམ་དང་དེ་ནི་ཅི་པ་ཕོ་རེ་འདུག་དེ་ལ། ད་ཙའི་གོ་གུ་ར་ར་འདྲ་བས་ནི་ད་ཙའི་ནི་རབ་ཟེར་མི་འདྲ་ཆེ་དྲག་གམ་ཅི་ཙའི་བས་དེ་རེད། དེ་ནི་ད་ཆེན་པོ་ཚོ་ལེན་འདྲ་རྩ་བ་ཉིད་ནི་མ་ཐབས་རེད། ད་རྒྱུ་མཚན་ཆི་རེད་ཟེར་ན་ད་རྐང་བ་ཆག་འགྲོ་དུས་དེ་ལ་ད་གཟི་ཚ་ན་ཟུག་གཟི་ཟེར་མི་འདྲ་དེ་ད་ཚད་གི་མེད་ལ་དེ་འདྲ་ཅིག་འུ་ད་ལ་རེད་ལེ། ཨོ་ད་དེ་འདྲ་རེད་གི་བ་ཡིན་གི་དེ་ནི་མདོར་བསྡུས་ནི་དེ་ནི་ད་ཆི་མ་ཡིན་གི་ནི་ཐུ་ལུ་ཟེར་ལ་འདྲ་རེད་མི་ར་རེད་མི་རེད། དེ་ནི་ད་ཁོ་ཅི་མི་ཟེར་དོག་ཟེར་མི་འདྲ་བས་དེ་དུས་དེ་ལ་ད་ཅུང་ཟད་རེད་གི་ཕ་ཁྱེད་ལམ་ར་ཡི་འདུག་ས་ཟེར་མི་འདྲ་ད་དེ་འདྲ་རེད་ལ་དེ་ནི་ཁོ་ནི་ཐབས་རེད། ད་དེ་ན་ནི་ཐུབ་དུས་དེ་ལ་དེ་ནི་ད་ས་ར་འགྲོ་ཅི་དེ་འདྲ་ཅི་རེད་སོང་རེད། ད་ཆི་བི་ཆི་མི་ད་བསམ་དེ་ནི་དེ་ནི་ད་ཁོ་གི་ཆེ་ག་ཅ་འགྲོ་ཟེར་མི་འདྲ་ཁོ་ལ་ད་ཅུང་ཟད་ས་ཁབ་ཅི་ཟེར་མི་འདྲ་འོ་དོ་དེ་ཚོ་ཐམས་ཅད་རྩ་ལ་བྲིས་ཐབས་འདུག་རེད། ད་དེ་ཚོ་ལོག་དེ་ནི་དེ་ནས་དེ་ནི་མཛོ་དགོན་དེ་ནི་ད་མར་རྩམ་པ་འོ་ད་དེ་ཚོ་ཅུང་ཟད་རེ་ཚོ་བུད་དེ་ནི་དེ་ནི་ད་ཁ་ནས་ལ་ཙེ་འགང་ཐབས་དེ་དེ་མཚམས་དེ་ནི་མཛོ་དགོན་འདྲ་ད་དེ་ལ་ཆ་དེ་ས་གི་ད་དེ་ཡོང་དེ་གི་ལ་ཆེ་ཟེར་བ་འདྲ་ཅུང་ཟད་རེ་སུ་ཉ་ད་དེ་ད་དེ་ནི་དེ་ན་འདྲི་དེ་བ་དེ་རེད། དེ་དགོང་མོ་ཟེར་ལ་རེད། དེ་ལ་ད་ཐབས་ཤེས་གནས་ཚད་མེད་ལི་དེ་རེད་སོང་རེད། དེ་ནི་ཁོ་འདྲ་མཛོ་དགོན་དེ་ནི་ད་སྐྱིད་པ་ཕོ་ར་ཡང་ལ་རེད། དེ་ནི་དེ་མཚམས་ནི་མཛོ་དགོན་དེ་ནི་ད་གཞན་གི་ན་ནས་ཚེ་སམ་ཆེ་བ་ལ་མ་རེད། ད་རྐང་བ་ཆག་དེ་ལ་ནས་གི་དེ་དགོང་མོ་ཟེར་ལ་རེད། དེ་ལ་ཤ་འགྲོ་ལི་གི་གནད་འགག་དེ་ལ་ཆ་རིག་མི་རེད་དུས་དེ་ལ་དེ་ནི་ད་དེ་དགོང་མོ་ནང་འགྲོ་རོགས་ལ་ཡིན་འགྲོ་རོགས་བ་རེད། དེ་ནི་དེ་སང་ཉིན་མོ་གི་ད་ཞོགས་ཀ་ཟེར་མི་འདྲ་དེ་ལ་ཡ་སོ་སྐྱ་ཡི་ར་ཡོང་གི་དེ་ལ་འདྲ་མི་རེད། ད་སྔ་དྲོ་མོ་རེ་ལ་ར་ཡོང་གི་མི་རེད། ད་ཉི་མ་ཉིན་གུང་ཟེར་མི་འདྲ་དྲོ་གཞུང་རེ་ཡོང་དུས་དེ་ལ་ད་ལྕམ་ཁི་རེ་མ་རེ་བརྩི་འོང་ར། ལྕམ་ཁི་རེ་མ་རེ་བརྩི་འོང་དུས་དེ་ལ་ད་དེ་གི་རིག་ལུགས་ཀྱི་སོག་རྫས་ལ་འདྲ་ད་དང་པོ་ཚོ་རིག་མི་རེད། དེ་ན་ད་ཁོ་གི་བཙན་པོ་ཉང་འདྲ་ད་དེ་རྩེ་ཀོ་ང་འདྲ་བ་ཆེ་དྲག་གམ་ཅོ་བ་ལ་བདའ་བ་ལ་ཡོ་བ་ད་དུ་རུ་བ་དེ་བ་དེ་རུ་དུས་དེ་ལ་མཐའ་མ་སྔ་མ་ལྕམ་དེ་གི་རི་རོ་བ་དེ་ནི་ད་ཚོ་ཉེ་ས་ལ་བརྩི་འོང་རེད། ད་ནི་ཉེ་ས་ལ་བརྩི་འོང་དུས་དེ་ལ་ད་ཁོ་གི་རེབ་བྱས་རེད། ད་ཁོ་ལ་མཛོ་དགོན་དེ་ན་རྩེ་ཆེ་དྲག་གམ་ཅོ་གི་ད་ཆེ་ཆ་འདྲ་ཟ་མ་འདྲ་ཆེ་ཡོད་རོ་ཅི། ཨོ་དེ་འདྲ་ནམ་ཞིག་གི་དེ་ནི་ཁོ་ཚེ་སྲོག་སྐྱོབ་རོགས་གྱིས། ད་ཁོ་འདྲ་མཛོ་དགོན་དེ་ནི་ད་ཁྱོད་ཕར་ཁ་ནས་ཚོར། དེ་ནི་ཁྱོད་ནས་ནི་བསྡད་ཡོང་ནི་ད་འདྲ་དེ་འདྲ་རེད་གི། ད་རྩོམ་པ་གྲུབ་བཟོ་ལ་བརྩི་འོང་ནི་ད་དེ་འདྲ་མ་རེད་ཡང་ཡིན་ཟེར། ད་ཁོ་གི་རེ་བ་འདི་དེ་འདྲ་རྒྱབ་རེད། ད་རེ་བ་རྒྱག་འོང་དུས་དེ་ལ་ད་དེ་མ་དེ་གི་དེ་ནས་ད་ཇ་རུ་བསྐོལ་རོགས་བས། དེ་ནས་ད་ཁོ་ལ་མཛོ་སྒོང་དེ་ན་ཟ་འཐུང་རྒྱག་ཚད་རེ་ལ་རོགས་བས། དེ་མཚམས་ནས་ད་ཁོ་ར་ཐག་རིང་གི་མགྲོན་པོ་ཨ་ཡིན་ཟེར། ད་ཁྱི་བའི་ནུ་བའི་རྫས་ལ་རེ་ཁོ་གི་ཡིན་ཆུ་མི་གདའ་ཟེར། ད་ཁྱོད་ལ་མཛོ་སྒོང་དེ་ན་ཆུ་མི་ཤེས་མང་ལེ་རེ་རྩ་ན་ད་ཚོ་ཚེ་རོགས་ཡོད་རོགས་བས། དེ་ནས་ཁོ་གི་ད་འགྲོ་འདུག་ན་དེ་ལ་ཕ་ནེ་རི་ལ་སོགས་པ་ཐམས་ཅད་ནས་ད་བསྡད་བཞིན་པ་ཐམས་ཅད་ལ་རྩྭའི་མཛོ་འདུག་ན་སོ་རུ་སྐྱོབ་རྒྱུ་ཡོད། ད་རོགས་ཀྱི་མཛོ་དེ་འདྲ་ཅིག་རེ་བ་རྒྱག་ཡོད་རེད་མ་གཏོགས་པ་གི་ད་ཁོ་དུ་རུ་བའི་མདོག་དགོན་དེ་ད་མདོག་ཡོད་ལེ་གི་རྫས་ལ་འདྲ་ད་གོ་སྐབས་རེ་ད་ནི་ཡིན་གི་ཆ་རྐྱེན་དེ་ལ་ད་ཁོ་ཁྱི་བའི་ནུ་བའི་ཆུ་མི་གདའ་ཟེར་དུ་རུ་བ་རེ་ཁོ་ལ་ད་རྩྭའི་མ་གཏོགས་ནོ་བ་ལ་མ་རེད། ད་དུ་རུ་བའི་འདི་ཁོ་ཐག་རིང་ལ་འགྲོ་དགོས་ལ་རེད། ད་ནི་དུ་རུ་བའི་འོང་དུས་དེ་ལ་ད་ཁོའི་རོགས་པ་རྫས་ལ་འདྲ་ད་དུ་རུ་རེ་རྩྭའི་ཨོ་ཕོ་བཏང་འོང་རེད་མ་གཏོགས་པ་གི་ཡིན་ཐབས་ཤེས་ཆ་རྩྭའི་མི་གདའ་ཟེར་བསྡད་ན་དེ་ནི་ད་ཁོ་ལ་ཁྱི་ཚོ་གོ་ལ་རེ་བ་ཆེ་ཤ་ཧ་ཅུ་ཀུ་རོགས་པ་ད་དེ་ཐམས་ཅད་ལུས། དེ་ནི་དེ་མཚམས་དེ་ནི་མཛོ་སྒོང་ན་ཁྱི་ཀ་ཅག་འགྲོ་ཅུང་ཟད་རེ་ཁ་གསབ་བརྒྱབ། དེ་ནས་མེ་ཤིང་ག་གང་ལ་གང་འཚམ་རེ་ད་རུ་རོགས་བས་ཆུ་ཚོད་ལེན་རོགས་བས། དེ་མཚམས་དེ་ནས་མཛོ་སྒོང་ནི་འདྲ་ད་ཁོ་གི་ཇ་བསྐོལ་ས་བསྐོལ་སྣུམ་ར་ཡ་ཞོག་རོགས་བས། ད་དུ་རུ་བས་དེ་ནི་དེ་ནི་ད་བུད་སོང་རེད། ད་ནི་ཡ་རྫས་ད་མ་བདེ་ར་འདི་རེད། ད་དུ་རུ་བས་ཁོ་ལྷག་བསྟན་བས་སོང་རེད། ད་དེ་མ་དེ་དེ་ནི་ཆོག་སོང་རེད། ད་དེ་ནི་ཨ་འགྲོ་འོང་དུས་དེ་ལ་ད་ཐོབ་ས་འདྲ་རེ་བུད་འདུག་ན། ད་ནི་ལང་རེ་ལ་ཡིན་འགྲོ་དུས་དེ་ལ་ད་ནི་གདོང་ཁ་རེ་ནི་བུད་འདུག་ན་ད་ཁྱོད་ལ་ཉག་འདྲ་རྒྱག་འདུག་ནི་འགྲོ་རུ་གོ་ས་ཆ་དེ་ནི་ཅི་རིགས་འདུག་རེད། ཨོ་ད་དེ་ནི་ཡུལ་དེ་ནི་འགྲོ་སོང་རེད། ད་ཁོ་ལྷག་བསྟན་བས་སོང་རེད། ད་ཤི་གནས་ཚེ་ཆེ་བ་ལ་མ་རེད་ལ་ཡ། དེ་ནས་ཡ་ཛི་ད་ཁོ་སྒུར་སྟེང་བ་དུ་རུ་བ་བསྡད་དུས་དེ་ལ་ད། ཞག་མ་གཉིས་ཏག་ཏག་ལ་ཁོ་དུ་རུ་བ་ལྷག་སོང་རེད། དེ་ནས་ཞག་མ་གཉིས་རེ་ཡོང་དུས་དེ་ལ་ད། ཙི་བལྟས་ཡོང་དུས་དེ་ལ་ད་ཨ་རི་གི་གདོང་ཁ་ཨ་ནི་ད་ཁྱེད་ན་སྒོ་སྒོ་རེ་ཚ་ཙི་ཡོང་གི་འདུག་བསམ་བསམ་རེད། ད་ཁྱེད་རིག་རེད། ད་ཁོ་རེ་བ་ཆེན་པོ་རེ་བསྡད་དུས་དེ་ལ་ད་ཨ་ནི་ཁྱེད་ཙི་བ་ཡོང་མི་ནི་ཁྱེད་ཙི་བ་ཡོང་བསམ་བསམ་རེད། ཨོ་ད་དེ་འདྲ་རེད་གི་ཁོས་ད་ཟེར་བསམ་ཁ་ལ་ཞོག་སྟེང་བ་དེ་རེད། དེ་ནས་དུ་རུ་བ་བསྡད་དུས་དེ་ལ་ད་ཨ་ནི་གདོང་ཁ་ཨ་ནི་ཙི་ཡོང་རྒྱུ་དེ་འདྲ་ཡིན་དེ་ན་ད་ཅང་མ་རེད་གི་དེ་ནས་ད་རེ་ཁྲིད་དེ་ན་ད་དེ་འདྲ་ཙི་ཡོང་གི་རེད། ད་ནི་ད་དེ་ལ་རྩེ་རེ་དགོན་འདི་ཆེན་པོ་བ་རྩེ་བལྟས་བསྡད་དུས་དེ་ལ་མཐའ་མ་སྔ་མ་ཟུར་ཁ་ལ་རྩེ་འོང་དུས་དེ་ལ་ད་བུ་མོ་མོ་ས་མ་རེད་གི་ད་རྟ་རེ་ཁྱི་རྟ་རེ་ཁྲིད་འོ་ད་དུ་རུ་བ་ནི་རྩེ་འདུག་རེད། ད་ནི་བུ་མོ་མོ་ས་མ་དེ་འདྲ་རྫོགས་དགོན་དེ་ནི་ད་ལོ་20་ཨ་མ་ས་ས་ད་སང་གོ་ལེ་ད་དེ་འདྲ་རེ་རྩེ་འདུག་རེད་དུས་དེ་ལ་ད་དེ་གི་ད་ཧབ་ག་བསྡད་ན་ད་ན་མ་རེ་སོ་གི་ཆ་ནི་ཆ་རི་འདྲི་འདི་ད་སི་ད་དེ་ཆུ་འོ་རི་བཟེ་འོང་རེ་ནས་པ་རེ་ད་སི་འདུག་དེ། ད་དེ་ཁོ་རི་བཟེ་རེ་ད་ནི་ད་ནི་བབ་བསྡད་ན་བུ་མོ་དེ་གི་ད་དེ་སོ་ཕབ་ཏུ་དེ་མཚམས་དེ་ནི་རྫོགས་དགོན་དེ་ན་ཅག་ཐམས་ཅད་ཨ་ཁུ་དེ་ནི་ད་ཁོ་ལ་རོགས་བས། ད་ནི་སྐད་ཆ་དྲིས་ད་དུ་རུ་བས་ར་ཆུ་ག་ནི་ཙི་འོང་ནས་ཆི་འདྲ་ཡིན་བཟེ་ད་དུ་འདྲ་བཟེ་རེད། ད་ཁོ་ད་འདྲ་དུ་འདྲ་རེད་གི་ཕ་རི་གི་ཁ་དེ་ནི་ད་རྩོམ་པ་རེ་གྲུ་བཟོ་ལ་སོང་བསྡད་ན་དེ་མཚམས་དེ་ནི་རྫོགས་དགོན་ན་འདྲ་ད་དེའི་ཆོ་ནས་དེ་ནི་ཚོར་ཤེས་གི་ཐོག་ལ་ད་འདྲ་དུ་འདྲ་བ་ནི་ཚོར་བསྡད་ཡིན་ན་དེ་ནི་ཙི་འོང་དུས་དེ་ལ་ད་འབོ་ལོ་ཁ་ནི་ཡར་བསྡད་ན་དེ་ནི་ད་ཁོ་ས་རོགས་ལ་རྒྱབ་ན་ཀ་ཧ་ཆ་ད་ད་འདྲ་དུ་འདྲ་རིག་ནི་ལྷག་སོང་ལ་རིག་བཟེ་རེད། དེ་ནི་ད་བཟེ་འོང་དུས་དེ་ལ་ད་བུ་མོ་དེ་གི་བཟེ་འོང་དུས་དེ་ནི་ད་ཁ་ཉིན་མོ་དེ་ལ་དེ་ནི་ད་འདྲ་དུ་འདྲ་རེད་གི་ད། ཅང་མ་འགྲོ་ཕོ་ར་གི་ཆ་རྒྱབ་དགོས་ཟེར། ད་མི་ན་མ་རེད་ད་འདྲ་དུ་འདྲ་རིག་དེ་ནི་ད་ལ་ཆ་ནི་ཡ་དེ་ད་དེ་ནི་ད་དེ་ལ་སྲོག་སྐྱོབ་ཐབས་ཟེར་མ་འདྲ་ད་ཆེ་དྲག་གམ་ཅོ་རོགས་པ་རེད་དགོས་ས་ད་དེ་ནི་ད་ཁོང་འདྲ་ཡིན་དེ་ནི་ད་རེ་གི་འགྲོ་ཕོ་ར་ཁྱི་བཟི་ནི་བཟི་དེ་ནི་ཆེན་པོ་ཆེ་མི་ད་ཅར་སྐུ་རོགས་པ་སྐུ་རྒྱལ་ཞོ་རོགས་པ་ད་དེ་འདྲ་རེད་བ་ཡོ་རིག་མ་གཏོགས་པ་གི་ཡིན་ཐབས་ཤེས་རིག་མ་ཐེ་ཨོ་ད་དེ་ལ་རོགས་རམ་ད་རེ་ད་འགྲོ་ཐབས་རིག་ན་ད་ཙི་ཙི་དགོས་ས་ད་བཟེ་ནི་ད་དེ་འདྲ་རེ་ཆར་རྒྱབ་འོང་ལ་རེད་ཟེར། ད་མོ་འདྲ་རྫོགས་དགོན་དེ་ན་ཁོང་མ་ཡིན་གཉིས་མ་གཏོགས་མེད་པ་དེ་འདྲ་རེད་གི་མ་ཚད་ར་ཡིན་ཟེར། ད་དེ་འདྲ་རྫོགས་དགོན་དེ་ན་དེ་ལ་ཕ་ནས་དེ་ཤེས་ལ་ད་ཁུག་སོ་རེད་ལ་ཁོང་མ་ཡིན་གཉིས་དེ་བསྡད་ཡོད། ཁོང་མ་ཡིན་གཉིས་འདྲ་རྫོགས་དགོན་དེ་ན་ཡང་ཁྱོད་ཕར་ཁ་དེ་ནས་ད་ཁོང་སེང་ཁྱིམ་ཚང་དེ་མོ་གི་ཕ་རྒན་དེ་དུས་ལ་ད་ཁྲིམས་ཁང་ལ་རྒྱབ་བསྡད་ན་དེ་ནས་ད་དེ་ཁྲིམས་འོག་ལ་ཤི་སོང་ལ་རེད། དེ་ནས་མ་ཚད་པ་གི་ད་ཁོང་མ་ཡིན་གཉིས་དེ་ཡང་དེ་ཁྱོད་ཚོར་ཁ་དེ་ནས་རྒྱང་འཕེན་ལ་བཏང་ཡོང་པ་འོ་ད་དེ་འདྲ་རེད་གི་དེ་ནས་ད་ཁྱིམ་ཚང་རྫོགས་དགོན་ན་འདྲ་འོ་ད་དེ་འདྲ་རེད་གི་བུ་མོ་ར་ཡང་རྫོགས་ན་ད་མོ་གི་སྐད་ཆ་དེ་འདྲ་རེད་བཤད་གི་ད་སི། ད་ང་སྐད་འདྲ་རྫོགས་དགོན་དེ་ན་ལས་བན་བཙུགས་པ་ཟེར་ལ་འདྲ་འོང་འདུག་ལ་རེད། དུ་རུ་བའི་འོང་དུས་དེ་ལ་ད་གང་ལྟར་ཁ་ཉིན་མོ་དེ་ལ་ད་ཅང་མ་དེ་གི་དེ་འདྲ་རེད་ཆར་རྒྱབ་དགོས་དེ་ནས་ད་དེ་རིང་བར་དུ་དེ་ལ་འོང་ལོང་ཟེར་ལ་འདྲ་རྩ་བ་ཉིད་ནས་རེད་མ་ཐེ། ད་དེ་རིང་ཨ་མ་གི་མཚན་མི་གཉིས་ཀྱི་རྩ་སོང་ད་མ་དེ་ཤ་འགྲོ་འོང་ན་ར་ཤི་ལ་མ་རེད། དུ་རུ་བའི་འོང་དུས་དེ་ལ་ད་གང་ལྟར་མཚན་མི་གཉིས་ཀྱི་རྩ་འགྲོ་དགོས་ལ་རེད་ཟེར་ད་མོ་རྩིས་འོང་ནས་རྫོགས་དུ་སི། ད་ནི་ཡ་ཟེར་ད་དགའ་དགའ་གེ་གེ་འདྲ་བ་དུ་རུ་བའི་འོང་དུས་དེ་ལ་ད་བུ་མོ་དེ་གི་ད་ཁོ་ལ་ཤ་ཧ་ར་དེ་གི་ལ་སོགས་པ་བསྐུར་རོགས་བ་དེ་ནི་ཟ་མ་ར་ད་རྒྱ་རྩ་བཞིན་རོགས་བ་ཇ་ཐམས་ཅད་ལེན་རོགས་བ་དེ་འདྲ་རེད་བ་མཚམས་མཚམས་དེ་ལ་དེ་ནི་ད་མོ་འདྲ་རྫོགས་དགོན་དེ་ན་སྤྱི་བཏང་གི་མོའི་ཕ་དེ་ད་སྨན་པ་ར་ཡང་ལ་རེད་གསུངས་སི། དེ་སྨན་པ་ཡང་ནི་མ་ཚད་པ་གི་དེ་གི་ད་དེ་འདྲ་གི་ད་སེམས་ཅན་མ་རེད་ལ་སོགས་པ་ཐམས་ཅད་ཆགས་འགྲོ་དུས་དེ་ལ་ད་དེ་ཚོ་ཐམས་ཅད་སྤྲང་མོ་རྐྱེན་ཤེས་ལ་རེད། དེའི་གྲབས་ནི་མོ་ག་ར་གང་ལ་གང་འཚམ་ར་རྐྱེན་ཤེས་གསུངས་སི། ད་དུ་རུ་བའི་འོང་དུས་དེ་ལ་ད་ཆོག་སྐྱོང་ལ་མ་རེད། ད་མོ་གི་རྐྱེན་གྱི་ལ་སོགས་པ་དེ་གི་ཆེ་དྲག་གམ་གྱི་བའི་ཆོག་མཛད་དེ་ནི་དེ་ནི་ད་དེ་ནི་ར་ད་ལམ་ནས་ནི་འགྲོ་ཚད་དེ་ལ་གཏོང་རྒྱུ་ཡོང་མོ་འགྲོ་ཅེས་རེད་གི་ད་ཤིང་ལེབ་ལེབ་གཉིས་ཕ་ནས་ཚོ་ནས་ལེབ་རྒྱག་དེ་ནི་སོ་ཡོད་དེ་ཚོ་ཚོ་གྲ་མ་བདེ་བཀུག་དེ་ནི་ད་ཀ་ར་འདྲ་ཞེན་ཆེན་པོ་ར་གི་ཚོར་སི་ཚོར་འགྲོ་དེ་མཚམས་དེ་ནི་རྫོགས་དགོན་ན་འདྲ། འོ་ད་ད་རྩ་ཡི་དེ་ནི་གད་ཀ་ས་མི་འདྲ་ད་དེ་འདྲ་རེད། ད་དེ་ནི་དེ་མཚམས་དེ་ནི་ཁོ་ཤར་ཁོ་བུ་དེ་ནི་ད་ཐོག་དེ་ནི་བཞག་དེ་ནི་ད་ཁོ་རྫོགས་དགོན་སོ་ཡོད་དེ་གི་ད་ད་ཁྱི་ནུ་ཡང་ས་མི་འདྲ་ཆེ་བ་ལ་མ་རེད། དེ་ནི་ད་ཅག་ཉི་མ་ཙོག་ས་མི་འདྲ་ད་ཐོག་དེ་ནི་བི་ཧྲ་བ་རེ་ཨ་ཅག་མ་ཅག་ས་མི་འདྲ་དེ་འོ་ད་དུ་རུ་བ་དེ་ནི་དེ་ནི་ད་ད་ཧ་ཁྲིད་དེ་ནི་ད་བུ་མོ་དེ་གི་ད་དེ་ལ་ཉག་དེ་དགོས་དེ་ནི་ད་ཁྲིད་དེ་སི་ད་དེ་ལ་ཉག་ཕ་ནས་དེ་ནི་ཐོག་ལ་ཕབ་དགོས་དེ་སི་དེ་ཕ་ནས་དེ་ནི་རྫ་འགག་ར་ནི་འཛུལ་དགོས་དེ་སི་ད་དེ་ནི་ལ་ཧོ་ལོང་བ་རེ་ལ་འཛུལ་འགྲོ་དུས་དེ་ལ་དེ་ནི་ལ་ཉག་ར་གི་ཕར་ཀའུ་དེ་ན་ད་ཁུག་སོ། དགའ་མོ་མ་རེད་ལ། ད་ཁོ་མ་ཡིན་ཉིད་དེ་ཤིང་གི་ཁང་བ་སྤྲོ་མོ་མ་རེད། སྐབས་དེ་ནི་ད་དུ་རུ་བ་ནི་བསྡད་ཡི་ད་ཟེར། ད་ལོ་མང་པོར་ཚུད་དུ་རུ་བ་དེ་བསྡད་ཡི་ད་ཟེར། ད་དུ་རུ་བ་དེ་ནི་ད་མོ་སྒོ་རྩ་ལ་ཁྲིད་སོང་དུས་དེ་ལ་ད་དེ་མ་རྒན་དེ་གི་ད་སྒོ་རྩ་ནས་སྒུག་ནི་བསྡད་དེ་ད་ཟེར་དུས་དེ་ལ་ད་ཁོ་མ་ཡིན་ཉིད་དེ་གི་ད་ཐོག་ནི་ཁོ་ས་འོག་ལ་བཞག་ས་འོག་ལ་བཞག་ལས་མ་ཚད་པ་གི་ད་ཁྱེད་ཤིང་འདྲ་རེད་གི་ད་རམ་པའི་འདྲ་གི་ལ་སོགས་པ་རེད་གི་ད་ཁྱེད་གྱོང་འགྲོ་བའི་འགྲོ་ས་རེད་ལས་དེ་ད་ཟེར། ད་དེ་གི་ནང་དུ་ནི་བཞག་དེ་ནི་ད་ཁོ་ཁྱམས་ནས་ལ་ཁྲིད་རོགས་བས་ད་དེ་འདྲ་བྱས་བས་དེ་ཟེར། དེ་ནི་ཁྱམས་ལ་ཁྲིད་རོགས་བས་དེ་བས་འོང་དུས་དེ་ལ་ད་དེ་ནི་ཉི་ཤར་རྫས་ལ་འདྲ་ད་དེ་གི་ཁྲིད་ད་ལ་ཡག་ད་ཁྱོད་ལ་བཅས་ནི་ད་དེ་རུ་བས་དེ་ད་ཟེར། འོ་ད་དེ་ནི་མ་རྒན་རེད་གི་སྐད་ཆ་དྲི་རུ་ཟེར། ད་ཁོ་གང་ལ་གང་འཚམ་གི་སྐད་ཆ་འདྲ་གང་ལ་གང་འཚམ་ད་ད་འདྲ་དེ་འདྲ་གི་གནས་ཚུལ་ཐམས་ཅད་བཤད་དེ་རུ་བས་འོང་དུས་དེ་ལ། ད་བུ་མོ་དེ་འདྲ་ཚོ་དགོན་དེ་ན་སྤྱིར་བཏང་གི་ད་རུས་པ་ཆག་སོང་ཚོ་ཐམས་ཅད་སྐྱེན་དགོན་དེ་ན་ཧ་ལས་པ་གི་ཟན་ཆོད་པོ་ད་དེ་འདྲ་རེད་ད་ཟེར་ཡ། ད་ཁོང་མ་ཡིན་ཉིད་ལ་ཚོ་དགོན་དེ་ན་ཆག་སོང་ཚོ་ཐམས་ཅད་གི་ད་ཆག་མེད་རེད་ལ་སོགས་པ་ཐམས་ཅད་ཡག་པོ་འོ་དེ་མ་ཚད་པ་གི་བུ་མོ་དེ་གི་ཡག་པོ་སྐྱེན་ཤེས་ལ་རེད། འོ་ད་དེ་སོགས་པའི་འོང་དུས་དེ་ལ་ཁྱོད་སེམས་འདྲ་རྩ་བ་ཉིད་ནས་དགོས་ལ་མ་རེད་ཟེར་དེ། ད་བུ་མོ་དེ་གི་ཁོ་གི་དཀའ་སྣང་ཡོངས་སུ་རྫོགས་པ་དེ་མ་ཕིག་དེ་ནི་ད་བལྟས་འོང་དུས་དེ་ལ་ད་ཁོ་གི་སེམས་དགོས་རེད་སེམས་ཆུང་རེད་ད་སུག་རྩེ་མི་རེད་ཨ་ཆུང་དེ་ད་ས་ཡིན་ནི་བེ་རིང་འདྲ་རེད་དེ་ད་ཟེར་ཡ་ད། ད་དེ་ནི་མོ་གི་ཚོ་དགོན་ར་ད་རས་ནི་མང་པོ་ར་ཆོ་བེ་ཡི་བ་དེ་ནི་ད་དེ་ཚོ་ཐམས་ཅད་རྩ་ཡི་ཏའུ་རྩ་ཡི་ཁྱེད་ཚོ་གོ་ལ་རོ་རྩ་ཡི་བྲུས་དེ་བ་དེ་ཟེར་དུས་དེ་ལ་ད་སང་ཕོ་ཅུང་ཟད་རེ་འཇག་དེ་ཟེར་ད་ཆེན་པོ་ཆེན་འཇག་ཐབས་མ་རེད་ཟེར་ཏེ། ད་ནི་དེ་མཚམས་ནི་ཚོ་དགོན་ར་ད་སྨན་འདྲ་མང་པོ་ར་ཟོག་གཏོང་གི་ད་ཟེར་ད་དེ་གི་ཐམས་ཅད་ཁ་ལ་བིང་གི་ཟེར་ད་ད་ན་ཀོ་རྒྱ་ལ་སོགས་པ་ཆེ་དྲག་གམ་ཅོ་བ་དེ་ཟེར་དེ་མཚམས་ནི་སེ་ཧོར་ཟོག་དེ་ཟེར་ད་དེ་གི་ཐམས་ཅད་ཆེ་དྲག་གམ་ཅོ་བ་དེ་ན་ད་ནི་ད་དོ་རོ་དེ་འདི་འདྲ་བ་དེ་ན་ད་ཁོ་མ་ཡིན་ཉིད་དེ་གི་ཁོ་ཨ་བཙན་དེ་ན་ཀ་ར་རེ་གི་རྗེས་ལ་ལན་གཅིག་དེ་ན། ད་ནི་ད་ཁོའི་སོ་གའི་ཆ་དེ་དོ་དེ་སེར་ནག་ཅིག་དེ་ན་ད་དེ་ཚ་གུ་ཡག་བས། ད་ཁོ་གི་ཆེ་ཟིག་ཐ་ན་ཐམས་ཅད་ད་ཅི་མི་ས་དོ་ས་མི་འདྲ་མ་བ་རང་བ་རེད། ད་དུ་རུ་བ་དེ་དུ་དེ་ལ་ད་སར་གུ་ཡག་ས་མི་འདྲ་བ་དེ་ན་ད་ནི་ད་དེ་འདྲ་གྲ་མ་ཀུ་སོ་གའི་རིང་ཐུང་གཉིས་གྲ་མ་མཉམ་ལི་རེད་བས། དེ་མཚམས་དེ་ནི་ཚོ་དགོན་ན་འདྲ་ད་ཅེ་ཕ་ཚོ་ར་ཅེ་དེ་འདྲ་གྲ་མ་ཀུ་དེ་ན་ད་ནི་ད་ཤིང་ལེབ་ལི་འཁྲབ་བུ་མ་རེད་གི་ད་སྔ་དྲོ་རེད་གི་ད་ནི་ད་ཐ་རེང་ཐ་ནི་ཀུ་དེ་ན་དེ་མཚམས་དེ་ནི་ད་ཆ་རྐྱེན་གྲ་མར་རྒྱབ་དེ་ནི་ད་རྐྱེན་ཡོད་རོ་བ་དེ་སི་ད་ད་སོ་ཕབ་རྐྱེན་དེ་ནི་ད་ཉི་ས་གྲ་མར་རྐྱེན་དེ་ནི་ད་དེ་ན་སྨྱོས་དེ་ནི་ད་ཁོ་མ་ཡིན་ཉིད་དེ་གི་ད་ཁོ་ལ་གཡོག་གྲ་མར་རྒྱབ་ད་དེ་འདྲ་རེད་བ་ལ་རེད་སི།